དེབ་ཅིག་བྲིས་བསྡད་ཀྱི་ཡོད། དེབ་དེ་ཨ་ནི་ད་རྒྱལ་བ་སྐུ་ཕྲེང་14་པ་མཆོག་དང་ཨ་ནི་ཨ་མི་རི་ཀ་སྲིད་འཛིན་བར་གྱི་འབྲེལ་ལམ། ཨ་ནི་དེ་ག་ནང་བཞིན་ད་ང་ཚོ་དགའ་ལྡན་ཕོ་བྲང་གི་ལས་གཞི་གལ་ཆེན་པོ་ཅིག་ད་ལྟ་གནས་མཆོག་རྡོ་རྗེ་གདན་ཡོད་རེད། ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཡ་ཨ་ནི་རོགས་པ་བྱེད་རོགས་བྱེད་ཟེར་ནས་གསུངས་པ་ནང་བཞིན་ད་སོ་སོའི་ངོས་ནས་དུས་ཚོད་གང་ཐུབ་ཐུབ་ཅིག་བཏང་བསྡད་ཀྱི་ཡོད། ད་སྙིང་རྗེ་ཞུ་ཆོག་ང་གཞོན་ནུ་ནང་གི་སླེབས་ཚར་སོང་ལ་ཡ་ཟླ་བ་གཉིས་གསུམ་མ་གཏོགས་འགྲོ་གི་མེད། ཆང་ས་རྒྱག་ཕྱིན་པ་ང་བཟའ་ཟླ་མཉམ་དུ། ག་འདྲ་ཐུག་ཡིན་ནམ་བསམ་པ། བཟའ་ཟླ་ཀོ་ལེཇ་ནང་ཐུག་རེད་བ། ང་ཕ་གི་ད་ལོ་རིམ་མཐའ་མ་བསྡད་པའི་སྐབས་ལ་བཟའ་ཟླ་ཕ་ནས་མཐོ་སློབ་ཁ་སང་སློབ་གྲྭ་མུ་སུ་རི་སློབ་གྲྭ་ཐོན་བྱས་ཚུར་འབྱོར་བ་རེད། ཨ་ནི་དེ་དུས་ད་ངས་དགའ་བོ་ར་ཆགས་དགའ་བོ་ཆགས་བྱས་ཨ་ནི་ད་ང་ཚོ་ངའི་ནང་མིའི་ངོས་ནས་ཨ་ནི་ནང་མིའི་བུ་མོ་ཅིག་འཚོལ་རེད་བ། ཨ་ནི་ཕ་གི་གི་ད་ནང་མི་གནོན་ཤུགས་ཡོད་རེད་བ། སྐབས་དེ་དུས་ང་ཚོ་འཚར་ལོངས་བྱེད་པའི་གཞོན་སྐྱེས་ཚོ་ལ་ཡ་ཕ་མ་རང་གིས་ལྟ་རྟོག་བྱེད་ཀྱི་རེད་བ། ཁྲིད་ཡོང་བྱས་ཁྲིད་བསྡད་དུས་ད་ཁོ་ཚོ་ད་གཟོད་ཞེ་དྲག་ཡོད་རེད། ཨ་ནི་ཕ་ནས་གནོན་ཤུགས་ཤུགས་སླེབས་དུས་སྒང་ད་བྱེད་ཐབས་བྲལ་ཐབས་མེད་པ་བྱས་ཨ་ནི། ད་ཐག་གཅོད་བྱས་གཅིག་མ་གཏོགས་མི་འདུག་ཨ་ཆང་ས་རྒྱག་དགོས་ལབ་རེད་བ། ཨ་ཆང་ས་རྒྱག་ས་ཁོ་ལེའུ་ཅིག་རྫོགས་འགྲོ་གི་རེད་བ། ཨ་འགྲིག་རེད་ཟེར་དུས་སྒང་ད་ཚུར་ཡོང་ནས་བསམ་བློ་ཞིག་བཏང་དུས་ཆང་ས་རྒྱག་དངུལ་དགོས་རེད་བ། དངུལ་ཅིག་ནས་ཡོད་མ་རེད་ཞུས་པ་ནང་བཞིན། ཨ་དུས་ང་ཡང་མཚམས་ལ་ང་ཚོ་གཞོན་ནུ་ཚོགས་ཆེན་པོར་ཕུལ་ཡོད། མཚམས་ལ་ས་ཆ་ཅིག་སྐུ་ཞབས་ང་སྒོར་མོ་5000་ཅིག་གཡར་ད་ཆང་ས་རྒྱག་འགྲོ་གི་ཞུས། ཧང་ར་སངས་སོང་། ད་ལྟ་ཀོ་ལེཇ་ཐོན་ཚར་སོང་ལས་ཆང་ས་རྒྱག་འགྲོ་འདིའི་དངུལ་གཡར་ད་ཟེར་སྙིང་རྗེ་ཧང་སང་གི་རེད་བ། ཨ་ནི་གཅིག་གིས་དང་པོ་པང་གདན་ཉོ་འགྲོ་བར་སོང་། ཨོ་དེ་ག་རང་དང་པོ་ཨ་ལས་པང་གདན་ཉོ་བར་སོང་། ང་ལོ་25་26་ཙམ་རེད། ཨ་ནི་པང་གདན་ཉོ་བར་སོང་ལ་ཨ་ནི་དེ་ནས་གཞི་ནས་ཨ་ནི་འགོ་ཚུགས་བྱས་ཨ་ནི་བེད་ཅན་དི་གར་རང་ལ་ཡ་ཕྱིན། ཨ་ནི་ཅན་དི་གར་ལ་ཡ། མཐོ་སློབ་འགྲོ་བསྡད་པ་རེད། ངའི་བུ་མོ་སྐྱེ་དམན་མཐོ་སློབ་འགྲོ་གི་རེད་དུས་ཨ་ནི་ཅན་དི་གར་ལ་ཕར་ཕྱིན་བྱས་ཨ་ནི་ཅན་དི་གར་ལ་ཨ་ནི་ད་ཧ་ལམ་བོད་པ་སློབ་ཕྲུག་ཆང་ས་རྒྱག་པ་དང་པོ་རེད། ཉི་མ་གཅིག་ལ་གསོལ་ཇ་ག་ཚོད་མཆོད་ཀྱི་རེད། གཅིག་གཉིས་གཉིས་རང་གཅིག་རེད། ཞོགས་ཀས་གཅིག་བྱས། བྲེ་ཁ་སུམ་གཅིག་བྱས། ཆུ་གསུམ་པ་ཙམ་བྱས། ལགས་སོ་ལགས་སོ། ང་ཚོ་བོད་ཁྱིམ་ལ་འཚར་ལོངས་བྱུང་བའི་སྐབས་སུ་འོ་མཐུན་རྐྱེན་ག་ཚོད་སྐྱོ་བོ་ཡོད་ནའི་ལས། ཆུ་ཚོད་4་པ་སྐབས་སུ་གསོལ་ཇ་བྱེད་ཡོད་པ། ཕྱི་རྒྱལ་ལ་ཡི་གེ་ལྟ་མི་སྐབས་དེ་དུས་དཔེ་ཁོང་ཆུང་གི་རེད། ཕྱི་རྒྱལ་རྒྱ་གར་ཕྱི་རྒྱལ་ལ་ཡི་གེ་བཏང་ཟེར་དུས་ང་ཚོ་དངུལ་ཡོད་མ་རེད་གསུངས་སོང་། དེ་དུས་ད་སོ་སོ་ད་ལྟ་བསམ་བློ་མར་བཏང་དུས་གང་དངོས་གནས་ཅིག་ལྷག་བསམ་རྣམ་དག་རང་རེད་ཤག་ང་པཱ་ལགས་སྒོར་མོ་2000་སྤྲད་སོང་། ང་དངུལ་ཁང་ནང་ཡོད་ཞུས་པས། དེ་ནས་བཏང་དགོས་སོང་། ད་དེ་ག་ཟིག་ཅིག་ཡོད་རེད། ད་སོ་སོ་ཅིག་བྱེད་ཀྱི་ཡིན་བསམ་བསམ་འདུག་ཅིག་དེ་ང་ཚོ་སྐབས་ལ་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཏན་ཏན་རང་གཞོན་སྐྱེས་མང་པོ་སེམས་ནང་དེ་འདྲ་འདུག་བསམ་བསམ་ང་ཚོར་ཐུབ་འདུག་ད་དེ་ཚོ་གནད་འགག་ཆེན་པོ་རེད་ཞུ་བ། ག་ཚོད་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་འཁྱོངས་དང་མུ་མཐུད་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ལྷག་བསམ་དེ་ད་ཞེ་པོ་ཞིག་དགོས་ཡ་ཅིག་གལ་ཆེན་པོ་རེད་ཞེས་བསམ་བསམ་ཡོད་ཅེས། སྤྱི་འཐུས་ཀྱི་མི་འབོར་མང་རུ་བཏང་དགོས་ཟེར་དེ་ད་དངོས་གནས་ཞུ་བ་དེ་ལས་ལྷག་ཅིག་ཡིན་ནི། བཀའ་བློན་གྱི་ས་མིག་དེ་འདྲ་ཡིན་པ་ཡིན་ནའི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་པའི་མི་འབོར་མང་པོ་ཡོད་ས་ནང་ལ་ཡ་བཀའ་བློན་གྱི་ས་མིག་དེ་འདྲ་ཆེས་མཐོ་ཡག་པོ་རེད་གསུངས་པ། ད་དེ་ཡང་འདི་ཐོབ་ཐང་གལ་ཁྱད་མ་རེད། ད་དེ་འདྲའི་ཆེས་ཐུབ་པ་ཡིན་ན་ཨ་ནི་བཀའ་བློན་གྱི་མཚན་གནས་དེ་གི་ཐོག་ནས་ཡུ་རོབ་རྒྱལ་ཁབ་ཁག་ལ་འབྲེལ་བ་གནང་ཐུབ་ཡ། དེ་ག་ནང་བཞིན་ད་བྱང་ཨ་མི་རི་ཀ་ཁུལ་དེ་བ་ཞིག་ལ་བཀའ་བློན་གྱི་མཚན་གནས་ཀྱི་མི་འདྲ་ཡོད་པ་ཡིན་ན་དེ་གི་ཨ་མི་རི་ཀའི་གི་ད་གཞུང་དང་རེད་བ། གྲོས་ཚོགས་དང་ཁེ་ན་ཌ་གཞུང་དང་གྲོས་ཚོགས་ནང་ལ་འབྲེལ་བ་བྱེད་ཐུབ་ཡ། དེ་དོན་གཅོད་ཀྱི་ནང་ཡང་དེ་གཅིག་པ་ཆགས་ན། མཚན་གནས་ཟེར་དཔེ་གལ་ཆེན་པོ་རེད། ཨ་ནི་དོན་གཅོད་ལས་ད་ལྟ་ང་ཚོ་འགྲོ་སྟངས་བྱས་པ་ན་དོན་གཅོད་ལས་སྤྱི་འཐུས་མཚན་གནས་ཆེ་གི་རེད་བ། མི་5000་ལ་ཡང་གཏན་འཁེལ་རེད། ལས་འགན་གཏན་འཁེལ་ཟེར་ན་ཁོ་རང་ཚོས་འགྲེལ་བཤད་གནང་རེད། ཨ་ནི་ད་ཡག་པོ་བྱུང་ན་5000་བཞག་ནས་ཁྲི་གཅིག་ཁྲི་གཅིག་ཁྲི་གཉིས་ལས་ཐུབ་རེད་གསུངས་རེད། ད་འདི་ང་ཚོ་འཆར་གཞི་འདི་ཨ་ནི་ཤུགས་ཆེ་ཅིག་བལ་ཡུལ་ཁུལ་ནས་ག་ཚོད་ཡིག་ཆ་མེད་ཡག་ཤུགས་ཆེ་ཤོག་ལ་དེ་ནས་བྱས་འཆར་གཞི་ལ་ལེན་པས་ཨ་ནི་ག་ལེ་ག་ལེ་རྒྱ་གར་ནང་ལོགས་ནས་སུ་བཏང་ཐུབ་ན་ཟེར། བལ་ཡུལ་ལ་དཀའ་ངལ་འདུག་གསུངས་ཡ་དེ་ད་དཔེ་མངོན་གསལ་དོད་དང་བལ་ཡུལ་ནང་ད་རེད། དཀའ་ངལ་འཕྲད་མཁན་ཞིག་ལ་ཞུ་ཞིག་དཀའ་ངལ་ད་ཡིན་ཨེ་རྐང་བྱས་མེད་པ་དཀའ་ངལ། ད་རེད་ལ། དེ་མ་ཁོང་སོ་སོ་སྲིད་སྐྱོང་བྱེད་པའི་སྐབས་སུ་དེ་འདྲའི་ནང་ལས་འཆར་ནང་ལོགས་ལ་གཅིག་ཏིག་ཙམ་ཤུགས་རྒྱག་མཁན་ཞིག་གཅིག་འདུག་བསམ་སོང་། ཁོང་སོ་སོ་ངོས་ནས་ཡང་མ་འོངས་པ་དེ་འདྲའི་རེ་བ་འདུག་གལ་གནད་འདུག་སྲིད་སྐྱོང་ང་དྲང་མོ་ཞུས་པ་ཡིན་ན་བསམ་བློ་དེ་ག་རང་བཏང་བསྡད་ཀྱི་ཡོད། རྒྱུ་མཚན་གཞན་པ་གང་ཡང་མ་རེད། ངེད་ཀྱིས་ག་རེ་བཤད་པ་ཟེར་ན། བོད་གཞུང་གི་རྒྱབ་སྐྱོར་ཡོད་ནས་འགྲོ་ཐུབ་ཀྱི་ཡོད་ན་རེད། རྒྱབ་སྐྱོར་ཡོད་པ་ཡིན་ན་རེད། རྒྱབ་སྐྱོར་མེད་པ་ཡིན་པ་ཡིན་ན་རེད། བོད་མི་ཕྱི་རྒྱལ་འགྲོ་ཡ་མཚམས་བཞག་གི་མ་རེད། དེ་ཁྱད་པར་ག་རེ་ཡོད་ཟེར་ན། བོད་གཞུང་གི་རྒྱབ་སྐྱོར་བ་བཏང་ཐུབ་པ་ཡིན་ན་བོད་མི་དེ་ཚོ་དཀའ་ངལ་འཕྲད་ཀྱི་མ་རེད། ཕལ་ཆེར་ལོ་གསུམ་བཞི་གོང་དེ་བ་ཞིག་ནས་ང་ཚོས་མི་འབོར་ཞིབ་བཤེར་སྐབས་ནས་བརྒྱ་ཆ་50་ཕར་སླེབས་ཚར་བ། ད་ཉེ་རྒྱུ་ལོ་10འི་ནང་ལ་ཞིབ་བཤེར་གོང་ནས་བྱས་པ་ཡིན་ན་བརྒྱ་ཆ་60་70་ཕར་སླེབས་ཚར་གྱི་རེད། རེད་བ། དེ་བོད་གཞུང་རྒྱབ་སྐྱོར་མེད་པའི་ཐོག་ནས། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ད་ཁེ་དང་གྱོང་ག་རེ་ཡོད་རེད། ཉེན་ཁ་ག་རེ་ཡོད་རེད་ར། ཕན་ཐོགས་ག་རེ་ཡོད་ཟེར་དེ་ཚོ་འགོ་ཚུགས་དགོས་རེད་བ། བསམ་བློ་དེ་བཏང་གསུངས་འདུག་ད་དེ་ཚོའི་བསམ་བློ་བཏང་པའི་གི་ཐོག་ནས་ཡང་ལྗིད་ཅིག་རྒྱག་དགོས་ཡོད་རེད། ཨ་ནི་ང་ཚོ་ཐུབ་ས་རེད་མ་རེད་ཅེས་བསམ་བློ་བཏང་དགོས་ཡོད་རེད། ད་ང་ཚོ་ཕ་གི་ནིའུ་ཡོག་ལ་གནས་ཚུལ་ཞུ་ཆགས་པ་རེད། ཁག་ཅིག་གིས་ཁོ་རང་དོན་གཅོད་ལས་ཁུངས་ཀྱི་ཐོག་ནས་དངུལ་བཏང་མི་འདུག་དངུལ་མང་པོ་རག་མི་འདུག་ཟེར། ཕ་གི་ཉི་ཤུའི་ནང་ལ་ཡང་མི་དཀའ་ངལ་འཕྲད་མཁན་མང་པོ་ཞིག་རག་མི་འདུག་ད་ཧ་ལམ་ལ་སོང་འདི་བ་ཞིག་ལ་དངུལ་ཟས་པ་རེད། ཟས་མེད་ན་ཞིག་བྱས་པ་རེད་ཟེར་དེ་འདྲའི་གནས་ཚུལ་ཤུགས་ཤུགས་ཤ་ཆེན་པོ་རེད། ད་ང་ཚོ་དཔེ་སྐྱིད་སྡུག་ཚང་མ་ཚོགས་འདུ་སྐྱིད་སྡུག་གི་ག་སོ་རེད། འགན་འཛིན་ཚང་མ་ཚོགས་འདུ་འདི་ཐེངས་གཉིས་ལྷག་ཚོགས་པའི་དཔེ་གསུམ་ཚོགས་ཡོད་ཟེར། གསལ་བཤད་ག་ཚོད་བྱས་ན་ཡིན་མི་འདུག་ད་ཚང་མ་མ་རེད། ད་གཉིས་གསུམ་ཅིག་ཞུ་ང་འདི་ག་ས་སྲིད་སྐྱོང་གི་འོས་མི་ནང་ལངས་ཀྱི་ཡིན་ལབ་བྱས་ཞུ་ཀེམ་པེན་བྱེད་ག་ཕྱིན་པའི་སྐབས་ནིའུ་ཡོག་ནང་ལ་ཡང་མི་གཅིག་དེ་ག་རང་ཐོན་རེད། ད་ངས་འདི་གཏམ་དཔེ་ཞིག་ལབ་ཡོད་པ། བཤད་སྲོལ་ཞིག་ཡོད་རེད་ཟེར་ཡིན། མི་གཅིག་གཉིད་གཏིང་མ་ཁུག་བསྡད་ཡོད་པ་ཡིན་ན། རེད་ད་གཉིད་ར་སེང་གེ་ཡོང་དུ་ཁ་ཤས་ཞེ་པོ་ཅིག་གཉིད་གཏིང་མ་ཁུག་བསྡད་ན་མི་དེ་ལངས་ནས་ལངས་ཀྱི་རེད་ཟེར་ལབ་ཡིན། རེད་པ། ཡིན་ནའི་མི་གཅིག་གཉིད་རྫུན་ཁུག་བསྡད་ཡོད་པ་ཡིན་ན་གཉིད་རྫུན་མ་ཞིག་ཁུག་བསྡད་ན་ག་ཚོད་ལངས་ནས་ལངས་ཀྱི་མ་རེད། ད་དེ་འདྲ་བོ་ཆགས་རེད་ཟེར། ད་ག་ཚོད་ད་ལངས་རེད་པ། གཉིད་རྫུན་མ་ཁུག་བསྡད་ཤག་ན་ག་འདྲ་སླ་ང་འགྲོ་གི་རེད། ད་དེ་འདྲས་འགྲོ་བ་འདྲས་ད་སུས་བཟོ་གི་ཡོད་ག་རེ་བྱེད་ཀྱི་ཡོད་དེ་ང་ཚོ་མགོ་ཚོས་ཁག་པོ་ཞིག་འདུག་དེ་འདྲས་ཀྱི་ད་གདོང་ལེན་དེ་འདྲས་ད་ལེན་དགོས་བྱེད་ཀྱི་འདུག་ད་ཡིན་ན་ཡང་ཁོ་ལས་འགན་ཆེན་པོ་ཞིག་འཁྱེར་དུས་སྒང་ལ་རང་བཞིན་གྱི་ད་ཚོ་ད་དཀའ་ངལ་ད་ཡོང་གི་རེད་བ། སྤྱི་ཚོགས་ནང་ལ་ཡང་། ང་ཚོའི་སློབ་གྲྭ་གི་ཤེས་ཡོན་བསྟི་གནས་ཁང་ཚོ་དཔེ་རྩ་ཆེན་པོ་རེད་བ། ད་ཁྱེད་རང་དང་ང་ཚོའི་གྲོགས་མང་པོ་ཅིག་ལ་གང་ལྟར་སློབ་སྦྱོང་གོ་སྐབས་ཤིག་གནང་བྱས། ཨ་ནི་ཅིག་གང་ལྟར་གང་ག་འཇོན་གྱི་ཡོད་མེད་ལ་མ་ལྟོས་པའི་གི་སོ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 ་རེད་བ། སྤྱི་པའི་གི་རྩ་དོན་ཐོག་ལ་ཞབས་ཞུ་ཞུ་བའི་གོ་སྐབས་ཤིག་རག་པ་རེད། ཨ་ནི་ག་ལ་གང་འཚམ་ཅིག་ཕན་ཡོད་བསམ་ས་འདྲ་པོ་ཅིག་དྲན་ཡོང་འདུག་བ། ད་ཁྱེད་རང་ཡིན་པ་ཡིན་ནའི་མེད་དེ་ཁོ་རང་ཡང་ཁེ་ལས་ཀྱི་ངོ་བོ་རང་ཐོག་ནས་རེད་བ། ཡུ་ཊུབ་པ་ཟེར་དུས་སྒང་ལ་ལས་སླ་པོ་མ་རེད་བ། ད་དེའི་གི་ཐོག་ནས་དངོས་གནས་བོད་པའི་གནས་ཚུལ་མང་པོ་ཅིག་ཁྱབ་བསྒྲགས་བྱེད་ཐུབ་པ་ཞིག་རེད་བ། དངོས་གནས་རེད། ད་དེ་ང་རང་གི་རྒྱབ་ལྗོངས་ཁེ་ཡོད་མ་རེད། དེ་ནས་སློབ་སྦྱོང་ཁེ་ཡོད་མ་རེད། ཉམས་མྱོང་ཟེར་ཁེ་ཀོ། ད་དེ་འདྲའི་འགྲོ་ཅིག་བྱེད་དགོས་འདུག་བསམ་གྱི་འདུག་སོ་སོ་བྱེད་ཚོད་ཚོད་བྱས། ལའོ་བྱེད་ཀྱི་བྱེད་ཀྱི་སྦྱང་གི་སྦྱང་གི་བྱས་ད། མཚམས་མཚམས་བཀའ་བཀྱོན་མང་པོ་བཀའ་བཀྱོན་མང་པོ་གསལ་པོ་ད། ཏན་ཏན་རེད། ད་ལྟ་རྒྱ་གར་གྱི་ཡུ་ཊུབ་པ་སྙན་གྲགས་ཆེན་པོ་ཞིག་འདུག་བ། དྷུ་རུབ་ར་ཊི་ཟེར། ལའོ་ལའོ། ཁོ་རང་དེ་འདྲ་རང་རེད་འདུག་བ། དྷུ་རུབ་འགོ་ཚུགས་དུས་སྒང་ལ་ཡ། ཁོ་རང་ཨིན་ཊར་བིའུ་ནང་རང་གནང་མི་འདུག་ཁོ་རང་ལ་རེད་འོང་རེད། གནས་ཚུལ་རང་ལ་རེད་ལ་རེད་ལ་རེད། ཁོ་རང་ཞིབ་འཇུག་བྱས་ཁོ་རང་ལ་རེད། གསུང་གི་འདུག་ཁོ་རང་གིས་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་ཕལ་ཆེར་དུས་ཚོད་གཞོན་སྐྱེས་ཚོ་ཡིན་པ་ནས་རེད། ནང་མི་ཕལ་ཆེར་སྤྱི་ཚོགས་དྲ་རྒྱ་རང་ནང་ལོགས་ལ་དུས་ཚོད་གཏང་གི་ཡོད་དེ། ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་ལེ་ག་ལེ་ང་ཚོའི་སྤྱི་ཚོགས་ཀྱི་དྲ་རྒྱ་བེད་སྤྱོད་བྱེད་སྟངས་དེ་ཏོག་ཙམ་ཡང་འགྱུར་བ་ཞིག་བཏང་ཐུབ་སོང་ན་ཡག་པོ་འདུག་དངོས་གནས་རེད། ཕལ་ཆེར་དེ་འདྲ་ད་རང་འཇགས་འགྲོ་ཞུ་བ། ག་ལེ་ག་ལེ་ད་ངས་དེང་སང་ཡིན་པ་ཡིན་ན་གསར་ཁང་ཁག་ལ་ཡང་དཀའ་ངལ་ཞིག་འཕྲད་འདུག་ད། ད་ང་ཚོ་དམིགས་བསལ་འདི་འདྲའི་གི་ཉམས་མྱོང་དང་ཊིམ་འདི་འདྲའི་གི་ཡོད་མ་རེད། སོ་སོས་འཇོན་ཚོད་དཔག་ཚོད། དེ་གི་དེ་རིང་ཁོང་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་ལགས་སོ་ཆེ། ལགས་དེ་དངོས་སུ་མཇལ། དེ་ཉི་མ་ནས་ང་ཚོས་མང་པོ་གོ་མྱོང་ཡོད་རེད། དེ་ནས་དངོས་སུ་མཇལ་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་དེ་རིང་ཐེངས་དང་པོ་ར། དེ་གི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་གི་ང་ཚོ་གཞི་རྩའི་དེ་འདྲ་ཉིན་གུང་ཞལ་ལག་སྐབས་སུ་བཀའ་མོལ་ཁྱུག་ཙམ་བྱུང་སོང་། ད་ད་ལྟ་བར་དུ་བོད་སྤྱི་པའི་དོན་དག་ལ་ཕྱག་ལས་གནང་ཡོད་རེད། ད་ད་དུང་ཡིན་པ་ནས་ནམ་རྒྱུན་རི་ཊ་ཡར་ཟེར་གྱི་ད་ལྷོད་ལྷོད་ངལ་གསོ་རྒྱག་རོགས་ཞུ། ཁོང་སོ་སོ་ཡིན་པ་ཡིན་ན་ད་དུང་ཡིན་པ་ནས་ཕྱག་ལས་གནང་བསྡད་ཡོད་ར། དེ་གི་ད་ད་ལྟའི་ཆ་ལ་སོ་སོའི་གི་བསམ་བློ་རེད། སོ་སོའི་གི་ནུས་པ་ཤུགས་ཆེ་ཤོས་དེ་ག་པར་བཏང་གནང་གི་ན། ང་ད་ཁྱེད་རང་གསུངས་པ་ནང་བཞིན་སྔོན་མ་སྐྱབས་མགོན་རིན་པོ་ཆེ་དེ་བཀའ་གནང་གི་རེད། ང་ཚོ་སྐབས་དེ་དུས་ད་རྒན་པ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་པ་ཞུས་བྱས་ལས་དོན་ཐོག་རྩ་དགོངས་ཞུས་ནས་ད་ཕེབས་འགྲོ་བ་རེད་པ། ཨ་ནི་སྐབས་རེ་ཨ་ནི་རྒན་ཡོལ་ཐོག་ནས་ཕེབས་འགྲོ་བ་རེད་པ། ཨ་ནི་སྐུ་མདུན་གྱིས་སྐབས་རེ་གསུང་གི་རེད་ཅིག་ད། བོད་པ་ཅིག་ལུས་ལེན་ཚར་བའི་རྗེས་ལ་ཡ། ཨ་ནི་བོད་ཀྱི་གནད་དོན་འདི་ད་ཧ་ལམ་མ་ཤི་བར་དུ་སོ་སོའི་གི་དོ་སྣང་བྱས་དང་འགན་འཁྱེར་ཏེ་འཁྱེར་དགོས་རེད་གསུངས་ཏེ་དངོས་ཡོད་གནས་ཚུལ་རང་རེད། ད་རྒན་ཡོལ་ཐོན་ཟེར་དུས་སྒང་ལ་ཡ་ད་སོ་སོའི་གི་རྒྱུན་ལྡན་གྱི་ལས་ཀ་བྱེད་ཀྱི་ཡོད་པ་ཅིག་ཡོད་རེད་པ། ད་དེ་ནས་རྒན་ཡོལ་ཐོན་པ་ཞིག་མ་གཏོགས་ཨ་ནི་བོད་སྤྱི་པའི་རྩ་དོན་དང་བོད་སྤྱི་པ་ལ་ཕན་པའི་གི་ལས་དོན་ད་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ནའི་ཁོ་བྱེད་དགོས་ཡ་ཅིག་དང་རེད་པ། ཨ་ནི་ལྷག་པར་དུ་ང་རང་ད་འདི་རེད་ད། རྒན་ཡོལ་ཐོན་ནས་ད་ལོ་གཉིས་སུ་འགྲོ་གི་དུས་སྒང་ལ་ཡ་སོ་སོའི་ཚོར་བ་མ་འདྲ་ཞིག་འདུག་རྒན་ཡོལ་ཐོན་པའི་སྐབས་ཀྱི་ལས་ཀ་བྱེད་པའི་གི་འདོད་པ་ཚིམ་ཡ་དང་། དེ་གོང་གི་ལས་དོན་བྱེད་པའི་སྐབས་ལ་ད་མི་ལས་ཀ་བྱེད་པའི་སྐབས་ལ་སོ་སོ་སོའི་འདོད་པ་ཚིམ་པ་དང་ཡོང་གི་རེད་དེ། ཡིན་ནའི་ད་ཁྱད་པར་ཞིག་བལྟས་པའི་སྐབས་ལ་ད་ལྟ་ཅིག་སེམས་པ་ཡི་ཏིས་མ་དགའ་ཚོར་ཆེ་རེད་ཅིག་རེད་པ། ཅིག་ལས་ཀ་ག་རེ་བྱེད་པ་ཡིན་པ་ཡིན་ནའི་ཅིག་དང་བླངས་ཀྱི་ངོ་བོ་རང་གི་ཐོག་ནས་ཨ་ནི་ཅིག་སོ་སོའི་གི་འདོད་པ་ག་བ་འདུག་སོ་སོའི་གི་ཤུགས་ག་བ་རྒྱབ་ས་རེད་པ། དེ་ག་རང་ལ་ཡ་ད་དཔེ་ག་སོ་རེད། ལྐུགས་པའི་ཨུ་ཚུགས་ཟེར་ནའི་མི་འདུག་ག་འདྲ་ཡོང་གི་ཡོད་ན་རེད་མེད་ན་རེད། དེ་ག་རང་སྒང་ལ་ཡ་ཕྱིན་བྱས་ག་འདྲ་འདི་ཅིག་གྲུབ་འབྲས་ཐོན་ཐུབ་ཡག་ཐོག་ལ་ཡ། ཨ་ནི་ཅིག་ལས་དོན་ཅིག་བྱེད་པ་ཡིན་པ་ཡིན་ནའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པའི་འཕྲད་མིན་ལ་མ་ལྟོས་པའི་གི་ལས་དོན་འདི་སྒྲུབ་ཐུབ་ཡག་ལ་འབད་བརྩོན་བྱེད་ཡ་དང་། འོ་དེ་འདྲའི་ཁྱད་པར་རེད་འདུག་ད་ད་ལྟ་ཁྱེད་རང་གི་དྲི་བ་འདི་ད་ག་རེ་བྱེད་ཀྱི་ཡོད་གསུངས་ཡ་བྱས་པ། ད་ག་རེ་བྱེད་ཀྱི་ཡོད་གསུངས། ད་ད་ལྟ་ཨ་ལས་ནས་ཟེར་བའི་ནང་བཞིན་རེད། ད་དེ་ནོར་བུ་གླིང་ག་གི་ད་ངེས་སྟོན་པ་ལ་ཡ་དུ་བསྐོ་བཞག་གནང་བ་རེད། ཨ་ནི་དེ་ཡང་གློ་བུར་ཞུགས་ཤིག་སྒང་ལ་ཡ་དམིགས་བསལ་གྱི་དེ་འདྲ་བསམ་བློ་དང་ཆེད་བཤད་མེད་པའི་ཐོག་ནས། ཨ་ནི་གླིང་རིན་པོ་ཆེ་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་ཁོང་གིས་ད་ ཨ་ནི་གནས་སྐབས་ང་ཚུར་ཡོང་བྱས་དེ་འགན་ཞིག་འཁྱེར་རོགས་ཞེས་བཀའ་ཕེབས་ཀྱི་འདུག་ཨ་ནི་ད་བཀའ་བཅག་མ་ནུས་པའི་ཐོག་ནས་བསྡད་འདུག་དང་བླངས་ཀྱི་ཐོག་ནས་ནི་ཞབས་ཞུས་བསྡད་ཡོད། ཨ་ནི་ལས་ཀ་ནི་དཔེ་ད་ཞེ་པོ་ཅིག་བྲེལ་བ་ཟིག་ཟིག་རེད་ཅིག་རེད། ཨ་ནི་ནམ་རྒྱུན་ནས་ང་རང་གཤིས་ཀ་རང་ཅིག་ལས་ཀ་ཅིག་འགན་ཞིག་འཁྱེར་བ་ཡིན་ན་སོ་སོ་རང་དེ་ནང་ལ་བསྡད་ཅིག་མཉམ་ཞུགས་བྱས་བྱས་ཅིག་ལས་ཀ་བྱེད་པ་ཡིན་ན་བློ་བདེ་པོ་རེད་ཅིག་ཨ་ནི་ཁོ་ཅིག་ལས་ཀ་དེ་ཁ་སང་ད་པོ་རོ་གྷི་རེ་སི་ཟེར་བ་དེའི་གནས་སྟངས་ག་འདྲ་ག་འདྲ་ཞིག་སླེབས་ཀྱི་ཡོད་མེད་དེ་སོ་སོའི་འགོ་ཞིག་ཚུགས། ཨ་ནི་ཅིག་འདོད་པ་ཚིམ་པ་ཞིག་ཡོང་གི་འདུག་ད་འདི་ནོར་བུ་གླིང་ག་གི་གནད་དོན་གཅིག་རེད། ད་དེའི་གོང་ལ་ཡ་ད་ལོ་གཉིས་ནང་ལ་ང་རང་སོ་སོའི་ལས་ཀ་བྱེད་བསྡད་རེད། ལྷག་པར་དུ་ད་ལྟ་ཡིན་པ་ནི་མུ་མཐུད་བྱས་སོ་སོའི་གི་དོ་དབྱིངས་ཡོད་པའི་གི་ལས་ཀ་བྱེད་བསྡད་ཚུལ་ནང་ལ་ཡ་ད་ཙག་ཙིག་དེ་འདྲའི་ཁ་ཤས་ཤོད་ན་གལ་ཆེ་ནང་ལ་ཡ་ད་ལྟ་དེབ་ཅིག་བྲིས་བསྡད་ཀྱི་ཡོད། དེབ་དེ་ཨ་ནི་ད་རྒྱལ་བ་སྐུ་ཕྲེང་14་པ་མཆོག་དང་ཨ་ནི་ཨ་མི་རི་ཀའི་སྲིད་འཛིན་དབར་གྱི་འབྲེལ་ལམ། ད་དེ་དངོས་གནས་ཅིག་ཕྱོགས་གཅིག་ནས་སྒྲུང་རེད་བྱས། ཕྱོགས་གཉིས་ནས་ཁོ་ལོ་རྒྱུས་ཀྱི་ད་བྱུང་རབས་རེད་བྱས། ནི་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱལ་བ་སྐུ་ཕྲེང་14་ནང་ནས་ཨ་མི་རི་ཀ་སྲིད་འཛིན་དང་མཇལ་འཕྲད་བྱུང་བ་དེ་སྐྱབས་མགོན་རིན་པོ་ཆེ་རང་ཆགས་བསྡད་ཀྱི་ཡོད་རེད། དངོས་སུ་རང་མཇལ་འཕྲད་བྱུང་བ་དེ་སྐུ་མདུན་རང་ཆགས་ཀྱི་ཡོད་རེད། དངོས་སུ་ཨ་ནི་ཡིག་འབྲེལ་བྱུང་བ་དེ་ཡང་རྒྱལ་བ་སྐུ་ཕྲེང་14་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཅིག་དགུང་ལོ་7་ནས་གཞི་ནས་ད་ད་ལྟ་བར་དུ་ཡ་ཨ་ནི་ཨ་མི་རི་ཀ་སྲིད་འཛིན་བར་དུ་འབྲེལ་ལམ་ད་རྒྱུན་མ་ཆད་པ་ཨ་ནི་གནད་དོན་གལ་ཆེ་མང་པོ་ཅིག་སྒང་ལ་ཡ་ཨ་ནི་འབྲེལ་ལམ་འདུག་བྱུང་བསྡད་ཤག་སོང་ཙང་ད་དེ་ཚོ་ཆ་ཚང་ཅིག་ཉམས་ཞིབ་དང་སྦྲགས་ཨ་ནི་ད་རིམ་པས་རིམ་པས་ཨ་ནི་དེབ་གཟུགས་ནང་མར་ཅིག་པར་སྐྲུན་ཞུ་ཐུབ་པའི་སྐོར་འབད་བརྩོན་ཞུས་བསྡད་ཡོད། ད་དེ་ང་རང་གི་ཁ་སང་ད་བགྲེས་ཡོལ་ཕྱིན་པའི་རྗེས་ཀྱི་དུས་ཚོད་མང་པོ་ཞིག་དེ་ལ་བཏང་ཐུབ་པ་བྱུང་སོང་། ཨ་ནི་དེ་ག་ནང་བཞིན་ད་ང་ཚོ་དགའ་ལྡན་ཕོ་བྲང་གི་ལས་གཞི་གལ་ཆེན་པོ་ཅིག་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡོད་རེད། ད་ལྟ་Dalai Lama Center for Tibetan and Indian Ancient Wisdom ཟེར་ཅིག་དེའི་གི་ཨ་ནི་ད་ལས་གཞི་འདི་ད་ལམ་ལྷོང་དང་ཚད་ལྡན་ཐོག་ནས་ཨ་ནི་འགྲོ་ཐུབ་པའི་ཆེད་དུ་ད་དཔལ་འབྱོར་འདུ་འགོད་འདི་གལ་ཆེ་ཤོས་ལ་ཆགས་ཀྱི་ཡོད་རེད་པ། ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཡ་ཨ་ནི་རོགས་པ་བྱེད་རོགས་བྱེད་ཟེར་ནས་གསུངས་པ་ནང་བཞིན་ད་སོ་སོའི་ངོས་ནས་དུས་ཚོད་གང་ཐུབ་ཐུབ་ཞིག་དེ་ནས་བཏང་བསྡད་ཀྱི་ཡོད། འདི་ཆ་ཚང་དང་བླངས་རང་ཆགས་ཀྱི་ཡོད། ལགས་རེད། ཆ་ཚང་དང་བླངས་རང་ཐོག་ཞུ་བསྡད་ཀྱི་ཡོད་ལགས། ང་ཚོ་འདི་ཡོད་Five Blue Zones། ད་འཛམ་བུ་གླིང་ནང་ལ་མི་ཚེ་རིང་ཤོས་འདི་ཚོ་ག་པར་ག་པར་ཡོད་རེད། ལགས་རེད། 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 ཡུ་རོབ་རང་ནང་ལོགས་ནས་གཅིག་ད་ལྟ་སུད་སི་ནང་ལོགས་སི་ཊེ་ཕིས་བྷག་སི་བྱས་བྱས་ཕ་གིར་འདུག་ང་དེ་འདྲ་ཅིག་དཔེ་ཁོང་ཚོའི་མི་ཚེ་གོམས་གཤིས་ག་འདྲས་འདུག་ཟེར་ད་སོ་སོའི་ཅིག་ཚོད་ཚོད་ཚོད་དཔེ་ཁྱུག་བསྡད་གོ་སྐབས་བྱུང་ས། དེ་དུས་མི་ཚོས་ད་རང་རེད་ཤག་ཁོ་རང་ཚོ་རྒན་ཡོལ་བྱས་ནས་ཅིག་ཅིག་ནང་ཞུ་ཡས་འབྱོར་བ། དེ་དུས་སོ་སོའི་སེམས་པ་ཡི་སྐྱིད་པོ་བྱས། ཨ་ནི་འདི་ལ་མུ་མཐུད་ནས་སྤྱི་ཚོགས་ལ་ཕན་གྱི་ཡོད་ར། ཁ་ཤས་དང་བླངས་གནང་བྱས་བྱས་ཀྱི་ལབ་པ་དང་དེ་འདྲ་བྱས་བྱས། ཨ་ནི་འདི་གི་སྤྱི་ཚོགས་གཅིག་པོ་མིན་པ་སོ་སོ་ཡིན་པ་འདི་ལ་ཚེ་རིང་པོ་དང་མི་ཚེ་འདི་ཁོང་ཚོའི་ཨི་ཀི་གའི་ཟེར་བྱས་པར་པོ་སི་སྒང་ལ་བསྡད་ཐུབ་ཀྱི་ཡོད་རེད་ཅེས་གསུང་གི་འདུག་བདེན་པ་རང་རེད། བདེན་པ་རང་རེད། ད་འདི་དེ་བདེན་པ་རང་རེད། དངོས་གནས་སྤྱི་ཡོངས་ཀྱི་ད་སེམས་ཀྱི་ད་ག་སོང་རེད། སེམས་ཁམས་དེ་རེད་བ། ཡག་པོ་ཡོང་ཡ་དང་དེ་ཚོའི་ཐོག་ལ་ཕན་ཐོགས་པ་ཡིན་ན་ནི་རང་བཞིན་གྱི་མི་ཚེ་རིང་ལ་བསྡད་ཐུབ་ཡ་ཁྱད་པར་ཏན་ཏན་ཡོད། ད་ཐ་ན་ང་ཚོ་དེ་དེ་ལས་ཀྱང་གལ་ཆེ་ཞིག་ད་བོད་མི་རིགས་འཐབ་རྩོད་བྱེད་བསྡད་མཁན་གྱི་མི་རིགས་ཤིག་ཡིན་དུས་སྒང་ལ་ཡ་ཨ་ནི་མ་འོངས་པ་ད་བོད་མི་རིགས་ཀྱི་མདུན་ལམ་ཁ་ཕྱོགས་གང་འདྲ་ཞིག་ལ་འགྲོ་ས་རེད། མ་འོངས་པ་བོད་མིའི་མདུན་ལམ་འདི་སྲ་བརྟན་དང་གོང་འཕེལ་ཡོང་ཐུབ་ཡ་ལ་ཡ་ང་ཚོ་ག་རེ་བྱེད་དགོས་ས་རེད། དེ་ག་ནང་བཞིན་ཅིག་ང་ཚོ་ལ་ཡ་ད་ཆེ་ལེན་ཇེ་སི་རེད་བ། དཀའ་ངལ་ག་པ་ག་པ་ལ་འཕྲད་ས་རེད། ད་འདི་ཚོ་ཆ་ཚང་ཅིག་ད་ང་ཚོའི་མི་རབས་འདི་སྤྱིར་བཏང་རྒྱ་གར་ནང་སྐྱེས་པའི་རྒྱ་གར་ནང་སྐྱེས་པའི་གི་ད་མི་རབས་དང་པོ་ཆགས་བསྡད་ཡོད་དུས་སྒང་ལ་ཡ། ད་ང་ཚོའི་མི་རབས་དེ་ག་ལ་གང་འཚམ་ཡར་མཐོ་པོ་སླེབས་ཚར་བ་རེད། ཁ་ཅིག་ནི་རྒན་ཡོལ་འགྲོ་གི་ཡོད་རེད། ཁ་ཅིག་མུ་མཐུད་ཞབས་ཕྱི་ཞུ་གི་ཡོད་རེད། ད་ང་ཚོའི་གི་ད་དུང་ཡིན་པ་ཡིན་ནའི་ད་གང་ལྟར་ལས་དོན་དེ་ཚོའི་ཐོག་ལ་ཡ་ཉམས་མྱོང་ག་ལ་གང་འཚམ་ད་ད་ལྟའི་གི་ད་འཚར་ལོངས་བྱེད་བཞིན་པའི་གི་ག་སོ་མི་རབས་ཚོ་ལས་ང་ཚོས་ད་ཉམས་མྱོང་དང་རེད་བ། དངོས་སུ་ད་དཀའ་ངལ་ག་རེ་ཡོད་པ་དེ་ཤེས་པའི་ཐོག་ནས་ང་ཚོའི་གི་འགན་ཆེ་ཅིག་རེད་བ། འཁྱེར་དགོས་རེད་བསམ་སོང་། ང་དེ་འདྲ་བསམ་བསྡད་ཀྱི་ཡོད། སོ་ད་མ་འོངས་པ་བོད་པའི་བོད་རིགས་བོད་མིའི་མདུན་ལམ་ག་པར་སླེབས་ཀྱི་རེད་ཟེར་དེ། ད་ང་ཚོ་ཚང་མས་ཀྱི་དངོས་གནས་ཅིག་གི་སེམས་ཚོར་ཆེན་པོ་གི་ཐོག་ནས་དགོངས་པ་བཞེས་དགོས་ཡ་དང་ཨ་ནི་དེའི་རྗེས་བཟུང་གི་ཐོག་ནས་ད་རྒྱབ་སྐྱོར་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་ས་རེད། ང་དེ་དྲན་བསྡད་ཡོད་རྒྱུ་རེད། ལགས། དེ་གི་སྔོན་མ་སྐུ་མདུན་གྱི་བཀའ་སློབ་བྱས་ན་ཡིན་པ་ཡོད། ད་མི་རྒན་པ་ཚོས་རྒན་ཞུ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ད་ང་རྒན་སུ་ལ་ཞུ་དགོས་རེད་གསུངས་ནས་བྱས། དེ་ག་རང་། དེ་ག་རང་། ད་སྐུ་ངོས་འདི་གསུངས་ཡིན་པ། སྐུ་ངོ་སོ་སོ་ཡིན་པ་ཡིན་ན་བཙན་བྱོལ་ནང་འཁྲུངས་པའི་མི་རབས་དང་པོ་དེ་ཆགས་ཀྱི་ཡོད་རེད་ཟེར་བྱས་སོང་ཙང་། དེའི་གི་མ་དྲན་གསོ་འདྲ་བོ་བྱས་བྱས། ཆུང་དུས་སྐབས་སུ་དེ་འདྲ་འཚོ་བ་སྐྱེལ་སྟངས་དང་དེ་འདྲ་གི་དྲན་གསོ་དེ་ཅིག་ མར་གླེང་བ་ཡིན་ན་ག་འདྲ་ཡིན་ན། ལགས་རེད། ད་ད་ལྟ་ཞུས་པ་ནང་བཞིན་གང་ལྟར་བཙན་བྱོལ་ནང་ལ་མི་རབས་དང་པོ་བྱེད་དུས་སྒང་ལ་ཡ་ད་ང་དང་ང་འདྲ་བའི་ཧ་ལམ་ད་སྐབས་དེ་དུས་ཀྱི་མི་རབས་ཚང་མས་ཀྱི་ལོ་རྒྱུས་གཅིག་གྱུར་ར་ཅིག་རེད་བསམ་གྱི་འདུག་ད་རེ་ཟུང་ཅིག་མ་རག་ཞིག་མ་གཏོགས་མང་ཆེ་གཅིག་གྱུར་ར་ཅིག་རེད། ག་རེ་ཟེར་ན་ད་ཕ་མ་ཨ་ནི་ཚོ་ཅིག་བོད་ནས་སོ་སོའི་ས་ཤོར་ཚུར་ཡོང་རེད་བ། ཨ་ནི་བཙན་བྱོལ་གྱི་གནས་བབ་རིང་ག་ལ་ཡ་ཨ་ནི་འཚོ་བའི་དཀའ་ངལ་རེད་བ། ང་དེ་ག་ནང་བཞིན་ཨ་ནི་ད་ལུང་པ་གསར་པ་ཞིག་ལ་སླེབས་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ག་སོང་བདེ་བའི་གི་གནས་སྟངས་ཆ་ཚང་རྒྱུས་མངའ་མེད་པའི་ཐོག་གི་དཀའ་ངལ་ད་དེ་འདྲ་དཀའ་ངལ་མང་པོ་ཞིག་ཤོད་དུས་སྒང་ལ་ཨ་ནི་དེ་དང་མཉམ་དུ་ནི་ངའི་ཕ་མ་ལྟ་བུ་ཕྱིན་པ་ཡིན་ན་སྤུ་གུ་བདུན་སྐྱེས་བསྡད་ཡོད་རེད། ད་གཞུག་གུ་མུ་མཐུད་ཀྱི་སྤུ་གུ་བདུན་སྐྱེས་པ་རེད། ད་ང་སྤུ་གུ་ལྔ་པ་དེ་ཡིན། བྱས་ཙང་ཨ་ནི་ཕ་མ་ཉམ་ཐག་རེད། ཨ་ནི་ཅིག་ད་སྤུ་གུ་གསོ་སྐྱོང་བྱེད་ཡ་དང་སློབ་གྲྭ་བཏང་ཡ་དང་དེ་འདྲའི་ཐོག་ལ་ཡ་དངོས་གནས་ཅིག་དཔལ་འབྱོར་ཡོད་མ་རེད་ལ། ཨ་ནི་འགྲོ་ལུགས་འགྲོ་སྟངས་ཀྱི་དམིགས་བསལ་གྱི་ཤེས་ཀྱི་ཡོད་མ་རེད། ཨ་ནི་སྐབས་དེ་འདྲའི་ཅིག་ལ་ཡ་1970་ལོ་ལ་ང་རང་ཚོ་བོད་གཞུང་དམག་སྒར་ཡོད་རེད་པ། དེའི་གི་སློབ་གྲྭའི་ནང་ལ་ཡ་ད་ང་ཚོ་སྤུན་ཀྱག་ལྔ་ཆ་ཚང་དེ་ནང་ལ་ཡ་བཅུག་རེད། ཟེར་དུས་དེ་ང་ལོ་5་ཙམ་ཡིན། སྤྱིར་བཏང་དེ་འདྲ་SFF་གི་འདི་ནང་ལོགས་ལ་སོ་སོའི་ཕ་མ་དང་སྤུན་ཀྱག་སུ་ཡིན་ན་བཅུག་ཆོག་ར། ལགས་རེད་ལགས་རེད། ད་ང་ཚོ་ད་ལྟ་ཨ་ཁུ་ཡོད་པ་སོང་ཙང་དེ་གི་བཀའ་དྲིན་ལ་བརྟེན་བྱས་ཡར་ཚུད་ཐུབ་ཆགས་པ་རེད་པ། འོ་དེ་ནས་བཟུང་བྱས་ད་ག་འདྲ་སྤུ་གུ་ལོ་5་ནས་བཟུང་བྱས་ཨ་ནི་དེའི་boarding school་རང་བསྡད་བྱས་རེད་པ། ཨ་ནི་ད་སློབ་སྦྱོང་གོ་སྐབས་ཅིག་ཏུ་ཟབ་རེད། དེ་ནས་འཛིན་གྲྭ་10་པ་ཐོན། ཨ་ནི་11་12་དེ་མ་སུ་རི་གཏན་སློབ་ཕྱིན་པ་ཡིན། ལོ་གཉིས་ཕ་གིར་བྱས། ཨ་ནི་དེའི་རྗེས་མཐོ་རིམ་སློབ་གྲྭ་དེ་ད་ཅན་དི་གར་རེད། ད་དེ་སྐབས་དེ་དུས་ང་ཚོ་ཕ་གིར་ཅན་དི་གར་ཀོ་ལེཇ་ཡོད་པའི་སྐབས་ལ་ཡ་སྤུ་གུ་ཧ་ལམ་300་མ་ཟིན་ཙམ་ཡོད་རེད། བོད་པ། ལའང་བོད་པ་རང་ཞེ་པོ་ཤུགས་ཆེན་པོ་རེད། ད་ཅིག་དཔེ་དེ་ཁ་སོ་རེད། ཨ་ནི་ཕ་གི་ན་སོ་སོའི་སློབ་སྦྱོང་གོ་སྐབས་ཙམ་མ་ཡིན་པའི་གི་ད་གཞོན་སྐྱེས་མང་པོ་ཞིག་ཡོད་དུས་སྒང་ལ་ཡ་ཨ་ནི་གཞོན་ནུའི་གི་སྒྲིག་འཛུགས་དང་བུད་མེད་སྒྲིག་འཛུགས་དང་རང་བདེན་ཚོགས་ཆུང་དང་དེ་འདྲའི་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཡ་གོ་སྐབས་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མཐོ་རིམ་སློབ་གྲྭ་BA BEd་བྱས་པའི་རྗེས་ལ་ཡ་ཨ་ནི་གཞོན་ནུ་ནང་ཚུར་ལས་ཀ་བྱེད་ག་ཡོང་། འོ་དེ་འདྲའི་བྱས་རྗེས་ད་གང་ལྟར་ད་ད་ལྟ་གཞོན་སྐྱེས་འཚར་ལོངས་བྱེད་བསྡད་མཁན་གྱི་རེད་པ། ཅིག་སློབ་གྲྭ་ལ་ཕྱིན། མཐོ་རིམ་སློབ་གྲྭ་ལ་ཕྱིན། དེ་ནས་ད་གཞོན་སྐྱེས་ཆགས་སྡེ་བ་ལས་ཀ་བྱེད་ག་ཡོང་པའི་སྐབས་ཀྱི་དུས་ཚོད་དང་ང་ཚོ་སྐབས་ལ་ཡ་ང་ཚོ་སྐབས་ཞེ་དྲག་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ཨ་ཙི་ཧ་ལམ་ད་ཕ་མ་ཟེར་དེ་ད་མ་བོད་ནས་ཚུར་ཕེབས་མཁན་ནི་གནས་ཚུལ་ཁག་ཐ་དད་ཞིག་རེད་པ། གཞན་པ་ད་ག་ནར་རྒྱ་གར་དང་བལ་ཡུལ་ནང་ཡོད་པའི་གི་ཕ་མ་དང་ནང་མི་ཡིན་པ་ཡིན་ན་སོ་སོ་ཕ་མ་ཐུག་ཡ་ཟེར་དེ་ད་ཞེ་པོ་ཅིག་གི་དཀོན་པོ་རེད་ཅིག་རེད་པ། གནས་ཚུལ་མང་པོ་ཅིག་ཐོག་ནས། འོ་དེ་འདྲའི་ར་བྱས་བྱས་མི་ཚེ་སྐྱེལ་བ་རེད། ད་མི་ཚེ་འདི་སྐྱེལ་བའི་མི་ཆུང་དུས་ནས་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་ཆེན་པོ་ཆགས་དུས་ང་ཏོག་ཙམ་མཁྲེགས་པོ་རེ་ཆགས་འགྲོ་གི་རེད། འདི་གི་རྒྱུ་མཚན་ལ་བལྟས་བྱས་ཨ་ནི་སྤྱི་ཚོགས་ནང་ཡར་ལས་ཀ་བྱེད་པའི་སྐབས་ཡིན་པ་ཡིན་ནའི་ཅིག་ད་ལྷག་བསམ་དང་སེམས་ཤུགས་ད་ང་ཚོའི་གཞོན་སྐྱེས་སྐབས་ཡོད་པ་ནང་བཞིན་ད་ལྟའི་གཞོན་སྐྱེས་ནང་འདུག་མང་པོ་ཞིག་འདུག་ང་གཞོན་སྐྱེས་མང་པོ་ཞིག་ལ་འབྲེལ་བ་བྱུང་སོང་། དངོས་གནས་སྙིང་རྗེ། ཅིག་བྱེད་ཀྱི་ཡིན་ཟེར་མཁན་དེ་འདྲ་ཤུགས་ཆེན་པོ་ཞིག་འདུག་ང་ཚོ་སྐབས་ལ་དེ་དེ་བཞིན་རེད། དཔེ་ལྷག་བསམ་དང་སེམས་ཤུགས་ལ་ད་དཔེ་ཁྱོན་ནས་གཡོ་བ་ཡོད་མ་རེད། ང་དེ་ཞུ་དྲན་གྱི་འདུག་དཔེར་ན་ཅིག་ན་ང་དང་པོ་ཐོག་མར་གཞོན་ནུ་ནང་ལས་ཀ་བྱེད་སླེབས་སྐབས་ལ་ཡ། ད་སྦ་ཁུག་ནང་ལ་ཡ་སྒོར་མོ་2000་ཅིག་དེ་པཱ་ལགས་ལ་གནང་སོང་། ཨ་ནི་སྒོར་མོ་2000་ཅིག་འཁྱེར་ཡོང་བྱས་དེ་ལ་ཡ་ཨ་ནི་ད་ཕ་མས་ཀྱིས་ད་དེ་དངུལ་དེ་མ་གཏོར་ར་ཟེར་ལབ་བྱས་ནང་ལ་ཡ། ཨ་ནི་དངུལ་ཁང་ནང་བཅུག་ཟེར་ལབ་བྱས་ད་དེ་དུས་དངུལ་ཁང་བཟོས་པའི་དང་པོ་རེད་བྱས། ཨ་ནི་མིའི་རོགས་པ་བྱས་བྱས་དངུལ་ཁང་ནང་སྒོར་མོ་2000་དེ་བཅུག་པ་ཡིན། ཨ་ནི་བཅུག་དུས་ད་ལས་ཀ་བྱེད་འགོ་ཚུགས་དུས་སྒང་ལ་དེ་དུས་གཞོན་ནུའི་ནང་ལས་ཀ་བྱེད་པའི་སྐབས་ལ་ང་ལས་ཀ་ཐོག་མ་དེ་འགན་ཐོག་མ་དེ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་International Friends of TYC་ཟེར་ཡ་ཅིག་རྒྱལ་སྤྱིའི་གི་ད་གྲོགས་པོ་གི་རེད་པ། ཨ་ནི་ཚོགས་མི་དེ་བྱས་ཐོག་ལ་ཡ་ཨ་ནི་ཡི་གེ་བཟོ་ཡ་དང་ཁ་བྱང་ཚོ་གྲ་སྒྲིག་བྱས་བཟོས་སོང་། ཨ་ནི་དེ་དུས་ངས་ཁ་བྱང་ཚང་མ་གྲ་སྒྲིག་བྱས་ཤིང་ཨ་ནི་ངའི་གི་ད་བོ་སི་གི་བཀྲ་ཤིས་ཕུན་ཚོགས་ལགས་རེད་འདི། ཨ་ནི་ཕྱི་རྒྱལ་གྱི་ཁ་བྱང་ནང་མ་བཞག་གསུངས་འདུག་ཨ་ནི་ག་རེ་བྱས་ནས་ཞུས་པ་ཡིན། འདི་ཕྱི་རྒྱལ་ལ་ཡི་གེ་ད་མི་སྐབས་དེ་དུས་དཔེ་གོང་ཆེན་པོ་རེད། ཕྱི་རྒྱལ་རྒྱ་གར་ཕྱི་རྒྱལ་ལ་ཡི་གེ་བཏང་ཟེར་དུས་ང་ཚོ་དངུལ་ཡོད་མ་རེད་གསུངས་སོང་། དེ་དུས་ད་སོ་སོ་ད་ལྟ་བསམ་བློ་མར་བཏང་དུས་གང་དངོས་གནས་ཅིག་ལྷག་བསམ་རྣམ་དག་རང་ནས་བཞག་ང་པཱ་ལགས་སྒོར་མོ་2000་སྤྲད་སོང་། ང་དངུལ་ཁང་ནང་ཡོད་ཞུས་པས། དེ་ནས་བཏང་དགོས་སོང་། ད་དེ་ག་ཟིག་གི་ཅིག་ཡོད་རེད། ད་སོ་སོ་ཅིག་བྱེད་ཀྱི་བསམ་བསམ་འདུག་ཅིག་དེ་ང་ཚོ་སྐབས་ལ་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཏན་ཏན་རང་གཞོན་སྐྱེས་མང་པོ་སེམས་ནང་དེ་འདྲ་འདུག་བསམ་བསམ་རེད། ང་རང་ཚོར་ཐུབ་འདུག་ད་དེ་ཚོ་གནད་འགག་ཆེན་པོ་རེད་ཞེས་རེད་པ། ག་ཚོད་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་འཁྱོངས་དང་མུ་མཐུད་དགོས་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ལྷག་བསམ་དེ་ད་ཞེ་པོ་ཞིག་དགོས་ཡ་ཞིག་གལ་ཆེན་པོ་རེད་ཞེས་བསམ་ས་རེད་དྲན་བྱུང་། ལའོ་ལའོ། དེ་དུས་ 90འི་ནང་ལོགས་རེད་བ། དེའི་སྐབས་སུ་གླ་ཆ་སྒོར་མོ་900་མ་ཞིག་ཡོད་མ་རེད་གསུང་གི་འདུག་ག་རང་གླ་ཆ་900་མ་ཐོན་མ་ནི། ད་སྙིང་རྗེ་ཞུ་ཆོག་ང་གཞོན་ནུ་ནང་གི་སླེབས་ཚར་སི་ལ་ཡ་ཟླ་བ་གཉིས་མ་གཏོགས་འགྲོ་མེད། ཆང་ས་ཡར་ཕྱིན་པ་རེད་ང་རང་བཟའ་ཟླ་མཉམ་དུ། ག་འདྲས་ཐུག་ཡིན་ནས་བཟའ་ཟླ། བཟའ་ཟླ་ཀོ་ལེཇ་ནང་ཐུག་རེད་བ། ང་ཕ་གི་ད་ལོ་རིམ་མཐའ་མ་བསྡད་པའི་སྐབས་ལ་བཟའ་ཟླ་ཕ་ནས་མཐོ་སློབ་ཁ་སང་སློབ་གྲྭ་མ་སུ་རི་སློབ་གྲྭ་ཐོན་བྱས་ཚུར་འབྱོར་བ་རེད། ཨ་ནི་དེ་དུས་ད་ངས་དགའ་བོ་ར་ཆགས་དགའ་བོ་ཆགས་བྱས་ཨ་ནི། ད་ང་ཚོ་ངའི་ནང་མིའི་ངོས་ནས་ཨ་ནི་ནང་མི་གི་བུ་མོ་ཅིག་འཚོལ་རེད་བ། ཨ་ནི་ཕ་གི་གི་ད་ནང་མི་གནོན་ཤུགས་ཡོད་རེད་བ། སྐབས་དེ་དུས་ང་ཚོ་འཚར་ལོངས་བྱེད་པའི་གཞོན་སྐྱེས་ཚོ་ལ་ཡ་ཕ་མ་རང་གིས་ལྟ་རྟོག་བྱེད་བྱེད་རེད་བ། ཁྲིད་ཡོང་བྱས་ཁྲིད་བསྡད་དེ་ད་ལུགས་སྲོལ་དར་སྲོལ་ཞེ་དྲག་ཡོད་རེད། ཨ་ནི་ད་ང་ད་ཀོ་ལེཇ་ལ་སླེབས་པ་སོང་ཙང་སོ་སོ་མི་བཟའ་ཟླ་མཉམ་དུ་འབྲེལ་བ་ཆགས་ཤིང་། ཨ་ནི་ཕ་ནས་གནོན་ཤུགས་ཞུགས་སླེབས་དུས་སྒང་ད་བྱེད་ཐབས་དེ་ལྟར་མེད་པ་བྱས་ཨ་ནི། ད་ཐག་གཅོད་བྱས་གཅིག་མ་གཏོགས་མི་འདུག་ཨ་ནི་ཆང་ས་རྒྱག་དགོས་ལབ་རེད་བ། ཨ་ནི་ཆང་ས་རྒྱག་ས་ཁོ་ལེའུ་གཅིག་རྫོགས་འགྲོ་གི་རེད་བ། ད་ཆང་ས་ཨ་ནི་བཟའ་ཟླ་གིས་འགྲིག་རེད་ཟེར་གྱི་འདུག་བཟའ་ཟླ་ཀོ་ལེཇ་ཀློག་བཞིན་པ་ད་ཆ་འདི་ག་ལ་ཡ། ཨ་ནི་འགྲིག་རེད་ཟེར་དུས་སྒང་ད་ཚུར་ཡོང་ནས་བསམ་བློ་ཞིག་བཏང་དུས་ཆང་ས་རྒྱག་དངུལ་དགོས་རེད་བ། དངུལ་ཅིག་ནས་ཡོད་མ་རེད་ཞུས་པ་ནང་བཞིན། ཨ་ནི་དུས་ང་ཡང་ཚང་བུ་ལ་ང་ཚོ་གཞོན་ནུ་ཚོགས་ལ་ཞོན་པ་རེད་དབུས་ཀྱི། ཨ་ནི་ཚང་བུ་ལ་ས་ཆ་ཅིག་སྐུ་ཅིག་ང་སྒོར་མོ་5000་ཅིག་གཡར་ད་ཆང་ས་རྒྱག་འགྲོ་གི་ཞུས། ཧང་ར་སངས་སོང་། ད་ལྟ་ཀོ་ལེཇ་ཐོན་སང་སོང་ལས་ཆང་ས་རྒྱག་འགྲོ་འདིའི་དངུལ་གཡར་ར་སོང་སྙིང་རྗེ་ཧང་སང་གི་རེད་བ། ཨ་ནི་ཚང་ལ་མི་བཟང་པོ་ཞེ་པོ་ཅིག་ཡོད་རེད། དཔེ་བཟང་པོ་ཡོད་རེད། ཁོ་རང་སྙིང་རྗེ། ཚང་མ་ལ་འདི་གསུང་གི་བ་དེ་འདྲ་ཉི་མ་སའུ་ཐ་མེ་རི་ཀ་གི། ལ་རེད་ལ་རེད་ལ་རེད། ཁོ་རང་རེད། ངའི་ཁེ་ན་ཌ་ལ་རེད་བ། ལ་རེད། དང་སི་ཁེ་ན་ཌ་བཞུགས་ཡོད་རེད། ད་ཁོ་རང་ད་རྒན་ཡོལ་ཐོན་བཞུགས་ལ་གྱུར་བཞིན་བྱས། མི་དཔེ་བཟང་པོ་རེད། ཨ་ནི་ཁོ་རང་སྙིང་རྗེ་ད་གཞོན་ནུའི་ཚོགས་པའི་ཐོག་ནས་དངུལ་གཡར་ཐུབ་མ་རེད། ཡག་པོ་ཡོད་མ་རེད། ཨ་ནི་ཁྱེད་རང་སང་ཉིན་ཞོགས་ཀའི་བྷི་རེག་ཕ་སི་སྐབས་ཕར་ཤོག་དང་ཁོ་རང་ནང་ནས་ཨ་ནི་དངུལ་ཐབས་ཤེས་གཡར་དགོས་གསུངས་འདུག་ཨ་ལགས་སོ་ལབ་བྱས་ཨ་ནི་སང་ཉིན་ཞོགས་སྔ་པོ་ནས་ད་ཨེག་སའི་ཊེཌ་རེད་ཅེས་དངུལ་ལེན་ག་འགྲོ་བ་རེད་བ། དངུལ་ལེན་ག་ཕྱིན་ཚང་ལ་སྙིང་རྗེ་གྲ་སྒྲིག་གནང་ནས་བཞུགས་ཤག་དང་པོ་ཁོ་རང་གྲངས་ཀ་བརྩིས་སོང་ཟེར། ངས་བྱས་ཙང་གྲངས་ཀ་བརྩིས་བྱས་ཨ་ནི་5000་འདུག་ཞུས་པས། ང་ཤོག་གུ་ཞིག་ནང་ལས་བྱུང་འཛིན་བཟོས་སོང་། དགོས་མ་རེད་དགོས་མ་རེད་གསུངས་འདུག་ད་ལས་ཀ་གཅིག་པ་གཅིག་པ་རེད། མ་རེད་མ་རེད། བྱུང་འཛིན་ད་ང་ངེས་པར་དུ་ཕུལ་གྱི་ཡོད་ཞུས་ཡོད། ག་ཟེར་ན་མི་རེད་བ། ང་ལས་ཀ་བྱས་ན་ཟླ་བ་གཅིག་ཕྱིན་ཡོད་མ་རེད་ལ། ཨ་ནི་དེ་འདྲའི་དངུལ་གཡར་ཟེར་དུས་སྒང་ལ་ཡ་ཁྱད་མཚར་རེད་ཤོར་བ། ང་བྱུང་འཛིན་ངེས་པར་དུ་ཕུལ་གྱི་ལབ་བྱས་ཨ་ནི་བྱུང་འཛིན་ཕུལ་བས། ཨ་ནི་དེ་ཚོ་བྱུང་། ཨ་ནི་དེ་དུས་གྲོགས་པོ་གཉིས་ཡོད། ང་གྲོགས་པོ་འཆམ་པོ་ཡིན་འདི་ཅན་ག་ཀོ་ལེཇ་ཐོན་ཚར་སོང་གི་གྲོགས་པོ་འདི་རེད། བློ་བཟང་ཡེ་ཤེས་དང་དོན་ལྡན། ཨ་ནི་ཁོ་རང་གཉིས་དམ་ས་ང་ཚོ་གསུམ་མཉམ་པོ་ཞིག་བྱས་ད་སྒོར་མོ་5000་རག་སོང་། དང་པོ་ག་རེ་བྱེད་དགོས་རེད་ཟེར་ལབ། ཨ་ནི་གཅིག་གིས་དང་པོ་པང་གདན་ཉོ་བར་འགྲོ་བར་ཟེར། ཨོ་དེ་ག་རང་དང་པོ་ཨ་ལས་པང་གདན་ཉོ་བར་ཟེར། དེ་ང་ལོ་25་26་ཙམ་རེད། ཨ་ནི་པང་གདན་ཉོ་བར་ཟེར་ལབ་བྱས། ཨ་ནི་དེ་ནས་གཞི་ནས་ཨ་ནི་འགོ་བཙུགས་བྱས། ཨ་ནི་རྦད་དེ་ཅན་དི་གར་རང་ལ་ཡ་ཕྱིན། ཨ་ནི་ཅན་དི་གར་ལ་ཡ། མཐོ་སློབ་འགྲོ་བསྡད་པ་རང་། ངའི་བུ་མོ་སྐྱེ་དམན་མཐོ་སློབ་འགྲོ་གི་ཡོད་རེད་དུས། ཨ་ནི་ཅན་དི་གར་ལ་ཕར་ཕྱིན་བྱས། ཅན་དི་གར་ལ་ཨ་ནི་ད་ཧ་ལམ་བོད་པ་སློབ་ཕྲུག་ཆང་ས་རྒྱབ་དང་པོ་རེད་ཡིན་གྱི་རེད། ཨའོ་ལའོ། ཡིན་ནའི་ད་ཚང་མ་སློབ་ཕྲུག་སོང་ཙང་ཞེ་པོ་ཅིག་གི་སྙིང་རྗེ་འདི་ག་སུ་རེད། ཕྱག་རོགས་ཡག་པོ་ཞིག་གནང་སོང་། རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཚང་མས་ཀྱི་ཨོ་དེ་འདྲ་རེད་ཅིག་མི་ཚེ་བྱུང་བ་རེད། ལའོ། ད་ཡང་འགྱོད་པ་ཁྱོན་ནས་མེད། རེད། དཔེ་སྐྱིད་པོ་བྱུང་སོང་། ད་ང་ཡིན་ཆང་ས་རྒྱག་ནས་ལོ་34་ལ་ཁ་གཏད་འགྲོ་གི་ཡོད། ནའོ། དུས་ཅན་དི་གར་ལ་བཞུགས་པའི་སྐབས་སུ་ཡང་ཕ་གིའི་ས་གནས་གཞོན་ནུ་ནང་དང་རྗེས་ནས། ལ་རེད། ལའོ། ལ་རེད། ང་ཚོས་ང་ཡི་དྲན་གྱི་འདུག་ང་ཕལ་ཆེར་འཛིན་གྲྭ་10་པ་ཙམ་མིན་འགྲོ། ང་ཚོ་ཕེ་སི་བུག་ངོ་དེབ་ཡོད་རེད་བ། ལའོ། ངོ་དེབ་ནས་དེ་རིང་གཞོན་ནུ་གི་དེ་རིང་མང་པོ་མཐོང་གི་འདུག་ལ་རེད། ངས་ཕལ་ཆེར་ལྡི་ལི་གཞོན་ནུ་ཡིན་ན་གཅིག་ལ་མེ་སེ་ཇི་བཏང་ཞིང་ངས་ཚོགས་པ་ནང་ག་འདྲས་འཛུལ་དགོས་རེད་ཟེར་བྱས། ཨ་ནི་ཁྱེད་རང་ཀོ་ལེཇ་སླེབས་དུས་གཞི་ནས་འབྲེལ་བ་བྱེད་བྱུང་། དེ་ག་རང་དེ་ག་རང་དེ་ག་རང་དངོས་གནས་རེད། གཞུག་གུ་སྦེང་ལོར་སླེབས་དུས་ཨ་ནི་སྦེང་ལོར་ལ་འདུག་སེ་ཡང་གཞོན་ནུ་རྒན་འགྲོ་ཞིག་གིས། ལ་རེད། SFT རྒན་འགྲོ་ཞིག་གིས་བྱས་བྱས་འདུག་སེ་འདུག་སེ། ང་ཚོ་གཞོན་གཞོན་སྐབས་སུ་གཞོན་ནུ་ཞེས་ལབ་དུས་ཅིག་མཐོ་སློབ་སླེབས་དུས་འདི་འཛུལ་དགོས་རེད་བསམ་ཡ་འགྲོ་ཆོག་ར། ད་དེང་སང་འདི་ཏིས་ཅིག་ཉུང་རུ་འགྲོ་ཤག་ལབ་དགོས་རེད། བརླག་པའི་བཟོ་འདྲ་ཆགས་འདུག་དེ་རྒྱུ་རྐྱེན་འདྲ་ག་རེ་ཟེར་གྱི་ཡོད་ན། དེ་སྔ་བསམ་བློ་བཏང་པ་ཡིན་ན་གཞོན་ནུའི་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཨ་ནི་ད་བོད་སྤྱི་པའི་སྒྲིག་འཛུགས་ཡིན་པའི་གི་ཐོག་ནས་གཞོན་སྐྱེས་ཚང་མ་འདི་ནང་ལ་ཡ་ག་སོ་རེ་ཅིག་ད་སོ་སོའི་གི་ཆབ་སྲིད་ཀྱི་ད་ཞབས་འདེགས་ག་རེ་ཞུ་དགོས་ཡོད་ན་བསམ་བྱས། སྡིངས་ཆ་འདི་ད་དཔེ་གོ་སྐབས་ཆེ་ཤོས་ཞིག་རག་འགྲོ་བ་རེད་བ། ཨ་ནི་བདེན་པ་རང་རེད། ད་གཞོན་ནུ་ལྷན་ཚོགས་ནང་འཛུལ་ཚར་བ་ཡིན་ན་ཕྱོགས་གཅིག་ནས་གཞོན་ནུའི་གི་དམིགས་ཡུལ་དེ་རང་བཙན་འཐབ་རྩོད་རེད་དེ། ཡིན་ནའི་ཁོ་རང་བཙན་དང་དབུ་མ་དང་ཟེར་དེ་དུས་སྐབས་དེ་དུས་གནས་ཚུལ་འདི་གས་ཡོད་མ་རེད། བོད་སྤྱི་པའི་རང་གི་དོན་དག་ཕྱག་ལས་གནང་གི་ཡོད་པའི་གི་ཀུན་སློང་ཞིག་མ་གཏོགས། སོ་དེ་འདྲའི་རྒྱུ་མཚན་བརྟེན་བྱས་ཨ་ནི་ལྷག་པར་དུ་སྡིངས་ཆ་ད་གཞོན་ནུ་དང་ད་བུད་མེད་ཧ་ལམ་རེས་རེས་ན་ཡོད་ན་མ་གཏོགས་ཕལ་ཆེར་ཡོད་ཀྱི་མ་སོང་། ཨ་ནི་SFT ད་གཞུག་གུ་གཞུག་གུ་བྱུང་བ་རེད། གཞུག་གུ་གཞུག་གུ་བྱུང་བ་རེད། ད་ང་ཚོའི་སྐབས་དེ་གནས་སྟངས་དེ་འདྲ་རེད་བཞིན་དུས་གང་ལ་ཨ་ནི་དཔེ་ད་གཞོན་སྐྱེས་ཧ་ལམ་ད་བརྒྱ་ཆ་90། དགོས་ལབ་ན་འགྲིག་རེད། ད་སེམས་ཤུགས་དང་རེད་བ་ཅིག་ལ་རྒྱ་དང་དེ་མེད་མཁན་ཡོད་མ་རེད་བ། ཨ་ནི་ད་དེ་ཡོད་པ་ཡིན་ན་སྟོན་ས་དེ་གཞོན་ནུའི་སྒྲིག་འཛུགས་ཆགས་འགྲོ་བ། དེ་འདྲ་ཞིག་རེད། ད་ཕྱིས་སུ་ཨ་ནི་ད་རང་བཙན་དང་དབུ་མའི་གི་གནད་དོན་གྱི་ཐོག་ནས་བསམ་ཚུལ་རེད་བ། མ་མཐུན་པ་མང་པོ་ར་ཆགས་ཕྱིན། ཨ་ནི་དེ་ག་ནང་བཞིན་ད་ཚོགས་པ་གསར་བ་གཞན་པ་འདྲ་སླེབས་ཕྱིན། ཨ་ནི་དེ་འདྲས་ཀྱི་ད་གོ་སྐབས་དང་དེ་འདྲས་ག་ལ་གང་འཚམ་ཆགས་བསྡད་པ་རེད་བ། དེ་འདྲས་ཡིན་གྱི་རེད་གསུངས། ལགས་ལགས་ལགས། ཡང་སྐུ་ངོས་འདི་གསུངས་དང་། མཐོ་སློབ་ལ་ཕར་འཛུལ་ཡས་དེ་དགེ་རྒན་བྱེད་ཆེད་དུ། ལགས་རེད། དགེ་རྒན་བྱེད་ཆེད་དུ་འཛུལ། ལགས་རེད། དེ་སོ་སོའི་ཉམས་མྱོང་ད་རང་བྱུང་སོང་། ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲི་ཞུ་བ་ཕལ་ཆེར་གྱི་ལོ་རྒྱུས་ནང་ལོགས་གཟིགས་ན་སློབ་སྦྱོང་གནང་ཡ་དང་ཕྱག་ལས་གནང་ཡ་དཔེ་ཁག་ཁག་རེད་འདུག་བ། དེ་གཅིག་ནི་ཡང་གནས་སྟངས་ཀྱི་ཆགས་ཀྱི་ཡོད་རེད་བ། ལགས་རེད། ཁོང་ཡིན་པ་ནས་དགེ་རྒན་རང་བྱེད་ཀྱི་ཡིན་བསམ་ཡས་བྱོས་ར། ལགས། ཨེ་གཞུག་གུ་གཞོན་ནུ་ནང་གཞོན་ནུ་སྒྲིག་འཛུགས་ནང་འཛུལ་ཡ་ནི་ག་ལེ་ག་ལེ་སྤྱི་འཐུས་ཆགས་དེ་འདྲ་བྱས་བྱས་ད་ད་ལྟ་བར་དུ་བོད་སྤྱི་པའི་དོན་དག་ལ་སྲི་ཞུ་བ་རང་ཕྱག་ལས་གནང་ཡོད་ར། ལགས། སྤྱིར་བཏང་དེ་འདྲའི་སྐུ་ངོ་སྔོན་མ་མཐོ་སློབ་མ་འགྲོ་སྔོན་ལ་ཀ་རི་ཡར་ཀའུན་སི་ལིང་འདྲ་ཡོད་ན་དེ་འདྲའི་བྱེད་དགོས་རེད། ལགས་ཡོད་མ་རེད། སོ་སོ་རང་ཐག་གཅོད་གནང་བྱས། ལགས་རེད། ང་ཚོ་དུས་ཚོད་འདི་ཅི་ནས་ཡོད་མ་རེད། ད་དཔེ་བཞག་ན་ཨ་ལས་དགེ་རྒན་འོས་སྦྱོང་ག་ནས་བྱེད་དགོས་ཟེར་ཞོར་བ། དགེ་རྒན་འོས་སྦྱོང་བྱེད་དགོས་ཀྱི་རྒྱུ་མཚན་ཁོ་རང་གཞན་པ་གང་ཡང་མ་རེད། ད་ང་རང་ཚོ་གྲོགས་པོ་ནང་ལ་སྐད་ཞུ་དུས་སྒང་ད་འདི་ལྟེམ་ཤོས་རེད་ད། དགེ་རྒན་རེད་བ། ལའང་ག་སོང་ད་འདི་ག་པར་ཡིན་ན་ལས་ཀ་རག་གི་རེད། ཨ་ནི་དཀའ་ངལ་ཅང་ཡོད་མ་རེད། ཨ་ནི་ལས་ཀ་རག་པ་དེ་གསོལ་ཕོགས་ཡག་པོ་གང་ཚེ་ད་ལས་ཀ་བརྟན་པོ། དེ་འདྲས་ཧ་ལམ་ང་ཚོ་དུས་ཚོད་སྐབས་ཚང་མས་ཤེས་ཀྱི་རེད། སོང་ཙང་ཨ་ནི་དགེ་རྒན་འོས་སྦྱོང་རང་གི་ཕྱོགས་ལ་འགྲོ་རིང་མོ་ཤར། ང་ཡི་དེ་རང་རེད། དེ་མ་གཏོགས་ཅིག་དགེ་རྒན་འོས་སྦྱོང་བྱེད་ཅེས་ཐོག་མ་ཁོ་རང་ནས་བསམ་བློ་དང་དམིགས་ཡུལ་འཁྱེར་ཅིག་དགེ་རྒན་བྱེད་ཀྱི་ཟེར་དེ་ཡོད་མ་རེད་ཅེས་རང་། ད་ཡིན་ནའི་ང་ལས་ཚང་ཞིབ་བརྩི་གི་ཡོད། ལས་རང་རེད། ད་དགེ་རྒན་འོས་སྦྱོང་བྱས་ཚར་བའི་རྗེས་ལ་ཡང་ནི་གཞུག་གུ་གཞོན་ནུ་ལྷན་ཚོགས་ནང་ལ་ཡང་ས་མིག་དེ་འདྲ་ཡོད་པ་ཆགས་གོ་སྙན་ཞུ་ཕུལ། སྙན་ཞུ་ཕུལ་ནས་ཨ་ནི་ས་མིག་དེ་ལ་ཡང་ཨ་ནི་སྙན་ཞུ་ཕུལ་རྗེས་གོ་སྐབས་རག་རེད་བ། ད་གོ་སྐབས་རག་དུས་སྒང་ང་དེ་དུས་ཞེ་པོ་དྲན་གྱི་འདུག་དེ་དུས་གཞོན་ནུའི་ཚོགས་གཙོ་ལྷ་ས་སེང་ལགས་རེད་ཤག་ང་ཡོད་དུས་སྒང་ཕལ་ཆེར་ཟླ་བ་ཁ་ཤས་ཤིག་ཚོགས་གཙོ་གནང་སོང་། དེ་རྗེས་ཚང་ལགས་གནང་བ་རེད། དེ་དུས་ཨ་ནི་ལྷ་ས་ལགས་ཀྱིས་ཉི་མ་དང་པོ་གཉིས་པ་ཞིག་ལ་བཀའ་འདྲི་གནང་གི་འདུག་ཁྱོད་དགེ་རྒན་འོས་སྦྱོང་བྱེད་དུས་དགེ་རྒན་མ་བྱེད་འདི་ག་ཅི་ཡང་ཡོང་འདོད་གསུངས། ད་དངོས་ཡོད་གནས་ཚུལ་རང་རེད་བ། མ་གཞི་ན་ཊི་ཆར་ཊེ་ནིང་གི་ཌིག་རི་ཡོད་རེད། དེ་ནས་ང་དེ་གཞོན་ནུ་ནང་ལ་ཡར་བ་ནི་ལས་ཀ་བྱེད་དུས་ག་ནས་ཨ་ནི་ད་དམིགས་བསལ་རྒྱུ་མཚན་འདི་ཡིན་ཟེར་ཞུ་ཡས་གང་ཡང་མི་འདུག་དེ་ནས་བཅར་འདྲི་ཁང་ནང་ལ་གཞོན་ནུའི་གི་ས་གནས་རྒྱུན་ལས་དྲུང་ཆེ་བྱས། རང་བདེན་ཚོགས་ཆུང་གི་ཚོགས་གཙོ་བྱས་འདི་བྱེད་དུས་གང་ལ་ཨ་ནི་ད་དེ་འདྲའི་གི་ཕལ་ཆེར་ཤུགས་རྐྱེན་རང་ཞིག་མེད་ན་དབྱིངས་དང་དོ་སྣང་དེ་རང་སླེབས་བཞིན་པ་རེད། ལའོ་ལའོ། དེ་གཞུག་གུ་མདོ་སྟོད་སྤྱི་འཐུས་གནང་བ། ལགས་རེད། གཞོན་ནུ་ཐོན་ནས་ཨ་ནི་མདོ་སྟོད་སྤྱི་འཐུས་ནང་ལངས་པ་རེད་པ། དེའི་སྐབས་ཀྱི་སྤྱི་འཐུས་དང་ད་དེང་སང་གི་སྤྱི་འཐུས་ཡོད་ར། དེ་ནང་ཁྱད་པར་ཆེ་ཤོས་འདྲ་ག་རེ་ཟེར་གྱི་ཡོད། ད་ང་ཚོ་སྐབས་ཀྱི་སྤྱི་འཐུས་སྐབས་ལ་ཡ་ཨ་ནི་སྤྱི་འཐུས་མང་ཆེ་ཅིག་དེ་རེད་གསུངས་འདུག་ག་སོ་རེད། ད་ང་ཚོ་བཅའ་ཁྲིམས་གཏན་ལ་ཕབ་ནས་ཨ་ནི་གྲོས་ཚོགས་ཀྱི་ལམ་ལུགས་འདི་ད་གཞི་ནས་ཡ་གསར་བ་ཆགས་ཏེ་གནས་སྐབས་ཤིག་ཆགས་བསྡད་ཡོད་རེད་པ། དེ་འདྲའི་སྐབས་ལ་ཡ་ད་མང་པོ་ཅིག་ཨེག་སའི་ཊི་མེན་ཊི་ཟེར་བ་རེད་པ། ཅིག་ད་གསར་བ་མང་པོ་ཅིག་ཤེས་རེད་པ། ཨ་ནི་ཨ་ལས་ཐ་སྙད་བེད་སྤྱོད་བཏང་བཏང་ཡ་ཅིག་ནས་ཕྱི་རྒྱལ་གསར་བ་མང་པོ་ཞིག་ཤེས་ཀྱི་ཡོད་རེད་པ། ཨ་ནི་ལམ་སྲོལ་དང་འགྲོ་ལུགས་དང་ཆ་ཚང་ཅིག་ལ་ཡ་ཨ་ནི་ཁྲིམས་དང་སྒྲིག་གཞི་མང་པོ་གསར་བ་གཏན་འབེབས་གནང་དགོས་པའི་དུས་ཚོད་དེ་འདྲ་ཞིག་སླེབས་དུས་སྒང་ལ་ཡ་ཚང་མ་དེ་ག་རང་སྒང་ལ་ཡ་ག་སོ་རེད་གལ་ཆེན་པོ་བརྩིས་བྱས། ཨ་ནི་གནད་དོན་མང་པོ་ཞིག་དེ་ག་འགྲོ་གི་ཡོད་རེད་བསམ་གྱི་འདུག་ད་ད་ལྟ་ཕྱིས་སུ་ད་གནས་ཚུལ་དེ་ཚོའི་སྒང་ལ་ཡ་ད་ག་ལ་གང་འཚམ་ཞིག་སྲ་བརྟན་བཟོས་ཚར་བ། ཕའུན་ཌེ་ཤན་མ་སོང་ཡག་པོ་ཞིག་བཏིང་ཚར་དུས་སྒང་ལ་ཡ་ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་གནད་དོན་མང་པོ་ཞེ་པོ་ཅིག་སྒང་ལ་ཡ་ཨ་ནི་བཀའ་མོལ་གནང་ཡག་གི་ཅིག་ད་དོ་སྣང་བྱེད་ཡག་གི་གོ་སྐབས་དང་མ་སོང་མང་ང་ཡོད་བསྡད་པ་ཞིག་དེ་སྔ་དེ་འདྲ་ཡོད་མ་རེད་ཟེར་བ་ཡིན་ན་ཡོད་རེད་ཏན་ཏན་ར། ཡིན་ནའི་ད་སྐབས་དེ་དུས་ཡོད་པ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་རིང་ཐུང་ཕྲན་བུ་ཅིག་བཤད་པ་ཡིན་ནའི་བསམ་ཚུལ་བཤད་པ་ཡིན་པ་ཡིན་ནའི་དེ་ཕྱི་ལོགས་མར་ག་ཡ་ག་ཡ་ཡོད་མ་རེད། རེད་པ། ག་ཚོད་ཁོ་དྲ་རྒྱའི་ལམ་ནས་ག་ཚོད་དེ་ཨོན་ལན་ཟེར་སྐད་བི་ཌིའོ་རྒྱག་ན་སྐད་ཡོད་མ་རེད་པ། ཚགས་པར་ཞིག་ད་བཟོ་གི་ཡོད་དེ་ནས་ཚགས་པར་དེ་ད་ག་ཚོད་རེད་ཅིག་ཞེ་པོ་ཅིག་རྒྱ་ཁྱབ་ཆེན་པོ་ཁྱབ་ཐུབ་ཡོད་མ་རེད། ད་དེང་སང་དུས་ཚོད་ལ་ཡ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ད་རིང་སྐད་ཆ་བཤད་པ་ཡིན་ན་དེ་རིང་རང་ཨ་ནི་ཡོངས་གྲགས་ཀྱི་གནས་ཚུལ་ཚང་མ་ཁྱབ་འགྲོ་གི་ཡོད་དུས་སྒང་ལ་ཡ་ཨ་ནི་མི་གི་དོ་སྣང་དང་གྲོས་ཚོགས་འཐུས་མི་ཚོས་སྤེལ་ནས་བཤད་ཡ་གི་ཐོག་ལ་ཡ་ཅིག་ད་འདོད་པ་ཆེར་འགྲོ་ཡ་དང་ད་དེ་འདྲ་བྱུང་བསྡད་ཡོད་རེད་པ། ཨ་ནི་དེ་དང་མཉམ་དུ་ད་ང་ཚོ་ཆབ་སྲིད་ཀྱི་ སྤྱི་ཚོགས་ནང་ཆབ་སྲིད་ཀྱི་འཁྲུག་ཆ་དེ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ཨ་ཅེ་ལགས་ང་ཚོ་གསོལ་ཇ་གསུམ་ཞིག་གནང་གས། འོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས། ཆབ་སྲིད་ཀྱི་འཁྲུག་ཆ་དེ་བོ་ཞིག་ཆགས་ཡོང་དུས་སྒང་ལ་ཡ་ནི། ད་བསམ་ཚུལ་མ་མཐུན་པ་ཟེར་མི་འདུག་སྒེར་གྱི་མ་དགའ་ཟེར་ན་མི་འདུག་ན་ཆུ་ག་ཆུ་ག་ཆུ་མ་དགའ་ཆུ་ཡོད། ཆུ་ད་མོ་ཞུ་ང་གསོལ་ཇ་གསུམ་ཞིག་བསྐྱར་གནང་ད་ལོ། ལགས་སོ་ཐུགས་རྗེ་ཆེ། དེ་ཞིག་བྱས་ནས་ཆབ་སྲིད་ཀྱི་འཁྲུག་ཆ་དེ་བོ་ཞིག་ཆགས་ཕྱིན། ད་ཡིན་ནའི་གནད་འགག་ཆེན་པོ་དེ་ག་རེ་ཞུས་པ་ཡིན་ན། ད་དྲི་བ་ཅིག་སླེབས་ཡོང་གི་ཡོད་རེད། དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། བོད་མི་རིགས་ཀྱི་མདུན་ལམ་འདི་ད་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་ང་ཚོ་དམངས་གཙོ་ལམ་སྲོལ་གསར་གཏོད་གནང་དགོས་ཡས་ཀྱི་དམིགས་ཡུལ་འདི་རེད་པ། བོད་མི་རིགས་ཀྱི་འཐབ་རྩོད་འདི་གང་ལྟར་མུ་མཐུད་ནས་མི་རབས་ནས་མི་རབས་འགྲོ་ཐུབ་ཡ་ཅིག་བཙན་བྱོལ་སྤྱི་ཚོགས་ལ་གནས་པའི་སྐབས་ཡིན་པ་ཡིན་ནའི་རེད། ང་ཚོ་རང་སྐྱོང་ཚད་ལྡན་གྱི་རང་སྐྱོང་གནས་བབ་ཐོག་ནས་བོད་ལོག་པའི་སྐབས་ཡིན་པ་ཡིན་ནའི་རེད། དམངས་གཙོའི་ལམ་སྲོལ་འདི་སྲ་བརྟན་ཞིག་ཐུབ་པ་ཡིན་ན། དེའི་གིས་བོད་མི་རིགས་ཀྱི་མདུན་ལམ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་བརྗོད་མ་དགོས་ཅིག་དངོས་ཡོད་གནས་ཚུལ་རང་རེད་པ། ད་འདས་པའི་གི་ལོ་66་ནང་ལོགས་ལ་ཡ་ད་ང་ཚོའི་དམངས་གཙོའི་གི་སྒྲིག་འཛུགས་འདི་སྲ་བརྟན་ག་ག་ཚོད་ཡོད་རེད་ཡོད་མ་རེད་ཟེར་ཏེ་དྲི་བ་འདི་སླེབས་ཡོང་གི་རེད་བསམ་གྱི་འདུག་དམངས་གཙོའི་སྒྲིག་འཛུགས་དེ་Tibetan Democratic Institution ཟེར་གྱི་རེད་པ། Democratic Institution དེ་ཚོ་དེ་སྔ་ང་ཚོས་རེ་བ་བརྒྱབ་ས་ཡོད་བསྡད་པ་འདི་བོད་མ་འོངས་བོད་མི་རིགས་ཀྱི་མདུན་ལམ་ད་བརྟེན་ས་འདི་རེད་པ། ཨ་ནི་བོད་ཅིག་བོད་མིའི་དམངས་གཙོའི་སྒྲིག་འཛུགས་འདི་ནུས་པ་ག་ག་ཚོད་ཡོད་རེད། དེ་རེད་པ། ཨ་ནི་དེ་ལ་ཡང་མི་མང་གི་ཡིད་ཆེས་ག་ཚོད་བྱེད་ཀྱི་ཡོད་རེད། མི་མང་གི་རྒྱབ་སྐྱོར་ག་ཚོད་བྱེད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་དངོས་གནས་ཅིག་སྣེ་ཁྲིད་མཁན་གྱི་ང་ཚོ་བོད་པའི་ཨ་ནི་བོད་པའི་གི་ད་འགོ་ཁྲིད་རྣམ་པ་དང་ཨ་ནི་ང་རང་ཚོའི་ད་དོ་སྣང་ཡོད་མཁན་གྱི་བོད་མི་མང་ཚོགས་ཀྱི་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། གལ་སྲིད་ང་ཚོ་བོད་མིའི་དམངས་གཙོའི་སྒྲིག་འཛུགས་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་གནང་པ་ནང་བཞིན་གྱི་ཨ་ནི་ཅིག་ཚགས་ཚུད་པོ་ཐོག་ནས་གནས་མ་ཐུབ་པ་ཡིན་ན་ང་ཚོ་བོད་མི་རིགས་མདུན་ལམ་ལ་གྱོང་གུན་ག་ག་ཐེབས་ཀྱི་རེད་མ་རེད། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་པ་རེད། སོ་ད་འདི་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་བསམ་གྱི་འདུག་རེད་པ། ཞེ་པོ་ཅིག་གི་ཆབ་སྲིད་ཀྱི་སློབ་སྦྱོང་དང་ར་དམངས་གཙོའི་སློབ་སྦྱོང་གལ་ཤིང་མེད་པ་ཡིན་ནའི་སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་ཁ་ཕྱོགས་ག་རེ་ཅིག་ལ་འགྲོ་གི་འདུག་ཡ་མི་འདུག་ཡ། ཁ་ཕྱོགས་འདི་ནོར་བ་ཞིག་ལ་འགྲོ་གི་ཡོད་པ་ཡིན་ན་འདིའི་བེད་ལམ་ཁ་ཁ་ཐུག་ལ་ཁྲིད་ཐུབ་པའི་ཐོག་ལ་ང་ཚོ་ག་རེ་བྱེད་དགོས་རེད། འདི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་སོང་ཙང་ད་འདི་ད་ལྟའི་དུས་ཚོད་ལ་ཁོ་critical ཞེ་པོ་ཞིག་རེད། དགོངས་པ་གཏིང་ཟབ་པོ་དགོངས་པ་བཞེས་དགོས་རེད། ད་བོད་མི་རིགས་ཀྱི་མདུན་ལམ་འདི་ཨ་ནི་བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་ད་སུས་བྱེད་ཐུབ་རེད་ཟེར་དྲི་བ་སླེབས་ཀྱི་རེད་པ། འདི་སུ་རེད་ཟེར་བ་ཡིན་ན་ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཆགས་བསྡད་ཡོད་རེད། ད་དགའ་ལྡན་ཕོ་བྲང་སྒྲིག་འཛུགས་འདི་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་དངོས་གནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་བོད་མི་ཚོས་ཀྱི་རེད་པ། ཨ་ནི་ཡིད་ཆེས་ཞུ་ས་རེད་པ། རྒྱབ་སྐྱོར་ཞུ་ས། རེ་བ་ཞུ་ས་ད་གཙོ་བོ་དེ་ཆགས་བསྡད་ཡོད་རེད་པ། ལྷག་པར་དུ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཅིག་ང་ཚོ་དགའ་ལྡན་ཕོ་བྲང་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་བྱུང་རབས་ནང་གཟིགས་པ་ཡིན་པ་ཡིན་ན་ཁོ་ག་སོང་རེད་ཅིག་ད་འཕེལ་རིམ་སྣ་ཚོགས་ཞེ་དྲག་བྱུང་བསྡད་ཡོད་རེད། དེ་ཚོའི་ནང་ནས་ཨ་ནི་ད་རྒྱལ་བ་སྐུ་ཕྲེང་14་པ་ལྟ་བུ་ཕྱིན་པ་ཡིན་ན་དེ་སྔ་ད་རྒྱལ་བ་སྐུ་ཕྲེང་དང་པོ་སྐབས་ལ་ཡ་ད་དགའ་ལྡན་ཕོ་བྲང་ཡོད་མ་རེད་དེ། རྒྱལ་བ་སྐུ་ཕྲེང་གཉིས་པའི་སྐབས་ལ་ཡ་དགའ་ལྡན་ཕོ་བྲང་གི་བླ་བྲང་ཞིག་གནང་བ་རེད་པ། ད་གསར་དུ་བཙུགས་གནང་བ་རེད་པ། ད་བླ་བྲང་བཙུགས་དུས་སྐབས་ལ་ཡ་སྐབས་དེ་དུས་ད་བླ་ཆེན་ཅིག་གི་ཨ་ནི་སྐུ་སྒེར་གྱི་བླ་བྲང་ཅིག་ངོ་བོ་ཐོག་ཆགས་བཞིན་པ་རེད་པ། ད་རིམ་པས་རིམ་པས་རིམ་པས་རྒྱལ་བ་སྐུ་ཕྲེང་ལྔ་པ་དུས་ཚོད་སྐབས་ལ་ཡ་ཨ་ནི་བླ་ཆེན་ཅིག་གི་རེད་པ། སྐུ་སྒེར་གྱི་བླ་བྲང་དེ་རྒྱལ་ཁབ་ཀྱི་བླ་བྲང་ཆགས་ཕྱིན་པ་རེད་ད། རྒྱལ་ཁབ་ཀྱི་སྒྲིག་འཛུགས་ཆགས་ཕྱིན་པ་རེད་པ། ག་ཟེར་རྒྱལ་བ་སྐུ་ཕྲེང་ལྔ་པ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་པ་རེད་པ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་པ་དང་མཉམ་དུ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ནི་བོད་རྒྱལ་ཁབ་སྒྲིག་འཛུགས་ཆགས་ཕྱིན་པ་རེད། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་ད་ཡང་འཕེལ་རིམ་ཕྱིན་བྱས་ཨ་ནི་རྒྱལ་བ་སྐུ་ཕྲེང་14་པའི་དུས་ཚོད་ལ་ཡ་ད་རྒྱལ་ཁབ་ཀྱི་སྒྲིག་འཛུགས་དེ་རྒྱལ་སྤྱིའི་སྒྲིག་འཛུགས་དེ་རང་བཞིན་ལྡན་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད་པ། ག་ཟེར་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་འཛམ་གླིང་འདི་ནང་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་གྱི་བླ་ན་མེད་པའི་དབུ་ཁྲིད་ཙམ་དུ་མ་ཟད་པའི་གི་དངོས་གནས་ནང་པ་སྤྱིའི་གི་ད་དཔེ་ད་དབུ་ཁྲིད་མཚན་སྙན་ཆེ་ཤོས་ཆགས་བསྡད་ཡོད་རེད་པ། ཨ་ནི་དེ་ག་ནང་བཞིན་འཛམ་གླིང་འདིའི་ནང་ལ་གཞུང་དང་གྲོས་ཚོགས་དང་མི་དང་ཚོགས་སྡེ་ཆོས་ཕྱོགས་མང་པོ་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དཔེ་ད་བཟང་སྤྱོད་ཀྱི་དབུ་ཁྲིད་བླ་ན་མེད་པ་ཞིག་ལ་ངོས་འཛིན་གནང་བྱུང་བ་རེད་པ། སོང་ཙང་ད་སྐུ་མདུན་དང་སྐུ་མདུན་སྒྲིག་འཛུགས་འདི་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒྲིག་འཛུགས་ཆགས་ཚར་བ་རེད། སོང་ཙང་སྒྲིག་འཛུགས་འདི་སུའི་རེད་ཟེར་ན་ང་ཚོ་བོད་པའི་སུའི་རེད་པ། བོད་མི་རིགས་ཀྱི་རེད། མི་རབས་མང་པོ་ནས་ང་ཚོ་སྒྲིག་འཛུགས་འདི་ལ་ཡ་དངོས་གནས་ ཆེ་མཐོང་ཕུལ་རེད་བ། གཅེས་པོ་ཞུས། དད་པ་བྱས། རེ་བ་ཞུས་བྱས་གང་ལྟར། སྒྲིག་འཛུགས་འདི་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ལ་ཡ་ཐུགས་ཕན་ཆེན་པོ་ཞེ་པོ་གསོས་ཀྱི་ཡོད་པ་འདི་ང་ཚོའི་གི་ད་མི་རབས་མང་པོ་སྔོན་ནས་རེད་བ། གང་ལྟར་ག་སོ་རེད། ང་ཚོ་རྒྱབ་སྐྱོར་ཞུས་བསྡད་ཡོད་རེད་བ། སོང་ཙང་ད་དེ་འདྲའི་གི་ཨ་ནི་རྩ་ཆེན་པོའི་གི་སྒྲིག་འཛུགས་འདི་རེད་བ། མུ་མཐུད་བྱས། ད་ད་ལྟའི་ལོ་500 600་གནས་ཐུབ་ཀྱི་རེད་མ་རེད། གནས་ཐུབ་པ་ཞིག་ང་ཚོ་ག་འདྲ་ཞིག་བྱེད་དགོས་རེད། ད་དེ་ང་ཚོ་བོད་མི་རིགས་མདུན་ལམ་དང་ཐད་ཀར་འབྲེལ་བ་ཡོད་པའི་སྒྲིག་འཛུགས་ཤིག་ཡིན་པ་ཅིག་ང་ཚོས་ངོས་འཛིན་གསལ་པོ་བྱེད་པའི་གི་ཐོག་ནས། ད་དེ་ཆབ་སྲིད་ཅེས་མ་རེད། ཆོས་ཕྱོགས་སྐད་ཆ་མ་རེད། ཆབ་སྲིད་སྐད་ཆ་གང་ཡང་མ་རེད། རེད་བ། ང་ཚོ་བོད་མི་རིགས་ཀྱི་མདུན་ལམ་གཅིག་པོ་ཞིག་ལ་བསམ་བློ་བཏང་པ་ཡིན་ན། རེད་བ། དཔེ་བཞིན་བོད་མི་རིགས། རེད་བ། ཆིག་སྒྲིལ་གནས་ཐུབ་ཡ་ལ་ཡ། སུ་ལ་ཡ་ད་གང་ནུས་པ་ཆེ་ཤོས་ཡོད་ཟེར་བ་ཡིན་ན་སྐུ་མདུན་རེད། རེད་བ། བོད་མི་རིགས་ཀྱི་ངོ་བོ། རེད་བ། རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་གི་ཐོག་ལ་ནུས་པ་ཆེ་ཤོས་སུ་ལ་ཡོད་ཟེར་ལབ་ན་སྐྱབས་མགོན་རིན་པོ་ཆེ་རེད། རེད་བ། དེ་ག་ནང་བཞིན་འཛམ་གླིང་དེའི་ནང་ལ་ཡ་བོད་མི་རིགས་ལ་ཡ་ཅིག་དགའ་མོས་བྱེད་ཡ་དང་རེད་བ། ཨ་ནི་ཅིག་གཅེས་སྐྱོང་བྱེད་ཡ་གི་རྒྱུ་མཚན་དེ་ཡང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། སོང་ཙང་བོད་མི་རིགས་སུ་ལ་སྤྱི་ཚོགས་ལ་བསམ་བློ་བཏང་པ་ཡིན་ན་རེད། སྒེར་ལ་བསམ་བློ་བཏང་པ་ཡིན་ན་རེད། ཁེ་ཕན་ཞེ་པོ་ཅིག་མང་པོ་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ད་ཆོས་པ་ཅིག་ཡིན་པ་ཡིན་ན་ང་ཚོ་Tibetan Buddhism ལ་ཟེར་གྱི་རེད་བ། ད་བོད་བརྒྱུད་ནང་བསྟན་རང་། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡིན་པ་ཡིན་ན་ཆོས་བརྒྱུད་ཁག་ནང་ཁུལ་ལ་ཡ་འཆམ་མཐུན་གནས་ཐུབ་པའི་དེའི་བཀའ་དྲིན་དེ་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རང་རེད་མ་གཏོགས་རྒྱུ་ང་ཡོད་མ་རེད། དེ་ག་ནང་བཞིན་འཛམ་གླིང་དེའི་ནང་ལོགས་ལ་ཡ་ནི། བོད་བརྒྱུད་ནང་བསྟན་དེ་དེ་ག་ཚོད་ཁྱབ་སྤེལ་ཆེན་པོ་འགྲོ་ཐུབ་ཡ། དེ་ག་ཚོད་ཀྱི་དཔེ་ད་དགའ་མོས་ཆེན་པོ་བྱེད་དགོས་ཡ་དེ་ཡང་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་ད་བོད་ཀྱི་བླ་ཆེན་རྣམ་པ་ཚོ་དང་རེད་བ། བླ་སྤྲུལ་རྣམ་པ་ཚོ་བཀའ་དྲིན་ཆགས་བསྡད་ཡོད། སོང་ཙང་ད་དེ་ཚོ་ཡོངས་རྫོགས་ཅིག་ང་ཚོ་དངོས་གནས་ཅིག་བོད་ཀྱི་དཀའ་རྙོག་ཆབ་སྲིད་དཀའ་རྙོག་དེ་ང་ཚོའི་མི་རབས་འདི་ནང་སེལ་མ་ཐུབ་པའི་དབང་དུ་བཏང་པ་ཡིན་པ་ཡིན་ནའི། བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ངོ་བོ་དེ་ལོ་བརྒྱ་ཕྲག་མང་པོ་ལ་གནས་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོའི་དགའ་ལྡན་ཕོ་བྲང་སྒྲིག་འཛུགས་འདི་ལ་ཡ་ད་སྲུང་སྐྱོབ་ག་འདྲས་ཞུ་དགོས་ཀྱི་འདུག་རེད་བ། རྒྱབ་སྐྱོར་ག་འདྲས་ཞུ་དགོས་ཀྱི་འདུག་འདི་གོང་འཕེལ་ག་འདྲས་གཏང་དགོས་ཀྱི་འདུག་ད་འདི་ད་ལྟ་དུས་ཚོད་འདི་དཔེ་ཛ་དྲག་ཆེན་པོ་རེད་བསམ་གྱི་འདུག་ད་འདི་ཁྱོན་ཡོངས་ནས་ང་ཚོས་ཨ་ནི་བསམ་བློ་གཏང་དགོས་ཡ་དང་འབད་བརྩོན་ཞུ་དགོས་ཡ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ལགས། སྐུ་ངོ་དེ་འདྲ་སོ་སོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཅིག་འགྱུར་བ་ཞིག་བཏང་ཡ་གི་གོ་སྐབས་ཡོད་པ་ཡིན་ན་ག་རེ་ལ། དམིགས་བསལ་གྱི་ག་རེ་སྐོར་ལ་འགྱུར་བ། འདི་ད་hypothetical answer རེད། ལགས་རེད། སྤྱིར་ན་འདི་རེད་བ། ད་སོ་སོའི་བསམ་ཚུལ་ཞུས་པ་ཡིན་ན་ཁོ་འགྱུར་བ་བཏང་ཐུབ་པའི་གི་གོ་སྐབས་རག་གི་རེད་དམ་མ་རེད་ཟེར་གནས་ཚུལ་ཁག་པོ་རེད་བ། བསམ་ཚུལ་ཞུས་པ་ཡིན་པ་ཡིན་ན། ཞེ་པོ་ཅིག་གི་འགྱུར་བ་རླབས་ཆེན་པོ་བཏང་དགོས་ཡ་འདི་གལ་ཡོད་རེད་བསམ་ས་རེད་པ་ཞིག་དྲན་གྱི་མེད། བོད་མིའི་དམངས་གཙོའི་སྒྲིག་འཛུགས་ནང་ལ་ཡ། ད་ཡིན་ན་ཡང་ང་ཚོའི་གི་ག་སོ་རེ་ཅིག་ལས་དོན་བྱེད་པའི་སྐབས་ལ་ཡ་བསྒྲུབ་བྱའི་དམིགས་ཡུལ་དེ་ཁ་གསལ་པོ་ཞེ་པོ་ཅིག་དགོས་རེད་བསམ་གྱི་འདུག་གྲོས་ཚོགས་ཡིན་པ་ཡིན་ན་རེད། བཀའ་ཤག་ཡིན་པ་ཡིན་ན་རེད། དེ་ཙམ་དུ་མ་རེད། གཞུང་འབྲེལ་ཙམ་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཚོགས་ཕྱག་ལས་གནང་གི་ཡོད་པ་ཡིན་ན་རེད། དངོས་གནས་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་ཡ་གི། ད་ང་ཚོ་མང་པོ་ཅིག་འཛམ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་དང་རེད་བ། ཅིག་འགྱུར་བ་ཆེན་པོ་ཐོག་ལ་ང་ཚོ་ཞེ་པོ་སྙོབ་ཐུབ་ཀྱི་མ་རེད། ཤེས་ཀྱི་མ་རེད། ཤེས་པའི་དབང་དུ་བཏང་པ་ཡིན་ནའི་ང་ཚོ་ལ་ཡ་འདི་འགྱུར་བ་བཏང་ཡ་ལ་ནུས་པ་གང་ཡང་ཡོད་མ་རེད། ཆ་ཤས་གང་ཡང་ལེན་ཐུབ་ཀྱི་མ་རེད། ཡིན་ནའི་ད་གོ་སྐབས་ཏན་ཏན་ལེན་ཐུབ་ཀྱི་རེད་བསམ་གྱི་འདུག་གོ་སྐབས་ག་འདྲས་ལེན་ཐུབ་ཀྱི་རེད་ཞུས་པ་ཡིན་ན། རྒྱ་ནག་གི་ཆབ་སྲིད་འགྱུར་འགྲོས་ཡིན་ན་རེད། རྒྱལ་སྤྱིའི་ནང་ཆབ་སྲིད་འགྱུར་འགྲོས་ཡིན་པ་ཡིན་ན་རེད། དེ་འདྲའི་གི་འགྱུར་འགྲོས་དེ་ཚོའི་ནང་ལོགས་ལ་ཡ་ནི་བོད་མིའི་གི་ཁ་སོ་ཅིག་ད་རྩ་དོན་ལ་ཡ་ད་ཕན་པའི་ང་ཚོ་ལས་ཀ་ག་རེ་བྱེད་ཐུབ་ས་རེད་ཟེར་ཅིག་རེད་བ། དཔེ་བཞག་ན་ཨ་མི་རི་ཀའི་གི་ཆབ་སྲིད་ནང་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་ན། ཨ་མི་རི་ཀའི་གི་ཨ་ནི་གཞུང་འབྲེལ་གྱི་ད་སྡེ་ཚན་ཁག་ནང་ལ་བོད་ཀྱི་གནད་དོན་དུ་གླེང་སློང་ག་འདྲས་བྱེད་དགོས་ཀྱི་འདུག་དེ་ག་ནང་བཞིན་རྒྱལ་སྤྱིའི་གི་ད་མཉམ་འབྲེལ་རྒྱལ་ཚོགས་གཙོ་བོ་གྱུར་པའི་གི་སྒྲིག་འཛུགས་ཁག་ནང་ལ་ཡ་རེད་བ། བོད་དོན་གྱི་གནད་དོན་འདི་རེད་བ་གླེང་སློང་བྱས་པ་ཙམ་དུ་མ་ཟད་པའི་གི་ནུས་པ་ཐོན་པ་ཅིག་རེད་བ། ཡོང་ཐུབ་པའི་ཐོག་ལ་འབད་བརྩོན་ག་རེ་བྱེད་དགོས་ས་རེད། དེ་ཚོ་ད་གོ་སྐབས་འཚོལ་ཡ་ཅིག་གོ་སྐབས་བཟུང་སྟངས་འགྲོ་བ་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན། ང་རང་ཚོ་རང་ནས་གྲ་སྒྲིག་ག་རེ་བྱེད་དགོས་ས་ཅིག་ད་དེ་གོ་སྐབས་ལེན་ནས་འགྲོ་ཡ་དེ་གཅིག་རེད། ད་ང་རང་ཚོ་རང་གི་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད་ཟེར་དེ་ད་བསམ་བློ་བཏང་དུས། སྡེ་བ་གཅིག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཕུལ་ཐུབ་པ་ཙམ་ཞིག་དང་། རེད་བ། སྡེ་བ་ཆབ་སྲིད་ཀྱི་གྲོས་ཚོགས་མི་སྣ་རེད་བ། ཆབ་སྲིད་འགོ་ཁྲིད་མི་སྣ་ལ་ཐུག་ཐུབ་པ་ཙམ་གྱིས་དེ་ཚོ་ང་ཚོ་ཞུ་ཞུ་ཁྱེད་འགྲོ་ཐུབ་རེད་བསམ་ས་རེད་དྲན་གྱི་འདུག་དེ་ལས་ང་རང་ཚོའི་གི་གྲ་སྒྲིག་དེ་ནང་ལོགས་ནས་གྲ་སྒྲིག་བྱས་ཆོག་པ། ད་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོའི་དམངས་གཙོའི་སྒྲིག་འཛུགས་དེ་ང་ཚོའི་མ་འོངས་པའི་མི་རིགས་ཀྱི་མདུན་ལམ་ཡིན་པ་དེ་ང་ཚོ་གསལ་པོ་ཐག་ཆོད་པ་ཡིན་ན། ཨ་ནི་མདུན་ལམ་དེ་སྲུང་སྐྱོབ་དེ་ང་ཚོ་བྱ་བ་རེད་བ། དེ་ག་ནང་བཞིན་དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་བོད་མི་རིགས་ཀྱི་མདུན་ལམ་ལ་རྦད་དེ་ཞེ་པོ་ཅིག་གི་ད་མཐར་ཐུག་བསྡད་ཡོད་པ་ཡིན་ན། དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་ཚགས་ཚུད་པོ་དང་རེད་བ། རྒྱུན་གནས་ཐུབ་པ་དེ་ང་ཚོ་ག་འདྲ་སེ་བྱེད་དགོས་འདུག་ད་དེའི་གྲ་སྒྲིག་དེ་ང་ཚོ་བྱེད་ཡ་ཅིག་རེད་མ་གཏོགས་སུ་གང་བྱེད་ཐུབ་མ་རེད་བ། ད་དེ་ཚོའི་ཐོག་ལ་བསམ་བློ་ཁྱོན་ནས་མེད་པ་བྱས་ནས་ཅིག་ང་ཚོ་གཞུང་ཡིན་པ་ཡིན་ནའི་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ཡིན་པ་ཡིན་ནའི་རེད། སོ་སོའི་གི་ལས་ཀ་བྱེད་བསྡད་པ་དེ་ད་ག་སོང་ན་ད་གི་འདི་ཞུས་པ། མི་ལ་བཀག་བྱས་པ། རྩ་རེད། རེད་པས། འདི་བཀག་འདི་གི་སོ་སོའི་ལས་ཀ་འདི་མ་གཏོགས་མ་མཐོང་པ་ཡིན་ན། ཨ་ནི་རྒྱ་ཆེ་ས་ནས་ང་ཚོ་འཐུས་ཤོར་གི་རེད་བསམ་པ་རེད། ད་སོ་སོའི་ལས་ཀ་ད་ཁོ་འགྲོ་བསྡད་ཀྱི་རེད་པ། ག་ལེ་ག་ལེ་ག་ལེ་ཞིག་གཞོན་ནུ་ལྟ་བུ་ཞིག་ནས་རེད། བུད་མེད་ལྟ་བུ་ཞིག་ནས་ཁོ་ཉིན་རེ་ཉིན་རེ་དང་ཟླ་བ་ཟླ་བ་ནང་བྱེད་དགོས་ཀྱི་ལས་ཀ་ཞིག་འགྲོ་གི་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་རེད་པ། ང་ཚོ་བོད་མི་རིགས་ཀྱི་ཨ་ནི་ཁེ་ཕན་འདི་གང་ལྟར་ཉེན་ཁ་ཅིག་ཐུག་འདོད་མི་འདུག་པས། དེའི་ཕྱིར་ང་ཚོ་བསམ་བློ་བཏང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་འདུག་སོང་ཙང་དེ་འདྲའི་གོ་སྐབས་ཡོད་པ་ཡིན་ན། ད་ལྟ་ཡིན་ན་ང་སྒེར་གྱི་ད་ཅིག་གི་གནས་རིམ་དང་གོ་ས་ག་གེ་མེད་པ་ཡིན་པ་ཡིན་ནའི་དེ་ཚོ་སེམས་ནང་སེམས་ཚོར་ཤུགས་བཞག་ཡོད། ཡོད་པ་ཙམ་དུ་མ་ཟད་པའི་གི་འབྲེལ་ཡོད་ཚོ་ལ་ཡ་གང་ཐུབ་ཐུབ་ཅིག་ཡ་ཞུ་དགོས་ཡ་དང་རེད་བ། འབོད་སྐུལ་ཞུ་དགོས་ཡོད་ན་རེད། གསལ་བཤད་ཞུ་དགོས་ཡོད་ན་རེད། དེ་ཚོ་ང་གོ་སྐབས་ལེན་བསྡད་ཀྱི་ཡོད། འདི་ལྟར་འབྲེལ་བ་ཡོད་ཐོག་ནས་དེ་ལ་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་བྱས་པ། དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་གསུངས་པ། བྱུང་སོང་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་བྱས་པ། དེ་གཞུང་གི་ངོ་བོ་ཐོག་ནས་ཤུགས་ཆེན་པོ་མེད་པ། གཞུང་འབྲེལ་མ་ཡིན་པ་ཚོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གི་ངོ་བོ་ཐོག་ནས་ཕྱག་ལས་གནང་ཐུབ་ན་ཡག་པོ་ཡོང་ས་རེད་གསུངས་ཡོད་བྱས་པ། དེ་གཅིག་བྱས། གཉིས་ནི་དེ་ནང་ལ་གཅིག་དེ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ནང་ལོགས་ལ་ད་འོས་བསྡུ་དང་དེ་འདྲའི་སྐབས་སུ་པོ་ལི་ཊི་ཀལ་པར་ཊི་ཡོད་པ་ཡིན་ཟེར་ན་དེ་ཡག་ག་མེད་འགྲོ་གསུངས་ཡོད་བྱས་པ། དེ་ལ་དགོངས་པ་སོ་སོ་ངོས་ནས་ཡང་དགོངས་ཚུལ་འདི་ཡོད་ན། དེ་ད་རིན་པོ་ཆེ་དངོས་གནས་ང་སུས་ཞུ་ག་འདུག་བ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ཁོ་ནམ་རྒྱུན་གསོལ་ཇ་ཞུ་ཡས་མཉེས་པོ་ཡོད། ང་ཇ་དེ་རེད། གནམ་གཤིས་ཚ་བོ་ལ་ཡིན། ང་ཚོ་ནམ་རྒྱུན་བསམ་བློ་བཏང་སྟངས་ཅིག་ལ་གནམ་གཤིས་ཚ་བོ་ལ་གྲང་མོ་བཏུང་བར་ཟེར་ཅིག་གནམ་གཤིས་ཚ་བོ་ཡིན་ཟེར་ན་ཡིན་གཅིག་གཅིག་གྲང་མོ་ཞིག་བཏུང་དགོས་ཡ་རེད། རེད། གནམ་གཤིས་གྲང་མོ་ཡིན། ལའོ། ཡིན་ནའི་ད་རྒྱ་གར་སྐད་འཚར་ལོངས་བྱས་ན་རྒྱ་གར་ཁྱེད་རང་མཁྱེན་གྱི་རེད་བ། གནམ་གཤིས་ཚ་བོ་ག་ཚོད་མ་ག་ཚོད་ཇ་བཏུང་དགོས་ད། ལའོ། ལའོ། སུ་ཆེ། ད་ལྟ་རེད་ཨ་ལས་ངས་འདི་ཞུ། སྤྱིར་བཏང་ཉི་མ་གཅིག་ལ་གསོལ་ཇ་ག་ཚོད་མཆོད་ཀྱི་ཡོད། གཅིག་གཉིས། གཉིས་རང་གི་རེད། ཞོགས་ཀས་གཅིག་བྱས། བྲེག་ཕ་སི་ཊི་གཅིག་བྱས། ཆུ་ཚོད་3་པ་ཙམ་བྱས། ལགས་སོ་ལགས་སོ། ང་ཚོ་བོད་ཁྱིམ་ལ་འཚར་ལོངས་བྱུང་བའི་སྐབས་སུ་མཐུན་རྐྱེན་ག་ཚོད་སྐྱོ་བོ་ཡོད་ནའི་ལས། ཆུ་ཚོད་4་པ་ཅིག་སྐབས་སུ་གསོལ་ཇ་ཞིག་ཡོད་པ། ཁ་སང་ངས་ཁོང་ཚོ་མ་སུ་རི་བོད་ཁྱིམ་མ་རེད་པ། མ་སུ་རི་འདི་རེད། ག་གཏན་སློབ། ལགས་སོ། ང་ཚོ་མ་སུ་རི་བོད་ཁྱིམ་ཡིན་ཟེར་ན། ཨ་མ་བཀྲ་རིང་ལགས་ཀྱིས་ཁོང་ཚོ་ལ་མ་སུ་རི་བོད་ཁྱིམ་ནས་འཚར་ལོངས་བྱུང་བ་ཚོ་ཤིང་ནགས་མེ་ཏོག་ཡིན་ཟེར་གསུངས་འདུག་ཤིང་ནགས་མེ་ཏོག་ཤིང་ནགས་མེ་ཏོག་ཁོ་ཚོ་ཤིང་ནགས་མེ་ཏོག་རེད་ཟེར་གཅིག་པ་དང་སྡུག་རུས་འཁྱོག་པོ་ཡོད་ཟེར། ལགས་ལགས་ལགས། ཅིང་ཇོ་ལགས་ཅིག་བྱས་ཁོ་རང་མཉམ་དུ་བཀའ་མོལ་ཞུ་དུས་ཁོ་རང་གིས་འདི་གསུང་གི་འདུག་ང་ཚོ་མ་སུ་རི་ནས་ཐོན་པ་ཚོ་ཤིང་ནགས་མེ་ཏོག་རེད་གསུང་གི་རེད་ཟེར། དཔེ་སྡུག་རུས་འཁྱོག་པོ་རེད་གསུང་གི་འདུག་ངས་སྐུ་རྩེད་ཞུས་བྱས་འདི་འདྲ་ཞུས་ཡིན་པ། ང་ཚོ་ཏྲི་སུའི་བོད་ཁྱིམ་ནས་ཐོན་པ་ཚོ་བྱེ་ཐང་མེ་ཏོག་ཡིན་ཟེར་ཞུས་ཡིན་པ། འདི་ལས་དྲག་ག་ཨོ་དྲག་དྲག་རླུང་འཚུབ་ག་ཚོད་ཡིན་ནའི་སོ་སོ་རང་འདུག་ཟེར། དངོས་གནས་ད་རང་ཉིད་ལའོ། ལའོ་ད་ལྟ། རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ནང་གསུངས་འདུག་པ། ད་ལྟ་རིན་པོ་ཆེ་གི་ད་ང་རང་བསམ་ཚུལ་ཡིན་ན། རིན་པོ་ཆེ་གི་དེ་འདྲའི་དགོངས་པ་དེ་ཚོ་ག་རེ་ཞུས་པ་ཡིན་ན། བོད་གཞུང་འདི་གཞུང་འབྲེལ་མ་ཡིན་པའི་ངོ་བོར་བསྒྱུར་དགོས་གསུང་གི་ཡོད་མ་རེད། ཡིན་ནའི་ཕྱག་ལས་གནང་བའི་སྐབས་ལ་ཡ། ཕྱག་ལས་གནང་བའི་སྐབས་ལ་ང་ཚོ་ཤེས་པའི་ཐོག་ནས་རེད་པ། ད་ཧ་ལམ་མ་སོང་ན་དཔེ་ད་འཛམ་གླིང་གཞན་པ་དང་གཅིག་གྱུར་གྱི་གཞུང་དང་རེད་པ། ཨ་ནི་གཞུང་གི་མི་སྣའི་གི་བསམ་བློ་དེ་མ་ཤེས་པ་བྱས། རེད་པ། ཨ་ནི་ལས་དོན་བྱེད་པའི་སྐབས་ལ་གཞུང་འབྲེལ་མ་ཡིན་པའི་ཚོས་ཀྱི་ལས་དོན་བྱེད་ན་བྱེད་ཐུབ་པ་ཡིན་ན་ལས་དོན་ཐོག་ཚགས་ཚུད་ཡོང་གི་རེད། དེ་མ་གཏོགས་ང་ཚོ་བི་རོ་ཀྲེ་ཊིག་ཞེ་པོ་ཆགས། རེད་པ། དེ་འདྲའི་རྐྱེན་པས་ཀྱི་ཨ་ནི་ང་དཔེ་ད་རེད་པ། བཀའ་བློན་ཡིན་ཟེར་དང་ང་དཔེ་ད་ཨ་ནི་ཅིག་སྲིད་སྐྱོང་ཡིན་ཟེར་སོགས་དེ་འདྲའི་གི་ཨ་ནི་ང་གྲོས་ཚོགས་འཐུས་མི་ཡིན་ཟེར་གི་མེན་ཊ་ལི་ཊི་ཤི་བསྡད་པ་ཡིན་ན། དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་གང་ང་ཚོ་རེད་པ། ལུང་པ་མེད་པའི་མི་རིགས་ཤིག་དང་ཆགས་བསྡད་དུས་གང་ཡ་དེ་གནས་བབ་དེ་མཚོན་གྱི་ཡོད་མ་རེད་ཟེར། ད་རིན་པོ་ཆེ་དགོངས་གཞི་དེ་རེད། རེད་པ། ཕྱོགས་གཅིག་ནས་ང་ཚོ་དམངས་གཙོའི་གི་ལམ་སྲོལ་འདི་ཕྱིན་བྱས་སོ་སོའི་གི་ཅིག་མི་རིགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་སོ་སོས་བདམས་ཡ་འདི་ད་ལས་འགན་གལ་ཆེ་ཤོས་ཤིག་རེད་བ། སོང་ཙང་འདིའི་ལམ་སྲོལ་འདི་ཕྱིན་པ་ཡིན་པ་ཡིན་ནའི་ཨ་ནི་ལས་དོན་བྱེད་པའི་སྐབས་ཡ་ད་གཞུང་འབྲེལ་མ་ཡིན་པའི་གི་བསམ་བློའི་རེད་བ། གནས་སྟངས་གནས་བབ་ཀྱི་བསམ་བློ་ཞིག་འཁྱེར་བྱས་ལས་ཀ་བྱེད་ཐུབ་པ་ཡིན་ན་ལས་ཀ་འདི་ཚགས་ཚུད་པ་ཞིག་དང་རེད་བ། གྲུབ་འབྲས་ཐོན་པ་ཞིག་ཡོང་གི་རེད་བསམ། ངས་དེ་ག་རང་བསམ་གྱི་ཡོད་རེད་མ་གཏོགས་ཡང་ཆ་ཚང་ངོ་བོ་འགྱུར་བ་ཞིག་རྩ་བ་ཉིད་ནས་གསུང་དགོས་ཀྱི་མ་རེད་བསམ་གྱི་འདུག་ཨ་ནི་སྲིད་དོན་ཚོགས་པ་མེད་པའི་གི་དམངས་གཙོའི་ལམ་སྲོལ་ཟེར་ཤོར་བ། ཕལ་ཆེར་དྲི་བ་གཉིས་པ་འདི་ཡིན་བསམ་སོང་། ལགས་འོང་། དེ་ན་ང་ཚོའི་གི་དམངས་གཙོ་འདི་སྲིད་དོན་ཚོགས་པ་མེད་པའི་མེད་པའི་གི་དམངས་གཙོ་ཆགས་ཀྱི་ཡོད་རེད་བ། ལགས་རེད། ད་རིན་པོ་ཆེ་གི་ཕྱག་དེབ་འདི་ནང་ལོགས་ལ་སྔོན་མ་ནས་ཁོ་རང་ཚོ་སྐུ་ལས་མང་པོ་བསྐྱོན་ད་འདི་སྐོར་ལ། ལགས་རེད། གཞོན་ནུ་ལ་ཡོད་པའི་སྐབས་སུ་ནས། ལགས་རེད། གཞོན་ནུ་དེ་གཏོང་མ་བཙུགས་པའི་སྐབས་སུ་ང་ཚོ་སྲིད་དོན་ཚོགས་པ་ཅིག་གི་ངོ་བོ་དང་ཅིག་སྲིད་བྱས་ན་ལ་ཞོ་ར་ནི་ཞུ་གོ་སྐུ་ངོ་ཡི་དེ་ནང་ལོགས་ལ་ཕྱག་ལས་གནང་ཡོད་ར། ད་དེ་ལྟ་གྲུབ་ཀྱི་ཐོག་ནས་ཐོག་མར་འགྲེལ་བཤད་བརྒྱབ་པ་ཡིན་ན། སྲིད་དོན་ཚོགས་པ་མེད་པའི་གི་དམངས་གཙོའི་ལམ་སྲོལ་དེ་འདྲ་ཡོད་རེད། ད་འདི་ང་ཚོའི་གཅིག་ཡིན་གསུང་གི་ཡོད་རེད་བ། ད་ང་ཚོ་ཡིན་གསུང་གི་ཡོད་པ་འདི་སྔོན་མ་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཕྱག་དེབ་ཅིག་དེ་དུས་རིན་པོ་ཆེ་བཀའ་བློན་ཁྲི་པ་གནང་ནས་ལོ་དང་པོ་རེད་ས་ཡོད། ཕྱག་དེབ་ཅིག་ད་ནི་ཨིན་ཇི་ནང་བཏོན་གནང་གི་དེ་མེ་ནུ་སི་ཀི་རིབ་ཅིག་བྱས་སོང་བ། དེ་རིན་པོ་ཆེ་ཅེབ་ཊར་གཅིག་དེ་རེད་ཤག་དེ་སྒང་ལ་Partyless Democracy སྒང་། ཨ་ནི་ད་Partyless Democracy གི་ལྟ་གྲུབ་དེ་ད་རྒྱ་གར་མཁས་དབང་དེ་འདྲ་མང་པོ་ཅིག་གི་ཁ་སུ་འདོད་པ་ཡོད་པ་དང་མོས་མཐུན་ཡོད་པ་དེ་འདྲ་ཅིག་ཡོད་རེད། དེ་ལ་ཡིན་ནའི་རིན་པོ་ཆེ་སྐབས་དེ་བཀའ་འདྲི་གནང་སོང་། ཅེབ་ཊར་འདི་སྒང་ག་རེ་བསམ་ཚུལ་ག་རེ་ཡོད་ཟེར། ད་ང་ལོ་35རེད། ཞུ་ཞུ་ཁྱེད་ཤིང་མ་ནི་ངས་འདི་ཞུས་ཡིན་པ། ང་ཚོ་ད་ལྟ་ཡོད་བསྡད་པ་འདི་Partyless Democracy ཟེར་ག་ཞིག་མ་གཏོགས་you-disguise form of party democracy རེད། ག་ཟེར་ན་political party ལ་ནི་ཁྱེད་ཡོད་མ་རེད། དེ་ལས་ཡིན་ནའི་political party ཏང་ཁྱེད་རང་གསུངས་པ་ནང་བཞིན་རེད་བ། ཡོད་པ་རེད་ཤོག་ཁག་རེད་བ། ཆོལ་ཁའི་གི་སྤྱི་འཐུས་ཐོག་ནས་འགྲོ་བའི་སྐབས་ཡ་ཁོ་རང་ཁོ་རང་ཤོག་ཁག་ཅིག་ཡོད་རེད། དེ་ག་ནང་བཞིན་ཨ་ནི་ད་formal དང་informal ཟེར་ཁྱད་པར་ཅིག་ཡོད་རེད་བ། དེ་ག་ནང་བཞིན་ཅིག་ཡང་ཆབ་སྲིད་ཀྱི་ལྟ་གྲུབ་དང་ལངས་ཕྱོགས་འཁྱེར་བའི་ཐོག་ནས་ཡང་སོ་སོ་ཤོག་ཁག་ཅིག་ཡོད་རེད། དེ་མ་གཏོགས་ད་དངོས་སུ་ང་རང་ཚོ་ཅིག་ད་ད་ལྟ་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་ཡ་གི་ཐ་སྙད་དེ་འདྲའི་མིང་ཅིག་བཏགས་བྱས་ཚོགས་པ་འདི་ཁྱེད་མེད་པ་ཡིན་པ་ཡིན་ནའི་གང་ལྟར་ཁོ་ཆབ་སྲིད་ཀྱི་ཚོགས་པ་ཡོད་པ་རེད་ཞིག་རེད། ང་བསམ་ཚུལ་ནང་ལ་ཡ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་འོས་ཤོག་ནང་ལ་ཡ་ད་གང་ལྟར་འོས་འཕེན་གྱི་ཡོད་པ་ཡིན་ནའི་རེད། གནད་དོན་གལ་ཆེ་ཐག་གཅོད་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཁོ་འགྲོ་སྟངས་འདུག་ཟེར་གསུངས་འདུག་ད་Partyless Democracy ངོ་མ་དེ་ག་རེ་ཟེར་ལབ་པ་ཡིན་ན། ཤོག་ཁག་ཨ་ལས་formal དང་informal གཉིས་ཀ་ཡོད་མ་རེད། རེད་བ། ཡོངས་གྲགས་ཀྱི་མིང་ཡོད་པ་དང་ཡོངས་གྲགས་ཀྱི་མིང་མེད་པ་རེད་བ། གཉིས་ཀའི་གི་ཤོག་ཁག་མེད་པའི་གི་ཐོག་ནས་མི་སྒེར་སོ་སོའི་གི་རང་དབང་གི་ཐོག་ནས་རྣམ་དཔྱོད་བེད་སྤྱོད་བཏང་བྱས་ཐག་གཅོད་བྱེད་ཐུབ་པ་ཡིན་ན། ད་འདི་ལ་Partyless Democracy ཟེར་བ། ད་འདི་དཔེ་ད་ཚད་མཐོ་པོ་རེད། རེད། དེ་ཡང་ཐག་གཅོད་སྣ་ཁ་ཕྱིན་པའི་སྐབས་ལ་གནད་དོན་ལ་གཞི་བཞག་པའི་གི་ཐོག་ནས་རེད་བ། སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་འདི་དགེ་མཚན་ཆེ་ཆུང་ག་གི་བཟོས་མེད་རེད་བ། ཕན་ཆེ་འདུག་པས་གནོད་ཆེ་འདུག་པས། དེ་ཚོ་ལ་ཡ་ཨ་ནི་སོ་སོའི་གི་ཐུགས་བསམ་བཞེས་བྱས་ཐག་གཅོད་གནང་ཐུབ་པ་ཡིན་ན། ད་དངོས་གནས་Partyless Democracy གནས་པ་བྱས་ད་ཡིན་ནའི་ཁོ་དེ་ཡོང་ཐུབ་ཡག་གི་གནས་སྟངས་ཁོ་རང་ཡོད་བསམ་མི་འདུག་ག་ཟེར་ན། མི་གང་ཟག་ག་འདྲ་ཞིག་ཡིན་པ་ཡིན་ནའི་ཁོ་influence བ་ལ་ཤོར་འགྲོ་གི་རེད། རེད་བ། ཨ་ནི་སོ་སོ་རྣམ་དཔྱོད་བེད་སྤྱོད་བྱས་པ་ཡིན་པ་ཡིན་ནའི་ཨ་ནི་ཡང་ཅིག་ཤུགས་རྐྱེན་ཅིག་གི་འོག་ལ་ཁོ་འགྲོ་བཞག་པ་མ་གཏོགས་ཁོ་ཁག་པོ་རེད་གསུངས་འདུག་སོ་ད་party system ཅིག་དགོས་ཀྱི་རེད་མ་རེད་ཟེར་ཞུ་བ་ཞུ་བ། དགོས་ཀྱི་ཡོད་པ་དེ་ད་དངོས་ཡོད་གནས་ཚུལ་རང་རེད། ག་ཟེར་ན་Partyless Democracy ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་ད་ད་ལྟ་ང་ཚོ་རླུང་རྟ་བརྒྱུད་ནས་འགྲོ་བསྡད་ཡོད་རེད། རེད་བ། ད་སྐྱབས་མགོན་རིན་པོ་ཆེ་ཡ་གི་གང་ལྟར་དབུ་ལ་བཞུགས་ཡོད་པ་སོང་ཙང་ང་ཚོ་དཀའ་ངལ་ཆེ་ཆུང་ག་འདྲ་ཞིག་འཕྲད་པ་ཡིན་པ་ཡིན་ནའི་ཁོ་ཚོ་འཇམ་ཐིང་ཐིང་རེ་ཞིག་འགྲོ་བསྡད་ཀྱི་རེད། ད་ཡིན་ནའི་Party System དེ་བཙུགས་ཡ་ལ་ཡ་འབད་བརྩོན་མ་གནང་པ་དེ་འདྲས་མ་རེད། འབད་བརྩོན་རབ་དང་རིམ་པ་མང་པོ་གནང་ཡོད་རེད། ཁྱེད་རང་གསུངས་པ་ནང་བཞིན་སྐབས་དེ་དུས་ཀྱི་མི་རབས་རྒན་པ་ཚོས་མི་རབས་ད་སྐབས་དེ་དུས་རྒན་པ་སྐབས་དེ་དུས་གཞོན་པ་ཆགས་ཀྱི་རེད་བ། ཁོང་རྣམ་པ་ཚོས་ཀྱི་ཡིན་པ་ཡིན་ནའི་ཨ་ནི་Party System བཙུགས་ཡ་ཐོག་ལ་འབད་བརྩོན་གནང་ཡོད་རེད། དེ་དུས་ང་གཞོན་ནུའི་དྲུང་ཆེ་ཡིན། གསལ་པོ་ཞིག་དྲན་གྱི་འདུག་གཞོན་ནུའི་ལྷན་ཚོགས་ཀྱི་རྦད་དེ་དབུས་རྒྱུན་ཚོགས་འདུ་ཐེངས་མང་པོ་ཚོགས་བྱས་མཐའ་མ་དེ་ལ་ང་ཚོས་ནི་ཚོགས་ཆུང་ཅིག་ཟུར་འཛུགས་བྱས། ཚོགས་ཆུང་དེའི་ནང་ལོགས་ལ་ཡ་ཐ་ན་ང་ཚོ་ད་ཞིང་གཤེགས་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ཁོང་རང་གིས་ཨ་ནི་ཚོགས་གཙོ་གི་ཐུགས་འགན་བཞེས་བྱས་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་རྩ་ཁྲིམས་གཏན་ལ་ཕབ་པ། རྩ་ཁྲིམས་གཏན་ལ་ཕབ། ཨ་ནི་དེའི་གི་གྲོས་འཆར་ཆ་ཚང་གཏན་ལ་ཕབ་ཟིན་པ་ཟིན་བྲིས་བཟོས་ན། ཨ་ནི་དེའི་གི་གྲོས་འཆར་དེ་གཞོན་ནུ་དབུས་རྒྱུན་ལས་ལ་ཚུར་གནང་བ་རེད། དེ་གནང་དུས་སྐབས་ལ་དེ་དུས་ང་གཞོན་ནུའི་དྲུང་ཆེ་ཡིན། ཨ་ནི་དངོས་སུ་རང་ཨ་ནི་གཞོན་ནུའི་གི་དེ་ག་སོ་ད་ངོས་ལེན་བྱས་བྱས། ཨ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་ཆེན་ཐེངས་དང་པོ་ང་ཚོ་སྐོང་ཚོགས་བྱས་པ་རེད་པ། ཨ་ནི་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་ཡོད་རེད། ཨ་ནི་དེ་དུས་ང་ཚོ་མི་དྲག་ག་ད་ཅིག་ཆབ་སྲིད་ཐོག་ལ་ཡང་དོ་དབྱིངས་ཡོད་བསྡད་མཁན། ནམ་རྒྱུན་ནས་ཨ་ནི་དམངས་གཙོའི་གནད་དོན་ཐོག་ལ་ཡང་མང་པོ་གསུངས་བསྡད་མཁན་དེ་འདྲའི་མི་སྣ་མང་པོ་ཞིག་ཕེབས་བསྡད་ཡོད་རེད། ཨ་ནི་གཞོན་ནུའི་དབུས་རྒྱུན་ཟུར་པ་མང་པོ་ཞིག་ཕེབས་བསྡད་ཡོད་རེད། ཨ་ནི་དེའི་རྐྱེན་པས་ང་ཚོ་ད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཅིག་བཙུགས་ཐུབ་པ་བྱུང་བ་རེད་ད། རེད་བ། ད་བཙུགས་ཐུབ་པ་བྱུང་བ་རེད་དེ། འདི་ཞེ་པོ་ཅིག་གི་གྲོས་ཚོགས་ནང་ལ་ཡ་ཨ་ནི་ཆ་ཤས་ལེན་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ང་རང་ཚོའི་བཅའ་ཁྲིམས་ནང་ལ་ཡ་ཨ་ནི་ཆབ་སྲིད་ཚོགས་པ་བཙུགས་ཆོག་ཡག་དང་དེ་གི་ཆ་རྐྱེན་ནི་ག་གེ་ཡོད་མ་རེད། ཆབ་སྲིད་ཚོགས་པའི་གི་ཨ་ནི་ང་རང་ཚོའི་གྲོས་ཚོགས་ཀྱི་ལམ་ལུགས་ནང་ལོགས་ལ་ཡ་ཆ་ཤས་ལེན་ཐུབ་ཡག་གི་དེ་ཡོད་མ་རེད། ཁྲིམས་མཐུན་གྱི་ཆ་རྐྱེན་ཅིག་ཡོད་མ་རེད། ཨ་ནི་རྒྱུ་མཚན་དེ་ལ་བརྟེན་བྱས་སྐབས་དེ་དུས་ཕལ་ཆེར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་ཡིན་བསམས། ཨ་ནི་ཚོགས་ཆུང་ཅིག་ཟུར་དུ་བཙུགས་གནང་བ་རེད་པ། ཚོགས་ཆུང་ཟུར་དུ་བཙུགས་བྱས་ཨ་ནི་དེ་ཨ་ནི་ཆབ་སྲིད་ཚོགས་པ་བཙུགས་ཐུབ་པ་ལ་ཡ་ད་ཆ་རྐྱེན་སྤྲོད་ཡག་གི་ཐོག་ལ་འབད་བརྩོན་གནང་བ་རེད་པ། ཨ་ནི་གཞུག་གུ་ཚོགས་ཆུང་གི་སྙན་ཐོ་ཕུལ་སྐབས་ད་ལྟ་ཨ་ནི་དུས་ཚོད་དེ་རན་པོ་མི་འདུག་ཟེར་ནས་གསུངས་བྱས་སྒོ་བརྒྱབ་བཞག་པ་རེད། སོང་ཙང་འབད་བརྩོན་མ་གནང་བ་བྱས་མ་རེད། འབད་བརྩོན་གནང་ཞིང་ད་འབད་བརྩོན་གནང་ནས་གྲོས་ཚོགས་ནང་ལ་ཡ་མཐའ་མ་ཚོགས་ཆུང་གིས་ད་ལྟ་དུས་ཚོད་རན་མི་འདུག་ཟེར་ཅིག་བཏང་བ། དེ་འདྲའི་གི་གནས་བབ་ཅིག་མཐོང་ནས་ད་དུང་ལྷག་ཕྱིན་པ་རེད། ད་མ་འོངས་པ་དགོས་རེད་མ་རེད་ཟེར་བ་ནི་ཤོར་བ། ངེད་ཀྱིས་ད་དྲང་པོ་ཞུ་འདི་གནད་འགག་ཆེན་པོ་ཞིག་ཤེས་མཐོང་མི་འདུག་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་དུས་སྒང་ལ་ཡ། ད་ཆབ་སྲིད་ཚོགས་པ་ད་ང་ཚོ་ཡོད་པ་རེད། ད་གཅིག་ཡོད་རེད། གཉིས་གསུམ་བཞི་བཙུགས་ཆོག་གི་རེད་པ། ག་གེ་ཡོད་མ་རེད་པ། Political party ད་གཅིག་ཡོད་པ་རེད། ཁ་ཤས་ཤིག་ད་བཙུགས་ཆོག་གི་རེད། ཡིན་ན་ཡང་ད་བཅའ་ཁྲིམས་ནང་ལ་ཡ་ཨ་ནི་ཆབ་སྲིད་ཚོགས་པའི་གི་ཆ་ཤས་ལེན་ཡག་གི་ཆ་རྐྱེན་དེ་བསྐྲུན་ཐུབ་ཀྱི་རེད་མ་རེད་ཟེར་གནས་ཚུལ་དེ་ཞིག་རེད་གསུངས་འདུག་ད་དེ་ཨ་ནི་ཐོག་ལ་ཡ་བཅའ་ཁྲིམས་ནང་ལ་ཡ་ཨ་ནི་བསྐྱར་བཅོས་ཤིག་འགྲོ་དགོས་ཁ་ས། ད་བསྐྱར་བཅོས་ཟེར་བཅའ་ཁྲིམས་བསྐྱར་བཅོས་ཤིག་འགྲོ་དགོས་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་དེ་ཐུབ་ཀྱི་རེད་དམ་མ་རེད་ཟེར་དེ་ད་གནད་དོན་དེ་ཡང་ཁོ་རང་ཁོ་རང་ཆབ་སྲིད་ཁག་ཁག་ཞིག་རེད་གསུངས་འདུག་ད་ད་ལྟ་ནས་སྒུག་གི་ཡོད་རེད་ཟེར་ན་ངས་ཛ་དྲག་གང་མཐོང་མི་འདུག་ཛ་དྲག་གང་མཐོང་མི་འདུག་ཨ་ནི་ཅི་ཡང་དེ་འདྲའི་སླེབས་པའི་རྐྱེན་གྱིས་ང་ཚོ་བོད་མིའི་དམངས་གཙོའི་གི་སྒྲིག་འཛུགས་དེ་ཡར་རྒྱས་ལ་འགྲོ་ཡས་ཀྱི་ཡང་གྷ་རན་ཊི་ཡོད་རེད་ཟེར་ཤེས་རེད་པ། དེ་འདྲའི་གང་ང་ད་ཚོད་དཔག་གང་བྱེད་ཐུབ་མི་འདུག་ཉེ་ཆར་གཞོན་སྐྱེས་འགའ་ཤས་ཅིག་གིས་ཁོ་རང་ཚོ་ལས་འཆར་འདྲ་ཅིག་འགོ་བརྩམས། ཁོ་རང་ཚོ་གིས་སྙན་ཐོ་གཉིས་བཏོན་འདུག་ར། སྙན་ཐོ་གཉིས། སྙན་ཐོ་དང་པོ་དེ་ནང་ལོགས་ལ་ཁོ་རང་ཚོ་གི་སྙན་ཐོ། ད་སྙན་ཐོ་དེ་གི་གཙོ་བོ་བསྡོམས་འགྲོ་དེ་འདིར་འདུག་བར་སྐབས་ད་ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ཀྱི་མི་འབོར་དང་ཕྱི་རྒྱལ་འགྲོ་མཁན་གྱི་མི་འབོར་དེ་ད་ཕྱེད་ཀ་ཕྱེད་ཀ་ཆགས་ཤག་ད་དེང་སང་ད་དུང་མང་འགྲོ་གི་འདུག་གསུང་ཡས་ཅིག་ཡོད་ར། དེ་འདྲའི་གི་ཐོག་ནས་སྤྱི་འཐུས་ནང་ལོགས་ལ་ད་ཕྱི་རྒྱལ་ནས་འཐུས་མི་དེ་མང་བཏང་དགོས་འདུག་གསུང་ཡས་ཅིག་ཡོད་ར། སྙན་ཐོ་དང་པོ་ནང་ལོགས་ལ་ཁོ་ཚོས་ཀྱི་བསྡོམས་འགྲོ་དེ་འདིར་འདུག་སྙན་ཐོ་གཉིས་པ་དེ་ནང་ལོགས་ལ་ང་ཚོ་ལ་འོས་ཤོག་གི་ཐོག་ནས་འདྲ་མཉམ་མི་འདུག་གསུང་ཡས་ཅིག་ཡོད་ར། འདྲ་མཉམ་མེད་པའི་རྒྱུ་མཚན་དེ་དཔེར་ན་ཆ་བཞག་ན་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡོད་པ་ཡིན་ཟེར་ན་ད་ཁོ་ཚོ་ལ་སྐད་ཆ་མི་10་10་གདམ་ཡས་ཀྱི་ཐོབ་ཐང་ཡོད་ར། དགེ་འདུན་པ་བཙུན་མ་ཡིན་ཟེར་ན་12་གདམ་ཡས་ཐོབ་ཐང་ཡོད་ར། ད་ང་ཚོ་ཁེ་ན་ཌ་ནོར་ཐ་མེ་རི་ཁ་ཡིན་ཟེར་ན་གཉིས་མ་ཞིག་གདམ་ཡས་ཡོད་མ་ར། ཨ་ནི་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་ནང་ལོགས་ལ་ཡིན་ན་གཅིག་མ་ཞིག་ཡོད་མ་ར། ད་ང་ཚོ་བོད་པ་ཡིན་པ་གཅིག་པ་བྱས་ཡིན་ནའི་ཐོབ་ཐང་དེ་འདྲ་མཉམ་མི་འདུག་གསུང་ཡས་ཅིག་ཡོད་ར། ང་བསམ་བློ་བཏང་དུས་ཡང་ཐོབ་ཐང་སྒང་ལ་ང་ལྟ་གི་མེད། ད་དམངས་གཙོ་ཅིག་ཡོད་དུས་ལམ་སང་ང་ཐོབ་ཐང་ཕ་གི་ཐོབ་ཐང་ཟེར་ངས་འདི་ད་ལྟའི་ང་ཚོ་ངའི་དགེ་མཚན་རེད་གསུང་མི་འདུག་ཡིན་ནའི་དེ་འདྲའི་གི་རི་པི་རི་ཛེན་ཊེ་ཤན་མང་ང་ཡོད་པ་ཡིན་ན་ཁེ་ཕན་ག་རེ་ཡོད་ཟེར་ཅིག་དྲི་བ་འདི་རེད་བ། ཁེ་ཕན་རླབས་ཆེན་པོ་ཡོད་རེད་བསམ་གྱི་ཡོད་རེད། ང་ད་དེ་འདྲའི་ག་སོ་བསམ་བློ་དེ་འདྲའི་ག་སོ་སྤྱི་འཐུས་ཀྱི་མི་འབོར་མང་རུ་བཏང་བ་ཟེར་དེ་ད་ཁོ་གནས་ཚུལ་ཞིག་རེད་བ། འདི་ལས་ལྷག་ཅིག་ངས་ནི་བཀའ་བློན་གྱི་ས་མིག་དེ་འདྲ་ཡིན་པ་ཡིན་ནའི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་པའི་མི་འབོར་མང་པོ་ཡོད་ས་ནང་ལ་ཡ་བཀའ་བློན་གྱི་ས་མིག་དེ་འདྲ་ཆེས་མཐོ་ཡག་པོ་རེད་གསུངས་པ། ད་འདི་ཡང་འདི་ཐོབ་ཐང་གལ་ཆེ་མ་རེད། ད་དེ་འདྲའི་ཆེས་ཐུབ་པ་ཡིན་ན་ཨ་ནི་བཀའ་བློན་གྱི་མཚན་གནས་འདི་གི་ཐོག་ནས་ཡུ་རོབ་རྒྱལ་ཁབ་ཁག་ནང་ལ་འབྲེལ་བ་གནང་ཐུབ་ཡ། དེ་ག་ནང་བཞིན་ད་བྱང་ཨ་མི་རི་ཀ་ཁུལ་དེ་བ་ཞིག་ལ་བཀའ་བློན་གྱི་མཚན་གནས་ཀྱི་མི་འདྲ་ཡོད་པ་ཡིན་ན་དེའི་གི་ཨ་མི་རི་ཀའི་གི་ད་གཞུང་དང་རེད་བ། གྲོས་ཚོགས་དང་ཁེ་ན་ཌ་གཞུང་དང་གྲོས་ཚོགས་ནང་ལ་འབྲེལ་བ་བྱེད་ཐུབ་ཡ། དེ་ད་དོན་གཅོད་ཀྱི་གནང་ཡ་དེ་གཅིག་པ་ཆགས་ན། མཚན་གནས་ཟེར་དཔེ་གལ་ཆེན་པོ་རེད། ཨ་ནི་དོན་གཅོད་ལས་ད་ལྟ་ང་ཚོ་འགྲོ་སྟངས་བྱས་པ་ཡིན་ན་དོན་གཅོད་ལས་སྤྱི་འཐུས་མཚན་གནས་ཆེ་གི་རེད་བ། རེད། ད་དཔེ་ཨ་ནི་མི་ནིས་ཊར་རང་གི་འདི་ཐོག་ཡིན་པ་ཡིན་ན་དཔེ་མཚན་གནས་འདི་ལས་ཆེ་ཞིག་ཆགས་དགོས་པ་སོང་ཙང་དེ་འདྲའི་མཚན་གནས་ཅིག་གི་ཐོག་ནས་ཅིག་ད་ལྟ་འདི་ཡིན་པ་ཡིན་ན་འདི་རྒྱུ་མཚན་ཁེ་ཕན་གཉིས་ཡོད་རེད། ཁེ་ཕན་དང་པོ་དེ་ག་རེ་ཟེར་ལབ་པ་ཡིན་ན། ང་ཚོའི་གི་ཆབ་སྲིད་ཀྱི་འབྲེལ་ལམ་དེ་གནས་ཚད་དེ་མཐོ་ས་སྒང་ལ་འགྲོ་ཐུབ་ཡ་ཅིག་ཨ་ནི་གནད་དོན་གཉིས་པ་དེ་ད་དེ་ང་རང་ཚོ་སྤྱི་འཐུས་གྲངས་འབོར་མང་བ་ཆགས་ཀྱི་ཡོད་པ་ཡིན་ནའི་རེད། བཀའ་བློན་གྱི་ས་མིག་གསར་པ་གསར་གཏོད་གནང་གི་ཡོད་པ་ཡིན་ནའི་རེད། ང་ཚོ་བོད་པའི་མི་མང་ཚོ་དེ་ནང་ཆབ་སྲིད་ནང་ལ་ཡ་ད་ཆ་ཤས་ལེན་ཡ་དང་དོ་སྣང་ལེན་ཡ་དང་དབྱིངས་ལེན་ཡ་ཚོ་ཤུགས་ཆེར་འགྲོ་རེད། རེད་པ། འདི་ཁོ་དགོས་ཡ་ངེས་ཅན་ཞིག་རེད་པ། ཨ་ནི་མ་འོངས་པ་ཅིག་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་བརྒྱ་ཆ་བརྩིས་པ་ཡིན་ནའི་ཧ་ལམ་བརྒྱ་ཆ་50་50་རིང་ག་ཅིག་རེད་པ། ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་བོད་པ་སླེབས་ཚར་དུས་སྒང་ལ་ཡ་ཨ་ནི་ཕ་གིའི་གི་འཚར་ལོངས་བྱེད་མཁན་གྱི་མི་རབས་གསར་པ་ཚོ་ཡིན་པ་ཡིན་ནའི་ཨ་ནི་བོད་པའི་གི་ཆབ་སྲིད་སྡིངས་ཆ་འདྲ་མིན་ནང་ལ་ཡ་མཉམ་ཞུགས་བྱེད་ཐུབ་ཡ། དེ་སྲིད་ད་ཨ་ནི་ང་ཚོའི་འཐབ་རྩོད་འདི་ད་རྒྱུན་གནས་ཐུབ་ཡ་ཆེ་བ་དེ་ཏན་ཏན་ཕན་ཐོགས་ཆེན་པོ་ཞིག་ཡོད་བསམ་གྱི་འདུག་ལགས། དེ་མ་གཏོགས་གཞན་པ་ང་ཚོ་མི་འབོར་གྱི་ང་ཚོའི་ས་མིག་གཅིག་ཐོབ་པ་དགོས་ཟེར་དེ་གནད་དོན་ཆུང་ཆུང་རེ་ཞིག་རེད་བསམ་གྱི་འདུག་དགོངས་པ་བཞེས་སྟངས་དེ། རེད། ད་གིན་ང་ཚོ་ད་ང་ཚོ་Partyless Democracy་གསུང་ཡ་ཡོད་ར། དེ་ཚད་མཐོན་པོ་ཞེ་པོ་ཅིག་རེད་གསུང་ཡ་ཡོད་ར། དེ་ཁ་སང་ང་ཚོ་འདི་སྐོར་ལ་ད་བུ་ཆུང་ཆུང་གི་བགྲོ་གླེང་འདྲ་བྱེད་པའི་སྐབས་སུ་ཇོ་ལགས་ཀྱིས་ང་ལ་བཀའ་འདྲི་གནང་གི་འདུག་ར། ཁྱེད་རང་བསམ་ཚུལ་ག་རེ་ཡོད་གསུང་གི་འདུག་དེ་འདྲའི་ད་ཐོབ་ཐང་དང་དེ་རིགས་སྐོར་ལ་བཀའ་མོལ་གནང་གི་འདུག་ར། དེ་དུས་ངའི་བསམ་བློ་ནང་ལོགས་ལ་ད་ང་བོད་ཁྱིམ་ནས་འཚར་ལོངས་བྱུང་གི་ཡོད་ར། ང་ཚོ་བོད་ཁྱིམ་ལ་ཁྱེད་རང་ཕ་ཡུལ་ནས་ག་རེ་ཡིན་པ་ཕ་ཡུལ་ག་ནས་རེད་ཟེར་བྱས་སྐད་ཆ་དྲིས་མྱོང་བ་རེད་ཡོད་མ་རེད། ག་རེ། ཕྱིས་སུ་བོད་ཁྱིམ་ནས་མར་ཐོན་ཚར་དུས་གཞི་ནས་བཀའ་མོལ་དེ་ཡོང་གི་འདུག་ཕ་ཡུལ་ག་ནས་རེད་དེ་ཆོལ་ཁ་ག་རེ་རེད་ཟེར་བྱས། ཆོས་ལུགས་ག་རེ་རེད་ཟེར་བྱས་སོ་སོ་ཆོས་ལུགས་ག་རེ་ཡིན་ན་བསམ་ཡ་ཆོག་ར། དེ་རང་དེ་རང་། ད་ལྟ་ངོ་སྤྲོད་ར་བྱུང་ཡོད་མ་རེད་པ། གཅིག་ནས་སོ་སོ་ཡང་དོ་སྣང་མ་བྱས་ནས་ཡིན་འགྲོ། གཉིས་ནས་དེ་འདྲའི་སྐད་ཆ་དྲི་མཁན་སུ་གང་ཡོད་མ་རེད་སློབ་གྲྭ་ལ་བསྡད་པའི་སྐབས་སུ། སོང་ཙང་ང་རང་ལ་ཚོར་སྣང་ག་རེ་བྱུང་ཟེར་ན་ད་ང་ཐེངས་གཅིག་མ་ཞིག་འོས་ཤོག་བླུགས་མྱོང་ཡོད་མ་རེད། ང་རང་ཚོར་སྣང་དེ་དུས་ཚོར་སྣང་ཤུགས་ཆེན་པོ་ག་རེ་བྱུང་ཟེར་ན། ད་དཔེར་ན་ཆ་བཞག་ན། ངའི་གི་འོས་ཤོག་བླུགས་པའི་སྐབས་སུ་ལྟ་སྟངས་འདི་བོད་པ་གཅིག་གི་ངོ་བོ་དང་ལྟ་གི་ཡོད་ར། ང་རང་བོད་པ་སུ་འབྱུང་གི་ཡོད་ན་དེ་བླུག་ཡས་ཀྱི་ང་རང་ལ་རང་དབང་ཡོད་ཟེར་ན། ངས་སུ་ཡིན་ནའི་ང་རང་བོད་པ་གཅིག་ཡིན་པའི་ཐོག་ནས་ད་མདོ་སྟོད་ཡིན་ནའི་ཡིན་པ་ཡིན་ནའི་རེད། དབུས་གཙང་ཡིན་པ་ཡིན་ནའི་མདོ་སྨད་ཡིན་པ་ཡིན་ནའི་ང་རང་གི་ཀེན་ཌི་ཌེ་ཊི་ཅུས་བྱས་བླུག་ཐུབ་ཀྱི་ཡོད་ན། མ་འོངས་པ་གལ་སྲིད་བོད་པ་རང་གཅིག་གྱུར་གྱི་ངོ་བོ་ཐོག་ནས་གཅིག་བླུག་ཡས་ཀྱི་ཨ་ནི་འོས་ཤོག་བླུག་ཡིན་པ་ཡིན་ནའི་རེད། ཨ་ནི་སྐུ་ཚབ་ཡར་སླེབས་པ་ཡིན་ཟེར་ན་དེ་འདྲའི་Partyless Democracy་འདི་ད་ལྟ་ལྟ་གྲུབ་བརྗོད་ར་འདི་ཏོག་ཙམ་ཅིག་ཐག་ཉེ་བོ་ཆགས་ཡ་གི་གོ་སྐབས་འདྲ་ཡོད་ན། ལགས་རེད། ད་འདི་བསམ་ཚུལ་བརྗེ་ལེན་ཙམ་ཞིག་རེད། བསམ་ཚུལ་བརྗེ་ལེན་ཙམ་ཞིག་ད་ངས་ཀྱིས་འདི་བསམ་གྱི་ཡོད་རེད། གནད་དོན་ཆ་ཚང་ཅིག་དཀར་པོ་ནག་པོ་ལ་བལྟ་ཡོད་མ་རེད་བསམ་གྱི་འདུག་ད་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་ལམ་སྲོལ་ཡོད་པ་དེ་ཨ་ནི་ཅིག་འགྲིག་གི་མེད་པ་ཞིག་དང་ཡང་མིན་ན་འགྲིག་གི་ཡོད་པ་ཞིག་ཟེར་ནས་དཔེ་དཀར་པོ་ནག་པོ་ཆ་ཚང་བལྟས་བསྡད་པ་ཡིན་ན་ཨ་ནི་ཡོང་ཡ་ག་གེ་ཡོད་མ་རེད། ཆོལ་ཁ་ཆོས་ལུགས་ཀྱི་འབྱུང་ཁུངས་བཟོ་དགོས་ཡ་དེ་ག་རང་ནི་རྒྱབ་ལྗོངས་རེད་བ། ང་ཚོ་བོད་ཀྱི་གནས་སྟངས་ཀྱི་རྒྱབ་ལྗོངས་དེ་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་མ་འོངས་པ་ཡིན་པ་ཡིན་ནའི་བོད་མི་རིགས་ཀྱི་མཐུན་སྒྲིལ་དང་ཆིག་སྒྲིལ་རེད་བ། ཨ་ནི་གོང་བུ་གཅིག་ཏུ་གནས་ཐུབ་པའི་ཆེད་དུ་རེད་བ། ཆོལ་ཁ་གསུམ་ཡོངས་རྫོགས་ལ་ཡ་གཅིག་གྱུར་གྱི་རང་དབང་དང་རེད་བ། ཐོབ་ཐང་དང་ཚང་མ་གནང་བཞག་པ་ཅིག་དེ་ཨ་ནི་དཔེ་དེ་འདྲའི་མཚོན་ཐུབ་པ་ཙམ་དུ་མ་ཟད་ཆ་ཤས་ལེན་ཐུབ་ཡ་ཅིག་རེད་བ། ཆོལ་ཁ་དང་ཆོས་ལུགས་སུ་སོ་སོའི་གི་ཨ་ནི་ང་ཚོ་གྱོང་རག་ཟེར་ཡ་མེད་པའི་གནད་དོན་ཅིག་ག་ཟེར་ན། ངས་ད་ཤོད་དེ་རྒྱབ་ལྗོངས་ཟེར་དུས་ང་ཚོ་བེག་གྷ་རའུན་ཌི་ཞིག་ལྟ་བ་རེད་བ། རེད་བ། བོད་ཀྱི་ཆོལ་ཁ་སོ་སོ་སོའི་གི་གནས་སྟངས་འདི་མ་འདྲ་མ་འདྲ་མ་འདྲ་རེ་ཞིག་ཡོད་རེད། རེད་བ། ལོ་རྒྱུས་ནང་བལྟས་པ་ཡིན་ནའི་ཡོད་རེད། བཙན་བྱོལ་ནང་ཚུར་སླེབས་པའི་སྐབས་ཡིན་ནའི་ཐོག་མ་གཞིས་ཆགས་ས་ནས་སྐོར་ལ་ཡང་མ་འདྲ་མ་འདྲ་མ་འདྲ་རེ་ཞིག་ཡོད་རེད། སོང་ཙང་ཨ་ནི་རྒྱུན་ནས་མེད་པའི་གི་རང་སྒྲོམ་གཞི་ཅིག་གི་ཐོག་ནས་ད་རྒྱ་གར་ལྟ་བུ་ཕྱིན་པ་ཡིན་ན། ཨ་ནི་དེ་འདྲའི་ཅིག་བཟོས་བཞག་པ་ཡིན་ན། འདི་གི་ལམ་སང་ཨ་ནི་ཡང་སྡེ་ཚན་ཁག་ཅིག་ནང་ལོགས་ལ་ཡང་ཁེ་དང་གྱོང་གི་གནས་སྟངས་དེ་མང་པོ་ཞིག་སླེབས་ཀྱི་གསུངས་འདུག་སོ་དེ་འདྲ་སླེབས་པ་ཡིན་ན་ང་ཚོ་ལ་ཕན་ཡ་ཅིག་ཡོད་མ་རེད། སོང་ཙང་ངས་འདི་ཞུ་གི་ཡོད། ད་ཆོལ་ཁ་ཆོས་ལུགས་མེད་པ་ཡང་མིན་ན་རི་པི་རི་ཛེན་ཊེ་ཤན་ཙམ་བྱས་པ་གཉིས་གསུམ་བྱས་པའི་ཅིག་བཟོས་ལབ་པ་ཡིན་ན་རེད་བ། དེ་གི་ཡང་ཁེ་དང་གྱོང་ག་རེ་ཡོད་དེ་ལྟ་དགོས་རེད་བ། ངའི་བསམ་པ་ལ་ཡ་ཞུ་ཞུ་ཞིག་ཁྱད་པར་འགྲོ་གི་རེད་བསམ་ས་རེད་ང་དྲན་གྱི་མི་འདུག་དྲང་པོ་ཤོད། ཨ་ནི་ཐ་ན་མི་གཅིག་ལ་འོས་གཅིག་དང་མི་གཅིག་ལ་ཁ་ཤས་12་ར་ཁ་ཤས་10་ར་ཟེར་ཡ་ཅིག་ཡོད་རེད་བ། ད་དེ་ད་ཐོབ་ཐང་གི་ངོ་བོ་ཐོག་ནས་རྩོད་པ་རང་ཞིག་ཡིན་ན་ནི་ཁོ་གནས་ཚུལ་ཁ་ཁ་རེད། ཁོ་རང་ལ་དངོས་གནས་གཅིག་མ་གཏོགས་མི་འདུག་ཁོ་ལ་10་མ་གཏོགས་མི་འདུག་ང་ལ་12་མ་གཏོགས་མི་འདུག་ཟེར་ཡ་ཅིག་ཡོད་རེད་བ། ཐོབ་ཐང་རང་ཐོག་ལ་ལྟ་གི་ཡིན་ན་ད་དེ་རྩོད་པ་ཏན་ཏན་ཡོང་གི་རེད། ད་ཐོབ་ཐང་རང་ཐོག་ལ་མ་ལྟ་བ་བྱས་རེད་བ། ཨ་ནི་དེ་ག་རེ་རྒྱུ་མཚན་ག་རེ་ཐོག་ནས་བཟོས་ཤག་གནད་འགག་ག་པར་ཐུག་བསྡད་ཤག་རེད་བ། དེ་གི་དེ་ཡོད་པའི་རྐྱེན་གྱིས་ཞེ་པོ་ཅིག་དངོས་གནས་ང་ཚོ་དམངས་གཙོ་ལ་ཡང་འདྲ་མཉམ་མེད་པའི་གི་རེད་བ། ཅིག་གནས་སྟངས་ཅིག་བཟོ་གི་འདུག་པས། དེ་ཚང་མ་ལྟ་དགོས་རེད་བ། སོང་ཙང་ ད་ཅི་ད་ང་ཚོ་བཅའ་ཁྲིམས་ཐོག་མ་གཏན་འབེབས་གནང་སྐབས་ལ་ཡ་ད་ལྟ་ང་ཚོ་ག་ཟེར་གི་རེད། སེ་ཀུ་ལ་རི་ཛམ་ཟེར་ཐོག་ལ་ཡ་འབད་བརྩོན་ཞེ་དྲག་གནང་ཡོད་རེད། སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུངས་གནང་སོང་། བཅའ་ཁྲིམས་ཟིན་བྲིས་བཟོས་གནང་པའི་སྐབས་ལ་ཡ་སྒྲོམ་གཞི་ཁོ་རང་སེ་ཀུ་ལ་རི་སི་ཊིག་སེ་ཀུ་ལ་རི་ཛམ་རང་གི་ལྟ་གྲུབ་གཞི་ལ་བཞག་པའི་ཐོག་བཟོས་བཞག་པ་ཞིག་རེད། ཡིན་ནའི་ད་ཐ་སྙད་ཕྱིས་སུ་ད་ལྟ་ཆོས་སྲིད་ཟུང་འབྲེལ་ཟེར་སླེབས་དགོས་སླེབས་པ་ཡིན་པ་ཡིན་ནའི་དེ་སེ་ཀུ་ལར་གྱི་ལྟ་གྲུབ་དེ་སྒང་ལ་ཞེ་པོ་ཅིག་གི་གནོད་སྐྱོན་ཆེན་པོ་གང་ཡང་ཕྱིན་ཡོད་མ་རེད། ད་ག་སོང་ད་འདི་ཟེར་དུས་སྒང་ལ་ཡང་ང་ཚོ་ཆོས་ལུགས་ཀྱི་འཐུས་མི་ཡོད་པའི་རྐྱེན་གྱིས་ལམ་སང་སེ་ཀུ་ལར་སྒང་ལ་ཡ་ཨ་ནི་ཤུགས་ཆེན་པོ་ཞིག་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ཡོད་རེད་པ། ད་འདི་ག་སོང་རེད་ཅིག་ད་མཐོང་སྲིད་པ་ཅིག་རེད། རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ཆོས་ལུགས་ཀྱི་སྐུ་ཚབ་ཚོ་ཨ་ནི་ཆོས་དོན་ལས་ཁུངས་ནང་ལ་ཡ་ཆོས་རིག་ལས་ཁུངས་ནང་ལ་ཡ་ཨ་ནི་ཟུར་དུ་ཨ་ནི་ཕ་གི་ས་མིག་བཟོ་ཡག་ཐོག་ལ་འདི་བཀའ་མོལ་འདི་སྔོན་མ་བྱུང་ཤག་ད་བྱུང་བྱས་ད་དེའི་གི་བསམ་ཚུལ་དེ་ཚོ་ལ་ཡ་རྒྱབ་སྐྱོར་ཚད་མཐོ་མ་མཐོ་ཡིན་པ་ཡིན་ནའི་རེད། གང་ལྟར་འགྱུར་བ་དམིགས་བསལ་འགྲོ་ཐུབ་ཡོད་མ་རེད་བསམ་གྱི་འདུག་སོང་ཙང་ངས་གོང་དུ་ཞུས་པ་ནང་བཞིན་རེད། ངས་གི་ད་ད་ལྟའི་དུས་ཚོད་ལ་ཡ་ད་ང་ཚོ་བསམ་བློ་བཏང་པ་ཡིན་ན་ད་ང་ཚོ་ལོ་50 100 200གི་བསམ་བློ་ཞིག་བཏང་བ་རེད། དེ་བཏང་དུས་སྒང་ལ་ཡ་ད་འདི་གི་ཁྱད་པར་ཞིག་བཟོ་གི་ཡོད་ན་རེད་བ། ཕྱོགས་ཚང་མས་ཀྱི་དགོངས་པ་གཏིང་ཟབ་པོ་བཞེས་དགོས་ཀྱི་རེད། བཞེས་ཐུབ་ཀྱི་རེད་བསམ་གྱི་འདུག་ད་ཁྱད་པར་ཞེ་པོ་ཞིག་བཟོ་གི་མེད་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་རེད་བ། ཡང་མིན་ན་བོད་མི་རིགས་མདུན་ལམ་ལ་ཡ། ད་ནས་བཟུང་བྱས་ལོ་50 100ནང་ལ་ཡ་རེད་བ། ང་ཚོའི་སྤུ་གུ་སྤུ་གུ་རྗེས་ཀྱི་དུས་སྐབས་ནང་ལ་ཡ་དངོས་གནས་ཅིག་ང་ཚོ་མི་རིགས་ཞེ་པོ་ཅིག་གི་ཁྱད་པར་བཟོ་ཐུབ་ཀྱི་ཡོད་ན་ནི། ཨ་ནི་ད་ཞིབ་ཚགས་པོའི་ཐོག་བསམ་བློ་བཏང་དགོས་ཅིག་དེ་མ་གཏོགས་ད་ལྟའི་འདི་གི་ཡོད་པ་དང་རེད་བ། ཅི་ཞིག་ན་ད་ལྟ་འདི་ཡོད་པ་དེ་གི་ཅི་ཞིག་ན་ཕན་ཐོགས་ཆེ་ཡོད་འགྲོ། བོད་མི་རིགས་གཅིག་སྒྲིལ་གནས་ཐུབ་ཡ་ལ་ཡ་རེད་བ། ཆོས་ལུགས་མཐུན་སྒྲིལ་དང་རེད་བ། དེ་ཚོ་ལ་ཕན་ཐོགས་ཆེ་ཡོད་འགྲོ། སྔོན་མ་སྔོན་མ་རེད། ད་ང་གཞོན་ནུ་ཡིན་པའི་སྐབས་དེ་རེད། ལོ་26 27ཡིན་པའི་སྐབས་ལ་ང་སྐུ་ཞབས་ཅིག་གསུངས་ཡོད། ད་ཁྱེད་རང་གཞོན་ནུ་ནང་ལ་ཞེ་པོ་ཅིག་སེམས་ཤུགས་ཆེན་པོ་རེད། ཡིན་ནའི་ཆབ་སྲིད་ཀྱི་ཆོལ་ཁ་གསུམ་གྱི་ཚོ་སྡེ་བ་གཅིག་ལ་རིང་ཐུང་ཤོར་བ་འདི་ལས་གལ་ཆེ་ཆོས་ལུགས་རེད་ད། ཆོས་ལུགས་ནང་ལ་ཡང་མ་འཆམ་པ་དང་མ་མཐུན་པ་དང་ཨ་ནི་ག་སོར་དཀའ་ངལ་འཕྲད་པ་ཡིན་ན་བོད་མི་རིགས་ལ་དངོས་གནས་གྱོང་གུན་ཆེན་པོ་ཐེབས་ཀྱི་རེད་ད། དེ་འདྲ་གསུངས་མྱོང་། དེ་དུས་ང་ད་དགེ་བཤེས་ལགས་དེ་ག་རེ་གསུང་དགོས་ན་བསམ་བསམ་འདྲ་ཞིག་མ་རེད། ང་དྲན་གྱི་མེད། ད་ཡིན་གཏིང་ཟབ་པོ་བསམ་བློ་བཏང་དུས་སྒང་ལ་ཡ། ད་བོད་མི་རིགས་ཀྱི་རྩ་དོན་གཙོ་བོ་གཅིག་བོད་བརྒྱུད་ནང་བསྟན་རེད་འདུག་ན། སྔོན་མ་སྐུ་མདུན་གྱིས་ཐེངས་ཁ་ཤས་གསུངས་ཡོད་རེད། བོད་མི་རིགས་ཀྱི་འཛམ་གླིང་འདི་ནང་ཆབ་སྲིད་འགོ་ཁྲིད་བྱེད་ཐུབ་མ་རེད་ད། དེ་རེད་པ། ག་པར་བྱེད་ཐུབ་རེད་ང་ཚོས་རེད་པ། དེ་ག་ནང་བཞིན་དཔལ་འབྱོར་འགོ་ཁྲིད་ད་དེ་བས་ཀྱང་ག་པར་བྱེད་ཐུབ་རེད། ང་ཚོ་ད་ལྟ་ཡིན་ནའི་སློང་མོ་སློང་བསྡད་ཡོད་རེད་པ། ཨ་ནི་དམག་གི་འགོ་ཁྲིད་ད་བཤད་པ་མ་རང་འཚེ་མེད་ཞི་བ་རང་རེད་པ། དེ་ཟེར་དུས་ད་ང་ཚོ་ག་རེ་འགོ་ཁྲིད་བྱེད་ཐུབ་རེད་ཟེར་ན་ཆོས་ཕྱོགས་འགོ་ཁྲིད་གནང་ཐུབ་རེད་ཟེར་སྐུ་མདུན་བཀའ་གནང་གི་ཡོད་རེད་པ། ཆོས་ཕྱོགས་འགོ་ཁྲིད་དེ་དེ་སྔ་ང་ཚོ་ལོ་རྒྱུས་ནང་བལྟས་པ་ཡིན་པ་ཡིན་ནའི་དུས་རབས་13ནས་བཟུང་བྱས་བོད་ཀྱི་བླ་ཆེན་དམིགས་བསལ་ད་ལྟ་ས་སྐྱ་རེད་པ། འགྲོ་མགོན་ཆོས་ཀྱི་འཕགས་པ་ནས་དབུ་འཛུགས་གནང་བྱས་བོད་མི་རིགས་ཙམ་མ་ཡིན་པའི་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་སོག་པོ་མང་པོ་ཞིག་ནང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་གནང་བ་རེད་པ། རེད་པ། འདི་རྦད་དེ་མུ་མཐུད་བྱས་ང་ཚོ་འགྲོ་ཐུབ་པ་བྱུང་བ་རེད་པ། ཨ་ནི་ཆོས་ལུགས་རིས་མེད་ཀྱི་ད་བླ་ཆེན་རྦད་དེ་འཛམ་གླིང་ནང་ལ་ཡང་མཚན་སྙན་མང་པོ་ཞིག་བཟོས་ཐུབ་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གཟིགས་པ་ཡིན་ན། རྒྱལ་བ་སྐུ་ཕྲེང་གསུམ་པ་ནས་གཟིགས་པ་ཡིན་པ་ཡིན་ནའི་རྦད་དེ་ཨལ་ཐན་ཁཱན་དང་འབྲེལ་བ་བྱུང་བྱས་རེད་པ། ཨ་ནི་ཅིག་སོག་པོའི་གི་ད་གང་ལྟར་རེད་པ། བླ་མ་ཅིག་ལ་ཡང་གནང་བ་རེད། ག་སོག་ཞིག་ད་ང་ཚོ་པེ་ཊོན་ཟེར་གི་རེད་པ། པེ་ཊོན་ཟེར་གང་ད་ག་ས་པྲི་སི་ཊི་རེད་པ། སོག་པོའི་གི་ད་བླ་མ་ཅིག་ལ་ཡང་རེད་པ། དེ་ག་ཟིག་གི་ག་སོག་ཅིག་ཆེ་མཐོང་ཕུལ་ཡོད་རེད། ད་དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་བྱས་རེད་པ། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་སྐུ་ཕྲེང་རིམ་བྱོན་དུ་ཕེབས་པའི་སྐབས་ཡང་བོད་མི་ཙམ་མ་ཡིན་པའི་གི་རྦད་དེ་སོག་ཡུལ་དང་ཡུལ་མི་ག་སོག་ལུང་པ་གཞན་པ་གི་མི་རིགས་མང་པོ་ཅིག་མཇལ་ཁ་ཡར་བཅར་གྱི་ཡོད་རེད་པ། ཟེར་དུས་རྦད་དེ་ལྷ་ས་དང་རེད་པ། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་བོད་བརྒྱུད་ནང་བསྟན་གྱི་བསྟི་གནས་གཙོ་བོ་ཅིག་ཆགས་བསྡད་ཡོད་རེད་པ། དེ་བོད་ས་མཚམས་གཅིག་པུ་བཤད་དགོས་མ་རེད་པ། བོད་ཕྱི་རྒྱལ་ཁབ་མང་པོ་ཅིག་གི་སོ་ད་ད་ལྟའི་དུས་ཚོད་ལ་རྒྱལ་བ་སྐུ་ཕྲེང་14པ་ལྟ་བུ་ཕྱིན་པ་ད་འཛམ་བུ་གླིང་ནང་ལ་ད་ཡོངས་སུ་གྲགས་པའི་གི་ད་ཆོས་ཕྱོགས་དབུ་ཁྲིད་ཆགས་བསྡད་ཡོད་རེད་པ། ཟེར་དུས་ང་ཚོ་ཆོས་ཕྱོགས་ཀྱི་དབུ་ཁྲིད་བྱེད་ཡས་ཀྱི་སྐུ་མདུན་གྱི་ནུས་པ་ཡོད་རེད་གསུངས་པ་ནང་བཞིན་ང་ཚོ་གནང་བཞུགས་ཡོད་རེད། ད་འདི་ད་ལྟའི་ལོ་བརྒྱ་ཕྲག་རིང་ལ་ང་ཚོ་གནང་ཐུབ་ཀྱི་ཡོད་པ་ཡིན་ན། རེད་པ། འདི་ང་ཚོ་ཨ་ནི་ཆོས་ཕྱོགས་ཀྱི་ད་ཅིག་ཆིག་སྒྲིལ་དང་རེད་པ། ནུས་པ་འདི་ང་ཚོ་མུ་མཐུད་བྱ་འདོད་ག་འདྲས་སྤེལ་དགོས་ཀྱི་འདུག་འདི་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་གཅིག་པུ་མ་རེད། ད་ང་ཚོ་བོད་མི་རིགས་ཀྱི་མདུན་ལམ་ལ་ཕན་ཐོགས་པ་རེད་པ། 100%ཐེ་ཚོམ་ཡོད་མ་རེད། ད་འདི་ང་ཚོ་ཆབ་སྲིད་ཀྱི་གནད་དོན་ཅིག་མཐུན་དང་མ་མཐུན་དང་འགྲིག་དང་མ་འགྲིག་གི་ཐོག་ལ་ཡ་ཨ་ནི། ཅིག་ད་དགོས་ཀྱི་འདུག་དང་མི་འདུག་ཟེར་བྱེད་ཡོད་པ་ཡིན་ན་ངའི་བསམ་པ་དེ་ད་ཁོ་གནས་ཚུལ་ཞེ་པོ་ཆེན་པོ་རེད་བསམ་ས་རེད་པ་ཞིག་དྲན་གྱི་མེད། དངོས་གནས་དྲན་གྱི་མེད། ད་གི་གོང་ནང་གསུངས་པའི་སྐབས་སུ་གལ་སྲིད་བྱུང་སོང་ན་བཀའ་བློན་གྱི་དེ་མང་བཏང་ཐུབ་ན་གསུང་ཡས་བྱོས་ར། ལགས་རེད། ཉི་མ་ང་རང་ཚོའི་དམངས་གཙོའི་བརྒྱུད་རིམ་ནང་ལོགས་ལ་ཐད་ཀར་མི་མང་གིས་འོས་འདེམས་བྱས་ནས་ད་བཀའ་བློན་ཁྲི་པ་ཐོག་མར་བདམས་པའི་2001་དེའི་སྐབས་སུ་ཁོང་སོ་སོ་ཡིན་པ་ན་ད་བཀའ་བློན་དེ་དུས་བཀའ་བློན་བདམས་ཡོད་པ། དེའི་སྐབས་སུ་ཁོང་སོ་སོ་ཡིན་པ་ཡིན་ཟེར་ན་ལྷན་ཁང་གསུམ་གྱི་བཀའ་བློན་གནང་འདུག་ལགས་རེད་ལགས་རེད། དེང་སང་ཡིན་ན་སྲིད་སྐྱོང་གི་ལྷན་ཁང་འགའ་ཤས་ད་འདུག་སེ་མཉམ་གནང་གི་ཡོད་རེད། དེ་དུས་ཁོང་སོ་སོ་ལྷན་ཁང་གསུམ་སྡེབ་ལ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་འདུག་འདི་འདྲའི་གི་ཉམས་མྱོང་ག་རེ་བྱུང་ཡོད། ལགས་རེད། དེ་ད་སྒྲུང་ར་ཅིག་རེད། ང་དང་པོ་སའུཐ་ཨ་ཧྥི་རི་ཀ་ལ་ཡ་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཆེན་པོ་ཚོགས་དེ་བཅར་ཡིན་པ། དེ་ང་དེ་སྔོན་ལ་TCH། ལགས་རེད། TCHRD། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་འགན་འཛིན་བྱེད་པའི་སྐབས་ད་ང་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་མང་པོ་བཅར་བ་རེད། སའུཐ་ཨ་ཧྥི་རི་ཀ་ཚོགས་འདུ་བཅར་རྗེས་ཚུར་ལས་ཁུངས་ལ་ཡ་ཡོང་དུས་སྒང་ལ་ང་ཚོ་ལས་བྱེད་ཚོས་ཀྱི་ད་དཀོན་མཆོག་དཔེ་ལྷན་ཁང་ཁག་གི་དཔེ་འགན་འཛིན་ཚང་མ་ཨ་ནི་བཀའ་བློན་ཁྲི་པ་ཆབ་སྲིད་དབུ་ཁྲིད་གསར་པ་ལ་ཡ་ཚང་མ་ལས་དོན་ཕུལ་ག་ཕྱིན་ཚར་སོང་། ད་ཁྱེད་རང་གཅིག་པོ་ལྷག་བསྡད་ཡོད་རེད་ཟེར། ང་ལ་ད་འགྲོ་བ་མིའི་ཐོབ་ཐང་གཞན་པ་ཚང་མ་བཅར་ཚར་བ་རེད་ཟེར། ཨ་ནི་ལམ་སང་ཡར་བཅར་ན་མ་གཏོགས་ལས་བྱེད་ཚོས་ཟེར་གྱི་འདུག་ཨ་ནི་ངས་ད་ཡིན་ད་ཡིན་ཟེར་དུས་ང་དཔེ་འདི་ཉིན་མོ་དེ་ག་རང་ཡིག་ཆ་ཕའིལ་ཆ་ཚང་གྲ་སྒྲིག་བྱས་རེད་བ། ད་གནད་འགག་གནད་འགག་ཡར་རིན་པོ་ཆེ་ལ་ག་རེ་ག་རེ་ཞུ་དགོས་ཟེར་བྱས་རེད་བ། འགྲོ་བ་མིའི་ཐོབ་ཐང་ལ་ཡར་ག་རེ་བྱེད་དགོས་རེད། དམིགས་ཡུལ་ག་རེ་ག་འདྲ་ཟེར་ཆ་ཚང་འདི་ཞུས་དུས་ཨ་ནི་སང་ཉིན་དེར་དུས་ཚོད་བཟོས་བཅར་ཡིན་པ། ཕའིལ་ཆུང་པོ་གཉིས་སྐྱེལ་བྱས། རིན་པོ་ཆེ་ལ་ཡར་བཅར་དུས་རིན་པོ་ཆེ་ང་འགྲོ་བ་མིའི་ཐོབ་ཐང་དུ་འགན་འཛིན་ཡིན། ཨ་ནི་རིན་པོ་ཆེ་སྙན་སེང་ཞུ་བར་བཅར་བ་ཡིན་ཟེར་ང་ཚོ་ལ་ཡར་ག་རེ་ཞུས་པ། རིན་པོ་ཆེ་ཡར་ཡར་དུས་ཕར་ཚུར་ཕར་བཞག་སོང་ཟེར། ཨ་ནི་ང་བཀའ་བློན་ཞིག་དགོས་ཀྱི་འདུག་ཁྱེད་རང་བྱེད་ཀྱི་ཡིན་པས་གསུངས་སོང་། ཤོག་རེད། བསམ་གཏན་ཡུལ་ན་ག་ལ། དེ་ང་ལོ་35་ཡིན། བཀའ་བློན་གྱི་འོས་མི་དེ། དངོས་ནས་ངོ་མཁྱེན་གྱི་ཡོད་འགྲོ་ར། སྤྱི་འཐུས་བྱས་པ་ང་། རེད་རེད་རེད། ལགས། སྤྱི་འཐུས་བྱས་པ། ཨ་ནི་ལོ་35་དེ་བཀའ་བློན་གྱི་དེ་རེད་ད། ལོ་ཏག་ཏག་ཟིན་བསྡད་ཡོད་རེད། ཨ་རིན་པོ་ཆེ་བྱེད་ཀྱི་ཟེར་ནས་ད་མི་དེ་དུས་ལོ་གཞོན་གཞོན་རེད། དཀོན་མཆོག་ཅིག་ཞབས་ཞུ་བའི་གོ་སྐབས་ད་ག་བ་ཡིན་ནའི་ཁོ་ཞུ་བསྡད་ཀྱི་རེད་བ། ཞུ་བའི་འདོད་པ་ཞིག་མེད། ལ་ཡིན་ཞུ་གི་ཞུ་ཡང་འགྲིག་ཤག་གསུངས་སོང་། དེ་འདྲ་ཞིག་ཅིག་གང་ལྟར་བཀའ་བློན་གནང་ཡ་སླེབས་རེད་བ། ཨ་ནི་དམ་འབུལ་ཕུལ་ཚར་བའི་རྗེས་ལ་ཡ། ཨ་ནི་ཉི་མ་དང་པོ་དེ་ག་རང་བཀའ་ཤག་ཚོགས་གནང་སོང་། བཀའ་ཤག་ཚོགས་བྱས་རིན་པོ་ཆེ་ཞུ་བཀྲམ་གནང་སོང་། དེའི་ནང་ལ་ཡ་དང་པོ་གང་བཀའ་བློན་ཚོས་ཀྱི་བསམ་བློ་བཏང་སྟངས་དང་ཨ་ནི་ལས་དོན་བྱེད་ཕྱོགས་ཐོག་ལ་དམ་བཅའ་ག་རེ་དགོས་ཀྱི་ཡོད་མེད། རེད་བ། ད་གནད་འགག་ཆེན་པོ་རེད་བ། ད་གནད་འགག་ཆེན་པོ་རེད་ཤག་གཞི་རིམ་གྱི་དམ་བཅའ་ག་རེ་ག་རེ་དགོས་ཀྱི་ཡོད་མེད། འོ་དེ་ཚོའི་ཐོག་ལ་མ་ག་ཞིག་དང་ཨ་ནི་དེ་ནས་ལས་བགོས་གནང་སོང་། ལས་བགོས་གནང་དང་པོ་དེ་ང་ཨ་ནི་དཔལ་འབྱོར་བཀའ་བློན་དང་འཕྲོད་བསྟེན་བཀའ་བློན་གསུངས་སོང་། ཨ་ནི་རིན་པོ་ཆེ་ང་ད་ལྟ་བར་དུ་འཕྲོད་བསྟེན་དང་དཔལ་འབྱོར་འདི་ཅི་རེད་བ་བྱེད་མ་མྱོང་། ག་ཚོད་ད་ཚང་མ་ད་གཞོན་ནུ་དང་འགྲོ་བ་མིའི་ཐོབ་ཐང་དང་སྤྱི་འཐུས་ཟེར་དུས་ཆབ་སྲིད་རང་ལ་ཆགས་ཕྱིན་པ་ང་སེམས་པའི་ནང་ལོགས་ལ་དེ་ཕྱི་དྲིལ་དང་དེ་འདྲའི་འབྲེལ་བ་ཡོད་པ་ཞིག་གནང་གི་རེད་བསམ་ས་འདྲ་བོ་ཞིག་མ་གཏོགས་འཕྲོད་བསྟེན་དང་དཔལ་འབྱོར་རེ་བ་གནང་གི་རེད་དྲན་མ་བྱུང་། ཨ་ནི་དེ་སྒང་ལ་ཡང་རིན་པོ་ཆེ་གི་སྔོན་ཚུད་ནས་ད་དགོངས་པའི་ནང་ལ་ད་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དེ་གཞི་རིམ་གྱི་འགྱུར་བ་ཆེན་པོ་ཞིག་བཏང་ཡང་དགོངས་པ་བཞེས་གནང་བ་རེད་བ། ང་རང་ཐེ་ཚོམ་ར་བྱས་བྱུང་སོང་། ད་ག་འདྲ་ར་ཆགས་ཡོང་འདི་ག་ད་རྒྱུས་མངའ་རྒྱུ་ནས་ཡོད་མ་རེད་བ། ད་ཁྱེད་མ་ཁྱེད་ལོ་གཞོན་གཞོན་རེད་སོང་ན་ཚང་མ་ཤིང་འབྲུག་རེད་གསུངས་སོང་། ལགས་སོ་ལབ་བྱས་ནི་དཔལ་འབྱོར་དང་འཕྲོད་བསྟེན་འདི་ལེན། ཨ་ནི་གཞུག་གུ་འཕྲོད་བསྟེན་ལོ་གསུམ་བཞི་ཚར་བའི་རྗེས་ལ་ཨ་ནི་རིན་པོ་ཆེ་གིས་ཕྱི་དྲིལ་གནང་སོང་། ཨ་ནི་དཔལ་འབྱོར་དང་ཕྱི་དྲིལ་འདི་ལོ་གྲངས་མ་མཐའ་མ་དེ་བྱས་པ་རེད། སུ་ལས་དོན་ལས་ཀ་བྱེད་པའི་སྐབས་ལ་ཡ། གོང་དུ་ཞུས་པ་ནང་བཞིན་ང་ཡང་ལས་ཀ་བྱེད་པའི་ངའི་གཤིས་ཀ་དེ་ཡིན་གཅིག་མིན་གཅིག་ཁོ་འཛུལ་བྱས་ད་ང་རང་རང་གི་བྱེད་ནས་འགྲོ་ཡ་ཞིག་མ་གཏོགས་བྱེད་ཨ་ལབ་བྱས་བཞག་ཡ་དེ་ངས་ལུགས་སྲོལ་ཟེར་མཁན་མེད། མི་གཞན་པ་ལ་ཡ་ནི་བརྒྱ་ཆ་100་བློས་འཁེལ་ནས་བཞག་དགོས་ཡོད་ན་ལས་དོན་ག་རེ་ཡིན་པ་ནས་ཁོ་ལམ་འགྲོ་ཞིག་འགྲོ་གི་མི་འདུག་བ། སོ་སོ་རང་ན་མཉམ་ཞུགས་བྱས་བྱས་ཨ་ནི་ལས་བྱེད་ཀྱི་ལས་རྒྱབ་སྐྱོར་དང་ཕྱར་གྲུ་མཉམ་འདེགས་བྱེད་ཐུབ་པ་ཡིན་ན་ལས་ཀ་ཐོག་ལ་ཤུགས་ཆེ་པོ་ཡོང་གི་འདུག་སོང་ཙང་། ང་ནི་དཀའ་ངལ་ཞིག་འཕྲད་མ་སོང་། ལས་ཀ་ག་རེ་བྱེད་པ་ཡིན་པ་ཡིན་ནའི་ཅིག་ད་དཀའ་ངལ་འཕྲད་མ་སོང་། དཀའ་ངལ་ད་འཕྲད་ཀྱི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་དཔལ་འབྱོར་སྒེར་བདག་ཅན་ལ་བསྒྱུར་ཡ་གི་ལས་གཞི་སྤེལ་དུས། ད་ཧ་ལམ་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་སྡེ་ཚན་གྱི་ལས་བྱེད་ཡོངས་རྫོགས་ཀྱི་ད་སེམས་ནང་ལ་ཡ་མ་དགའ་ཅིག་དང་ཅིག་ཆགས་བསྡད་ཀྱི་རེད་བ། ཁོ་འགྲོ་སྟངས་ཐོག་ནས། ཡིན་ན་ཡང་ད་ག་ལེ་ག་ལེ་ག་ལེ་གསལ་བཤད་བྱེད་ཀྱི་བྱེད་ཀྱི་འགྲེལ་བཤད་རྒྱག་གི་རྒྱག་གི་བྱེད་བྱས། ལོ་ལྔའི་ནང་ལོགས་ལ་ཡང་ཡོངས་རྫོགས་སྒེར་བདག་ཅན་བསྒྱུར་ཐུབ་བྱུང་སོང་། དེ་རིན་པོ་ཆེ་གིས་དེ་རྗེས་མ་གསུངས་ཡོད་རེད། དངོས་གནས་ཐུགས་འདོད་པ་ཚིམ་པོ་བྱུང་སོང་གསུངས་ཡོད་རེད། ཨ་ནི་དེ་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ལས་ཀ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་བོད་ཀྱི་གསོ་བ་རིག་པ་ལྷན་ཚོགས་ཀྱི་ཁྲིམས་མི་ཐེངས་དང་པོ་ང་ཚོ་གཏན་འབེབས་གནང་བ་རེད། དེ་གོང་ལ་ཡ་ད་ང་ཚོ་བོད་སྨན་རང་གཞུང་སྨན་རྩིས་ཁང་གཙོ་བོ་གྱུར་པའི་གི་ད་བོད་པའི་ཅིག་གི་སྨན་གྱི་མཐོ་སློབ་དང་ཨ་ནི་སྨན་པ་དང་དེ་ཚོ་རྒྱ་གར་དང་བལ་ཡུལ་དེ་ག་ནས་ཕྱིའི་རྒྱལ་ཁབ་ནང་ལ་འདྲ་མི་འདྲ་མང་པོ་འདུག་བ། ནས་ཚང་མ་གཅིག་གྱུར་གྱི་སྡེ་ཚན་གཅིག་གི་འོག་ལ་ཡ་བོད་གཞུང་གི་ངོས་འཛིན་ཡོད་པའི་གི་དེ་འདྲའི་ཁག་མེད་དུས་གང་ལ་ཨ་ནི་ཁྲིམས་མི་དེ་འདྲ་ཞིག་གཏན་ལ་ཕབ་པ་རེད། ང་ཚོས་ཕབ་བྱས་ད་ཁྲིམས་མི་གཏན་ལ་ཕབ་ཚར་བའི་རྗེས་ལ་ཡ་ང་ཚོས་གསོ་བ་རིག་པའི་གི་ལྷན་ཚོགས་ཐེངས་དང་པོ་དེ་རྡ་རམ་ས་ལ་ཚོགས་པ་རེད། ང་འཕྲོད་བསྟེན་བཀའ་བློན་ཟེར་དུས། ཨ་ནི་སྨན་རྩིས་ཁང་གི་སྐབས་དེ་དུས་ཨེམ་ཆི་མང་ཆེ་ཞིག་དེ་ལས་ཐུགས་འདོད་པ་ཅིག་ཚིམ་ཡོད་མ་རེད། ད་ཁ་ཅིག་ད་སྐབས་དེ་དུས་བར་དུ་མོ་ནོ་པོ་ལི་དེ་ཞེ་པོ་ཅིག་ཡོད་རེད་བ། སྨན་རྩིས་ཁང་ཟེར། ད་ད་ལྟ་ག་ལེ་ག་ལེ་ག་ལེ་ཨ་ནི་ཡང་དེའི་སྒང་ལ་ཅིག་སླེབས་འགྲོ་གི་རེད་བ། ཁྲིམས་མི་ཅིག་དང་སྒྲིག་འཛུགས་ཅིག་གི་འོག་ནས་ཨ་ནི་འགྲོ་དགོས་དུས་སྒང་ལ་ཡ། དེ་དུས་སང་ཉིན་དེ་ཚོགས་འདུ་ད་ཚོགས་ཆེན་ཆེན་པོ་དེ་ཡིན་པ་ཡིན་ན་དེ་དགོང་དག་དེ་ང་ཉིན་གུང་རྒྱབ་གནས་ཚུལ་ཐོས་བྱུང་བ། སྨན་རྩིས་ཁང་ཨེམ་ཆི་ཚང་མ་བོའི་ཀོཊ་བྱས་ནས་བཞག་ཟེར་བྱས། དེ་ནས་ང་རིན་པོ་ཆེ་རྩར་བཅར་བྱས་རིན་པོ་ཆེ་ད་དེ་འདྲ་ཆགས་ས་རེད། ད་སྨན་རྩིས་ཁང་ཨེམ་ཆི་མེད་པ་ཡིན་ན་ཧ་ལམ་ཅིག་བརྒྱ་ཆ་80་ལྷག་ཅིག་ཁོ་རང་ཚོ་གི་རེད་པ། ཚོགས་མི་ཕ་གི་ནང་ལ་ཡ་ཚོགས་ཆེན་ནང་ཁོ་ཚོ་མེད་ན་མི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་པ། རིན་པོ་ཆེ་གིས་ཁྱད་མ་སོང་ད་སོ་སོའི་ངོས་ནས་གྲ་སྒྲིག་ཆ་ཚང་བྱས་ཟེར་བ་ནི་ད་ཡོང་དང་མ་ཡོང་དེ་རག་ལས་ཀྱི་རེད། ཡང་སང་ཉིན་དེ་ཉིན་བྱས་མི་སྨན་རྩིས་ཁང་ཨེམ་ཆི་ཚང་མ་ཕེབས་བསྡད་ཤག་ཚོགས་འདུ་འདྲའི་སྒང་ལ་ད་ཁ་ན་ཁ་སང་ད་ཁོ་ཕྲན་བུ་ཕྲན་བུ་གི་གདོང་ལེན་བྱེད་དགོས་གནས་ཚུལ་ནི་ད་མང་པོ་ཡོང་གི་རེད་བ། ལས་ཀ་བྱེད་པ་ལ་དེ་མ་གཏོགས་ཁྱོན་ཡོངས་ནས་ང་ཡག་པོ་བྱུང་སོང་བསམ་ས་རེད་ཞིག་ཡོད། དེ་དུས་རིན་པོ་ཆེ་བཀའ་འདྲི་གནང་མཁན་དེ་བྱུང་ཡོད་རེད། རིན་པོ་ཆེ་བཀའ་བློན་གསུམ་མ་གཏོགས་བསྐོས་མ་སོང་ཟེར་བྱས། རིན་པོ་ཆེ་གིས་ག་རེ་གསུངས་པ་ཟེར་ན་ང་ཚོ་ནི་ཐབས་ཆུང་ཆུང་ཞིག་ག་མེ་ཚ་བོ་ཞིག་བཏང་གི་ཟེར། དེ་གཞུག་གུ་ཁོང་ཕར་ཨ་རི་ལ་ཕེབས་རོགས། ལགས་རེད། དེ་ནི་ང་དེ་འདྲ་བཀའ་བློན་གྱི་འོས་མི་ལ་རིན་པོ་ཆེ་གིས་བསྐྱར་དུ་དེ་གནང་བ་རེད་བ། འོས་མི་བཏོན་གནང་བ་རེད། བཏོན་བྱས་ཨ་ནི་དེ་དུས་ང་ཐོབ་ཡོད་མ་རེད། འོས་ཤོག་ཕལ་ཆེར་21་དགོས་ཀྱི་ཡོད་ན་དེ་ང་19་མ་གཏོགས་རག་ཡོད་ས་མེད། སོང་ཐོབ་ཡོད་མ་རེད་བ། ནི་མ་ཐོབ་ནས་རིན་པོ་ཆེ་གཞུག་ང་ཕར་ཨ་རིའི་དོན་གཅོད་ལ་ཕར་བསྐོ་བཞག་གནང་། དོན་གཅོད་མ་གནང་སྔོན་ལ་ཁྱུག་ཙམ་ག་ཊི་བེཊ་ཕན་ཕྱག་ལས་གནང་ཡོད་མ་རེད། འོ་རེད་རེད། དེ་དུས་ང་ད་ཕ་གི་ཨ་རི་ཕར་སླེབས་དུས་སྒང་ལ་ཡ་ནི་ད་ལམ་སང་བཞེས་བསྡད་ཡ་སྐད་མི་འདུག་བ། ང་ནང་མི་ཚང་མ་ཕར་སྤོས་ཚར་བ་རེད། སྤོས་ནས་ཕར་ཕྱིན་བྱས་ད་ག་རེ་ར་བྱེད་དགོས་ན་བསམ་ས་འདྲ་བོ་ཞིག་དྲན་བྱུང་། ཨ་ནི་བོད་ཀྱི་ཐེབས་རྩའི་ནང་ལ་ཨ་ནི་ས་མིག་སྟོང་པ་ཞིག་འདུག་དེ་དེ་རེད། ས་མིག་དེ་Program Associate ས་མིག་སྟོང་པ་ཞིག་འདུག་ཨ་ནི་དེ་ལ་ཡ་ལས་ཀ་ཨེ་པ་ལའི་བྱེད་དུས་སྒང་དེ་དུས་འགན་འཛིན་དབྱིན་ཇི་ཨ་ཅེ་ལགས་ཤིག་འདུག་དབྱིན་ཇི་ཨ་ཅེ་ལགས་དེ་གིས་ཨ་ནི་ཨིན་ཊར་བིའུ་ཐེངས་གཉིས་རེ་ཅིག་བྱས་སོང་། ཨ་ནི་ཡག་པོ་ར་ཞིག་མཐོང་ཡིན་ས་རེད་བ། ཨ་ནི་ཕ་གི་ས་མིག་དེ་བཙུགས་རེད། ས་མིག་དེ་བཙུགས་ནས་ཕལ་ཆེར་ལས་ཀ་འགོ་བཙུགས་ཡོད་ན་མེད་ན་འགོ་མ་བཙུགས་གོང་ལ་ཡ། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕ་གི་གསེར་གྱི་རྟགས་མ། ཨ་རིའི་གྲོས་ཚོགས་ནས་གསེར་གྱི་རྟགས་མ་ཕུལ་ཡ་བྱས་པ། འདིའི་གི་ཕྱི་ཟླ་10་པའི་ཚེས་7་ལ་ཡ་ཕ་གིར་ཕུལ་ཡ་ཡིན་དུས། ཉི་མ་གཉིས་གོང་ལ་ཡ་དེ་དུས་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། དེ་དུས་ཕ་གིར་ཕེབས་བཞུགས་བྱས་ཌི་སི་ལ་ང་བཅར་དུས་དེ་དུས་རིན་པོ་ཆེས་གསུངས་སོང་། ཨ་ནི་གཞུག་གུ་དོན་གཅོད་དེ་བསྐོ་བཞག་བྱེད་ཀྱི་ཡིན་བཀའ་གནང་སོང་། སྐུ་མདུན་ལ་ཡ་ཞུས་ངས་ཟེར་འཕྲོས། ཨ་ནི་ཡང་དེ་དོན་གཅོད་བསྐོ་བཞག་བྱེད་ཡ་ལ་ཡང་ཟླ་བ་ཁ་ཤས་ཤིག་དུས་ཚོད་འགོར་གྱི་རེད་པ། དེ་དུས་ང་བོད་ཀྱི་ཐེབས་རྩའི་ནང་ལ་ལས་ཀ་ཞིག་བསྡད་བསྡད་པ་རེད། དོན་གཅོད་བྱེད་པའི་སྐབས་ལ་ཡ། ད་ཞེ་པོ་ཅིག་གི་ག་ཚོད་རེད། གོ་སྐབས་རྩ་ཆེན་པོ་ཞིག་རེད་བསམ་ས་འདྲ་པོ་ཞིག་ག་ཟེར་ན། དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་74་75་ཞིག་ལ་ཕེབས་བསྡད་ཡོད་རེད། ང་ཕ་གི་དོན་གཅོད་བྱེད་སྐབས་ལ་ཡ། དེ་དུས་སྐུ་མདུན་ཨེ་ནར་ཇེ་ཊིག་དགུང་ལོ་མཐོ་པོ་རེད། དེ་ཡིན་ནའི་ཨེ་ནར་ཇེ་ཊིག་ཞེ་པོ་ཅིག་ཡོད་རེད། ང་དོན་གཅོད་བྱེད་པའི་སྐབས་ཆིབས་བསྒྱུར་ཐེངས་13་གནང་སོང་། ལོ་ལྔའི་ནང་ལ་ཡ། ཆིབས་བསྒྱུར་ཐེངས་13་ཟེར་དུས་སྒང་ལ་ཡ། ཆིབས་བསྒྱུར་མ་གནང་གོང་ནས་ཡང་རྦད་དེ་ས་གནས་ས་ཐོག་ཕྱིན་རྗེས་ཆ་ཚང་གོ་སྒྲིག་ཞུ་དགོས་ཀྱི་རེད། སོང་ཙང་ད་འདི་སྐལ་བ་བཟང་པོ་ཞེ་པོ་ཅིག་བཞག་ག་ཟེར་ན། སྐྱབས་མགོན་རིན་པོ་ཆེ་མི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་གི་ཐོག་ནས། ཨ་ནི་ཆོས་ཕྱོགས་ཀྱི་ད་དབུ་ཁྲིད་མཉམ་དུ་མཇལ་འཕྲད་གནང་ཡ་ད་མཛད་འཆར་སྤེལ་ཐུབ་པ་ཅིག་ཡིན་པ་རེད་པ། དེའི་སྒང་ལ་ཡ་ཨ་ནི་ད་ཆབ་སྲིད་མི་སྣ་ཁག་མང་པོ་ཞིག་མཇལ་འཕྲད་གནང་ཡ། དེ་ག་ནང་བཞིན་མཐོ་རིམ་སློབ་གྲྭ་ཁག་མང་པོ་ཞིག་ནང་ལ་ཡ་བཀའ་སློབ་གོ་སྒྲིག་ཞུ་ཡ་ལ་སོགས་པའི་གི་ད་ མཛད་འཆར་དེ་ཚོ་དེ་ཞེ་པོ་ཅིག་གི་ག་སོང་རེད། གཞི་རྒྱ་ཆེན་པོའི་ཐོག་ནས་སྤེལ་ཐུབ་པའི་ཐོག་ལ་ཡ་ཨ་ནི་སོ་སོ་རང་ཉིད་ལ་གོ་སྐབས་ཆེན་པོ་ཞིག་བྱུང་སོང་། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་ཞུ་མཁན་ད་ཚད་མཐོ་པོ་ཡིན་པ་སོང་ཙང་། ཨ་ནི་དཀའ་ངལ་འཕྲད་གཙོ་བོ་དེ་ད་མཇལ་ཁ་ཞུ་མཁན་མང་དེ་མང་དྲགས། ཨ་ནི་མཐོ་སློབ་དང་ཚོགས་སྡེ་ཁག་ནང་ལ་ཡ་ཨ་ནི་གདན་ཞུ་གནང་མཁན་མང་དེ་མང་དྲགས། ཨ་ནི་ང་ཚོ་མང་པོ་ཅིག་ལ་ཡ་དེ་གོ་སྐབས་ཕུལ་ཐུབ་ཀྱི་ཡོད་མ་རེད། ད་དེའི་རྐྱེན་པས་ཨ་ནི་ཡ་ཅིག་ཁག་ཅིག་ལ་ཡ་བསམ་ཚུལ་ཆགས་ཡ་དང་ཐུགས་ཕམ་བྱུང་ཡ་དེ་ཚོ་གནས་ཚུལ་ད་ཡང་སེ་ཡོང་གི་ཡོད་རེད། འདི་ཅིག་རེད། ད་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱི་མཚན་གནས་ཡོད་པའི་ཐོག་ནས་ཨ་ནི་ད་ཞབས་ཕྱི་ཞུ་ཡ་གོ་སྐབས་ཧ་ལས་མང་པོ་རག་ཡོད་རེད། ཨ་མི་རི་ཀ་སྲིད་འཛིན་གཙོ་བོར་གྱུར་པའི་གི་ཨ་ནི་ཁེ་ན་ཌ་གི་སྲིད་བློན་རེད། དེ་ག་ནང་བཞིན་ཨ་མི་རི་ཀ་སྲིད་འཛིན་ཟུར་པ་དང་ད་དཔོན་རིགས་ཆེ་ཁག་མང་པོ་མཉམ་དུ་མཇལ་འཕྲད་ཞུ་ཡ་གོ་སྐབས་འདི་བྱུང་ཡོད་རེད། ཨ་ནི་དེ་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་མཇལ་འཕྲད་གནང་པའི་སྐབས་ལ་ཡ་དངོས་གནས་ཅིག་རྒྱལ་ཁབ་ཀྱི་ད་དབང་ཆ་མཐོ་ཤོས་ཡིན་པའི་གི་རེད་བ། སྲིད་འཛིན་གྱི་མཚན་གནས་ཡོད་དུས་ཀྱི་མི་སྣ་ཚོ་ཡིན་པས་ནི་སྐུ་མདུན་ཉེ་འཁྲིས་ཕེབས་དུས་སྒང་ལ་ཡ་ཞེ་པོ་ཅིག་གི་དཔེ་སྐུ་མདུན་དེ་དད་གུས་དང་རེད་བ། ཅིག་དགའ་མོས་དང་དངོས་གནས་ཚད་མཐོ་པོ་རེད་ཤག་སོང་ཙང་ད་དེ་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད། ཕྱོགས་གཉིས་ནས་སོ་སོ་བོད་པ་ཡིན་པའི་ཐོག་ནས་སྤོབས་པ་ཞུ་ཞིག་འདུག་བ། རེད། དངོས་གནས་དེ་འདྲ་སུ་ཡོད་རེད་ཟེར་ཞིག་ད་ང་ཚོ་བོད་པ་དེ་འདྲ་སུ་ཡོང་ཐུབ་ཀྱི་རེད། རེད་བ། ཨ་ལས། སོ་དེ་འདྲའི་གནས་བབ་ཅིག་ཐོག་ནས་ནི་ཅིག་དགའ་ཚོར་ཞེ་པོ་ཅིག་ཞབས་ཕྱི་ཞུ་བའི་གོ་སྐབས་རག་སྟེ་སྐལ་བ་བཟང་པོ་བྱས། དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་དེ་ནས་ཅིག་ཡང་དོན་གཅོད་རང་ཡིན་པའི་ཐོག་ནས་ད་མི་མང་ལ་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་འབྲེལ་བ་ཞུ་དགོས་ཡ་དང་། དེ་འདྲའི་མང་པོ་ཞིག་ཡོད་རེད། ཆབ་སྲིད་དང་ཆོས་ཕྱོགས་དང་ནི་རིག་གཞུང་དང་སྐད་ཡིག་དང་དེ་འདྲའི་གི་འབྲེལ་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་གནས་ཚུལ་ཐོག་ནས། ཞེ་པོ་ཅིག་གི་འདོད་པ་ཚིམ་པ་ཅིག་ད་སྙོབ་ཐུབ་ཀྱི་མི་འདུག་ག་ཚོད་ང་ཚོ་མི་ཆ་ཉུང་ཉུང་ཞེ་པོ་ཅིག་རེད། དོན་གཅོད་ལས་ཁུངས་ནང་ལ་ཡ། ཨ་ནི་ལྷག་པར་དུ་ཆབ་སྲིད་ཀྱི་འཁྲུག་ཆ་དེ་ཞེ་པོ་ཅིག་རེད། ད་མ་གཞི་མཁྱེན་གྱི་རེད། ཁྱེད་རང་ཚོ་ནིའུ་ཡོག་དང་དེ་བོད་པའི་སྤྱི་ཚོགས་ནང་རེད་བ། ཨ་མི་རི་ཀ་ཁུལ་དེ་བ་ནང་ཆབ་སྲིད་ཀྱི་འཁྲུག་ཆ་དེ་ཡོད་པ་དེ་ད་ལྟ་ཡིན་ནའི་ཞེ་པོ་ཅིག་འདུག་བ། དེ་སྔ་ང་ཚོ་སྐབས་ལ་ཡིན་པ་ཡིན་ནའི་ཞེ་དྲག་ཡོད་རེད། ལྷག་པར་དུ་གནད་དོན་གཅིག་ད་ཁྱེད་རང་གསན་ཡོད་ན་མེད་ན། ཡུལ་ཤུལ་ལ་ས་ཡོམ་ཆེན་པོ་ཞིག་བརྒྱབ་བྱས། ཨ་ནི་བྱང་ཨ་མི་རི་ཀ་ཁུལ་ནས་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་འདི་དོན་གཅོད་བྱས་པའི་སྐབས་དེ་དུས་ང་དོན་གཅོད་ཡིན་པའི་སྐབས་ནས་དོན་གཅོད་ལས་ཁུངས་བྱས་པ་རེད་བ། དེ་དུས་བཀའ་ཤག་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། ཡིན་ནའི་ལམ་སྟོན་ག་རེ་ཕེབས་པ་ཞུས་པ་ཡིན་ན། ཨ་ནི་བྱང་ཨ་མི་རི་ཀ་ཁུལ་ནང་ལོགས་ལ་ཡ་བོད་པ་ཚོས་ཀྱི་ཞལ་འདེབས་བསྡུ་སློང་ཅིག་ག་ཚོད་སྤྲད་མཁན་ཡོད་ན་ཆ་ཚང་ཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོས་བསྡུས་བྱས་དངུལ་དེ་ཨ་ནི་ཨ་རིའི་དོན་གཅོད་ལ་ཉར་ཤོག་ཨ་ནི་རྗེས་མ་ཨ་ནི་ཚང་མ་བསྡུས་ཚར་བ་ཡིན་ན་ཕར་རྡ་རམ་ས་ལ་ཕར་བཏང་ཤོག་ཟེར་ལམ་སྟོན་ཞུ་བ་རེད་ཡིག་ཐོག་ང་ཚོ་དེ་འདྲ་བཞིན་བྱས་པའི་ཞལ་འདེབས་ཕུལ་མང་པོ་ཞེ་དྲག་བྱུང་། ཧ་ལམ་འབུམ་གཉིས་དང་ཕྱེད་ཀ་ལྷག་ཟིན་ས་ཡོད། དེ་འདྲའི་ཞལ་འདེབས་གནང་མཁན་བྱུང་། ཞལ་འདེབས་གནང་བྱས་ད་གཞུག་གུ་ཕར་རྡ་རམ་ས་ལ་ཕར་འདི་བྱེད་དུས་སྒང་ལ་ཡ་ད་རྡ་རམ་ས་ལ་གཞུང་ལ་བཏང་མ་ཡོང་། ཨ་ནི་ད་ལྟ་ཡུལ་ཤུལ་གྱི་ངལ་སེལ་ཚོགས་པ་ཞིག་བཙུགས་བཞག་ང་ཚོ་ཡུལ་ཤུལ་མི་མང་གི་རྒྱ་གར་ལ་ཡོད། ཁོ་ཚོ་དངུལ་ཕར་བཏང་སོང་ཟེར། ལགས་སོ་ཟེར་ཅིག་ཁོ་ཚོས་དངུལ་ཕར་བཏང་ག་འགྲོ་དུས་ཡང་དངུལ་བཏང་ས་ཟེར་མཁན་མི་འདུག་ག་རེ་ཟེར་ན་དེ་རྒྱ་གར་ལ་དངུལ་བཏང་དུས་སྒང་ལ་ཡིན་གཅིག་མིན་གཅིག་ཡང་རྒྱ་གར་གྱི་ཁྲིམས་གཞིར་བཟུང་གི་FCR་ཟེར་དགོས་ཀྱི་ཡོད་རེད་པ། ཁོ་རང་ཚོ་ཚོགས་པ་ཡོད་པ་ཡིན་ནའི་ཚོགས་པ་དེ་ཅིག་ད་དེབ་སྐྱེལ་དཀྱུས་མ་ཅིག་མ་གཏོགས་FCR་དེ་འདྲ་ཁྱེར་ཡོད་མ་རེད། ཁོ་ཚོ་ལ་དངུལ་བཏང་ས་མེད་པ་བྱས། བཏང་ས་མེད་པའི་དཀའ་ངལ་འཕྲད་དུས་སྒང་ལ་ཁོ་ཚོས་ཀྱི་ད་འདི་འདྲ་མ་བྱེད། ཁོ་རང་ཚོའི་མི་འགྲོ་ཁག་ཅིག་ཕར་བོད་ལ་འགྲོ་ཡ་གི་ཆོག་མཆན་ཐོབ་ཚར་སོང་། ཨ་ནི་བོད་ལ་ཕར་ཕྱིན་བྱས་ཨ་ནི་དངུལ་ག་པར་བཏང་དགོས་མིན་ལམ་སྟོན་བྱེད་ཀྱི་ཟེར་ནས་གསུངས་སོང་། ལགས་སོ་ཟེར་བྱས་ཞུ་གི་ཡར་མར་བྱས་བྱས་ཁོ་ཚོས་མཐའ་མ་དེ་ཨ་ནི་ཕར་ནས་ཚུར་བོད་ནས་ཚུར་འབྲེལ་བ་བྱས་བྱས་ད་དངུལ་ཁང་འདི་ནང་ལ་ཨ་ནི་ཚོགས་པ་འདིའི་མིང་ཐོག་དངུལ་ཕར་བཏང་ཤོག་ད་ཡིན་ནའི་ང་ཚོ་ཡང་དོན་གཅོད་མིང་ཐོག་བཏང་ཐུབ་མ་རེད་པ། ད་བཏང་མ་ཐུབ་དུས་ང་ཚོ་ཨ་མི་རི་ཀའི་ཚོགས་པ་རེད་པ། ད་ལྟ་Rockefeller Philanthropy་ཟེར་ཅིག་ཡོད་རེད། ཁོང་ཚོ་ནམ་རྒྱུན་ནས་བོད་ནང་ལ་དངུལ་བཏང་བསྡད་པ་འདི་ཕྱག་ལས་འདི་གནང་བསྡད་འདུག་ཨ་ནི་ཁོང་ཚོ་ལ་ཞུས་བྱས་ཁོང་ཚོས་བཏང་བ་རེད། དངུལ་ག་སོ་ཨིན་སི་ཊོལ་མེན་གཉིས་ཐོག་ལ་ཡ་ཧ་བཏང་བྱེད་དུས། ད་ང་ཚོ་ཕ་གི་ནིའུ་ཡོག་ལ་གནས་ཚུལ་ཞུ་ཆགས་པ་རེད། ཁག་ཅིག་གིས་ད་ཁོ་རང་དོན་གཅོད་ལས་ཁུངས་ཐོག་ནས་དངུལ་བཏང་མི་འདུག་དངུལ་མང་པོ་རག་མི་འདུག་ད་ཕ་གི་ཡུལ་ཤུལ་ནང་ལ་ཡ་མི་དཀའ་ངལ་འཕྲད་མཁན་མང་པོ་ཞིག་རག་མི་འདུག་ད་ཧ་ལམ་མ་སོང་འདི་བ་ཞིག་ལ་དངུལ་ཟས་པ་རེད་ཟེར་ཡ་མེད་ན་ཅིག་བྱས་པ་རེད་ཟེར་དེ་འདྲའི་གནས་ཚུལ་ཤུགས་ཆེན་པོ་ཞེ་དྲག་ཕྱིན་པ་རེད། ད་ང་ཚོ་དཔེ་སྐྱིད་སྡུག་ཚང་མ་ཚོགས་འདུ་སྐྱིད་སྡུག་གི་ག་སོ་རེད། འགན་འཛིན་ཚང་མ་ཚོགས་འདུ་འདི་ཐེངས་གཉིས་ལྷག་ཚོགས་པའི་ཕལ་ཆེར་གསུམ་ཚོགས་ཡོད་ས་ཡོད། གསལ་བཤད་ག་ཚོད་བྱས་ན་ཡིན་མི་འདུག་ད་ཚང་མ་མ་རེད། ད་གཉིས་གསུམ་ཅིག་ཨ་ནི་མཐའ་མ་དེ་ང་ཚོས་ཅིག་ད་ཡིག་ཆ་ཁོ་རང་བཟོས་ཅིག་ཁུངས་བཙན་པོ་ཞེ་པོ་ཅིག་དཔེ་ཁོ་རང་ང་ཚོ་དངུལ་ཕར་སྤྲད་ས་དེ་དངུལ་འབྱོར་ས་དེ་ཕ་ནས་དངུལ་འབྱོར་སོང་ཟེར་ལབ་བྱས་པའི་འབྱོར་ལན་ཡོད་བསྡད་པ། ངལ་སེལ་ཚོགས་པའི་གི་ཁོ་རང་ཕྱག་ལས་གནང་མཁན་གྱི་ཚོགས་ནས་འབྱོར་ལན་ཡོད་བསྡད་པ། ཨ་ནི་དེ་ནས་ཕར་ཨ་རིའི་ཚོགས་པ་བརྒྱུད་ནས་དངུལ་བཏང་བསྡད་པའི་གི་དངུལ་བཏང་པའི་གི་བྱུང་འཛིན་ཡོད་བསྡད་པ། ཚང་མ་ཡོད་རེད། པེ་ཤག་ལྔ་ཅིག་དོན་གཅོད་བཞག་ཡོད་མ་རེད་ལས་ཁུངས། འོ་དེ་ཚོ་སྤྲད་ནས་ད་འདོད་པ་གང་མི་འདུག་ཞུ་ང་དེ་ཁ་སང་ང་སྲིད་སྐྱོང་གི་འོས་མི་ནང་ལངས་ཀྱི་ཡིན་ལབ་བྱས་ཞུ་ཀེམ་པེན་བྱེད་ག་ཕྱིན་པའི་སྐབས་ལ་ནིའུ་ཡོག་ནང་ལ་ཡང་མི་གཅིག་དེ་ག་རང་དྲི་བ་དྲིས་སོང་། ཡེ་ཤུ་གི་དངུལ་ཁ་ས་དེ་དངུལ་ཡིན་ན་ཅིག་ཅིག་བྱས་ས། ངས་དེ་གཏམ་དཔེ་ཞིག་ལབ་ཡིན་པ། བཤད་སྲོལ་ཞིག་ཡོད་རེད་ས་ཡིན། མི་གཅིག་གཉིད་གདིང་མ་ཁུག་བསྡད་ཡོད་པ་ཡིན་ན། རོ་ད་གཉིད་ར་སེང་རིང་གུ་དང་ཁ་ཤས་ཞེ་པོ་ཅིག་གཉིད་གདིང་མ་ཁུག་བསྡད་ན་མི་དེ་ལངས་ནས་ལངས་ཀྱི་རེད་ལབ་ཡིན། རེད་བ། ཡིན་ནའི་མི་གཅིག་གཉིད་རྫུན་ཁུག་བསྡད་ཡོད་པ་ཡིན་ན་གཉིད་རྫུན་མ་ཞིག་ཁུག་བསྡད་ན་ག་ཚོད་ལངས་ན་ལངས་ཀྱི་མ་རེད། ད་འདི་འདྲ་བོ་ཆགས་རེད་ཟེར། ད་ག་ཚོད་ད་ལངས་རེད་བ། གཉིད་རྫུན་མ་ཁུག་བསྡད་ཡོད་ན་ག་འདྲ་ལངས་ག་འགྲོ་གི་རེད། ད་དེ་འདྲའི་འདྲ་བོ་འདི་ད་སུས་བཟོ་གི་ཡོད་ག་རེ་བྱེད་ཀྱི་ཡོད་འདི་ང་ཚོ་མགོ་ཚོས་ཁག་པོ་ཞིག་འདུག་དེ་འདྲའི་གི་ད་གདོང་ལེན་དེ་འདྲ་ད་ལེན་དགོས་བྱེད་ཀྱི་འདུག་ད་ཡིན་ན་ཡང་ཁོ་ལས་འགན་ཆེན་པོ་ཞིག་འཁྱེར་དུས་སྒང་ལ་རང་བཞིན་གྱི་ད་འདི་ཚོ་ད་དཀའ་ངལ་འདི་ཡོང་གི་རེད་བ། སྤྱི་ཚོགས་ནང་ལ་ཡ། སྤྱིར་བཏང་ཉི་མ་ང་ཚོ་ད་གཞིས་ཆགས་ནས་ཕར་ཕྱི་རྒྱལ་འགྲོ་ཡ་དེ་སྒང་ལ་བསམ་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་ར། ཁོང་སོ་སོ་དོན་གཅོད་གནང་བའི་སྐབས་སུ་འདི་ཕལ་ཆེར་ཝི་ཀི་ལིག་རེད་པས། དེ་འདྲ་གཅིག་ནང་ལོགས་ལ་གནས་ཚུལ་འདི་འདྲ་ཐོན་ས་དེ་འདྲ་ཨ་རིའི་གཞུང་གིས་བོད་པའི་གཞིས་ཆགས་མང་པོ་ཅིག་ནས་ཕར་འཐེན་གྱི་ཐོག་འགྲོ་ཅིག་བལ་ཡུལ་དང་དེ་ཚོ་ནས་གཞུག་གུ་ཡང་མ་འགྲིག་པའི་གནས་ཚུལ་ཅིག་ལགས་རེད། དེ་དུས་སྐུ་ངོ་དོན་གཅོད་གནང་དགོས་རེད་པ། བལ་ཡུལ་ནས་མི་དེ་འདྲས་ཕར་གཞུང་ངོས་ནས་འཐེན་བྱས་བལ་ཡུལ་གཞུང་ནས་ཡང་དེ་ལ་ཁས་ལེན་མ་བྱས་པའི་ལོ་རྒྱུས་ཅིག་ང་ཚོ་དེ་འདྲའི་ལས་རིམ་ཁ་ཤས་བཟོས་པ་རེད། ཐེངས་དང་པོ་དེ་ང་དཔལ་འབྱོར་བཀའ་བློན་ཡིན་པའི་སྐབས་ལ་ཡ། དེ་དུས་ད་རིན་པོ་ཆེ་གི་གྲོས་ཚོགས་ཚོགས་འདུ་དང་པོའི་ནང་ལ་ཡ། སྐབས་དེ་དུས་བཀའ་ཤག་གི་ཨ་ནི་སྲིད་བྱུས་ག་རེ་ཡིན་པ་ཆ་ཚང་ཅིག་སྙན་སྒྲོན་ཞུས་ཡོད་རེད། སྲིད་བྱུས་ཡོད་པ་འདི་ཚོའི་ནང་ནས་གཅིག་རང་ཞིག་ཡུ་ཊರ್ན་བྱས་པ་རེད། དེ་ཡུ་ཊರ್ན་དེ་ཕྱི་རྒྱལ་ལ་ཡ་ཨ་ནི་བོད་པ་གནས་སྤོས་བྱས་ཀྱི་ཐོག་ལ་རེད། ཐོག་མ་དེ་ལ་རིན་པོ་ཆེ་གིས་དེ་རྒྱབ་སྐྱོར་རྩ་བ་ནས་མེད་གསུངས་ཡོད་སྲིད་བྱུས་ནང་ལ་ཡ། དེ་ཡིན་ནའི་ཕྱིས་སུ་གནས་ཚུལ་འགྱུར་བ་ཐེབས་བྱས་ཨ་ནི་ཕྱི་རྒྱལ་ཁག་ལ་ཡ་བོད་པ་འགྲོ་དགོས་ཡོད་པ་ཡིན་ན་གཞུང་འབྲེལ་གྱི་ཨ་ནི་དེ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཟེར་གསུངས་ཡོད་རེད། འདི་གསུངས་པ་དང་མཉམ་དུ་ད་བཀའ་ཤག་སྲིད་བྱུས་འགྱུར་བ་ཐེབས་པ་རེད་པ། དེ་དུས་ཨ་མི་རི་ཀའི་གི་ཨ་ནི་ཕྱི་སྲིད་ལས་ཁུངས་རང་ནས་ཨ་ནི་རྦད་high level delegation མི་སྣ་གལ་ཆེན་ཚུར་ཕེབས་བྱས་རྡ་རམ་ས་ལ་ཕེབས་པ་རེད། ཉི་མ་གཉིས་རིང་ལ། ཉི་མ་ཕྱེད་ཀ་ཅིག་ད་ང་ཚོ་བཀའ་ཤག་རང་གི་ཨ་རིའི་གི་སྐུ་ཚབ་ཚོ་ལ་ཡ་ཕྱི་སྲིད་ལས་ཁུངས་སྐུ་ཚབ་ཚོ་ལ་ཡ་ང་ཚོ་རྦད་PowerPoint presentation བཙན་བྱོལ་བོད་མིའི་སྤྱི་ཚོགས་གནས་སྟངས་ཆ་ཚང་ཞིག་འདི་བྱས་པ། ད་འདི་ངོ་སྤྲོད་ཞུ་མཁན་དེ་ང་ཡིན། དེ་དུས་རིན་པོ་ཆེ་ང་ལ་བཀའ་གནང་སོང་། ང་ལ་ཆེད་གསུངས་སོང་། དེ་དུས་ང་ཚོ་ཕ་གིར་སྐད་བཤད་དུས་སྒང་ལ་ཡ་རྦད་ཨ་རི་གི་ཕྱི་སྲིད་ལས་ཁུངས་ཐོག་ནས་མི་5000ལེན་ཡ་གཏན་འཁེལ་བ་རེད། ལེན་གྱི་གཏན་འཁེལ་ཟེར་ན་ཁོ་རང་ཚོས་ཞལ་བཞེས་གནང་བ་རེད། ཨ་ནི་ད་ཡག་པོ་བྱུང་ན་5000བཞག་ནས་11000་20000ལེན་ཐུབ་ཀྱི་རེད་གསུངས་པ་རེད། སོང་ཙང་འདི་ང་ཚོ་འཆར་གཞི་འདི་ཨ་ནི་ཤུགས་ཆེ་ཅིག་བལ་ཡུལ་ཁུལ་ནས་ཁ་སང་ཡིག་ཆ་མེད་མཁན་ཤུགས་ཆེན་ཞུ་ཆོག་རེད་པ། དེ་ནས་བྱས་འཆར་གཞི་ར་ལེན་པ་རེད། ཨ་ནི་ག་ལེ་ག་ལེ་ནི་རྒྱ་གར་ནང་ལོགས་ནས་སུ་བཏང་ཐུབ་ན་ཟེར། ཨ་ནི་སྐབས་དེ་དུས་ང་ཚོ་ད་རྙོག་དྲ་འཕྲད་གཙོ་བོ་དེ་ཕ་གིར་ཡོད་མཁན་ཧ་ལམ་ད་ང་ཚོ་ཡིག་ཆ་མེད་མཁན་ཚོ་ལ་ད་ལེན་གྱི་ཟེར་བ་རེད་པ། ཕ་གིར་ཡིག་ཆ་མེད་མཁན་ཚོ་སུ་གང་ལ་ནི་པ་སེ་ནི་ཁེ་ཁེ་ཡོད་མ་རེད་པ། ཨ་ནི་པ་སེ་མེད་དུས་སྒང་ལ་ཡ་ད་རྒྱ་གར་གཞུང་ལ་ཞུ་ཡ་ཆགས་ཀྱི་རེད་པ། རྒྱ་གར་གཞུང་ལ་ཡ་ད་སྐུ་མཁྱེན་ཕ་ནས་བོད་མི་5000ཞིག་སླེབས་པ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་དེ་ནས་ད་ཚུར་ཡོང་བྱས་ནས་དེ་ནས་exit permit སྤྲད་ཟེར་དུས་དེ་རྒྱ་གར་གཞུང་ངོས་ལེན་གནང་ཐུབ་མི་འདུག་པ། ཁོ་ཡང་ཆབ་སྲིད་ཀྱི་གནས་སྟངས་ཤིག་མཐོང་ནས། ཨ་ནི་དེ་འདྲའི་རྒྱུ་མཚན་ལ་བལྟས་བྱས་ང་ཚོའི་རེ་བ་ཡོད་པ་དེ་རྦད་མེད་པ་ཆགས་ཕྱིན་པ་རེད། གལ་སྲིད་འདི་འགྲིག་ཡོད་པ་ཡིན་ན་བོད་མི་5000ད་ཨ་ཅང་ཅང་དེ་རྗེས་ལ་ད་དུང་5000ག་ཚོད་ལེན་གྱི་ཡོད་པ་ཡིན་ནའི་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་རང་གིས་ཐག་ཆོད་ཅིག་ལེན་ཆོག་ཡ་འདྲ་འདུག་བ། སོང་ཙང་ལས་སླ་པོའི་ཐོག་འགྲོ་ཐུབ་པ་འདྲ་ཡོད་དེ་བྱུང་ཡོད་མ་རེད། ད་དེ་མ་ཡིན་པའི་གི་བལ་ཡུལ་ནང་ལ་ཡ་བོད་པ་ཅིག་ཁ་ཤས་ཅིག་ཡང་སྒེར་གྱི་དེ་ཕྱི་རྒྱལ་འབྲེལ་བ་ཅིག་བྱས་ཅིག་ཨ་རིའི་ཕྱི་སྲིད་འབྲེལ་བ་ཅིག་ཟེར་གནས་ཚུལ་ཅིག་གནས་ཚུལ་ཆུང་ཆུང་རེད། ཞེ་པོ་ཅིག་གལ་ཆེན་མ་རེད་བསམ་གྱི་འདུག་ད་དེ་ནས་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ད་གཉིས་པ་གནང་བའི་སྐབས་ལ་ང་དོན་གཅོད་ཨ་རིའི་དོན་གཅོད་ཡིན། དེ་དུས་དེ་གོང་གི་ལོ་གཉིས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཁེ་ན་ཌ་གི་སྲིད་བློན་ལ་ཡ་མཇལ་འཕྲད་སྐབས་ཡ་ནི་ འདི་གསུངས་པ་རེད་པ། ཨ་ནི་ད་བོད་མི་1000་ཙམ་ཕ་གིར་ལེན་ཐུབ་ན་ཡག་པོ་འདུག་གསུངས་ཤག་འདི་ད་ང་དོན་གཅོད་ཡིན་དུས་ངའི་གོང་ལ་ཡ་དོན་གཅོད་སྐུ་ངོ་བཀྲ་ཤིས་ལགས་ཡིན་པའི་སྐབས་ལ་ཡ་གསུངས་ཤག་ཨ་ནི་ང་དོན་གཅོད་ཡིན་དུས་སྐབས་ལ་ངས་འདི་མུ་མཐུད་བྱས་བརྡ་ལན་ཞུས་བྱས་ཞུ་ང་ཚོ་ཨ་རུ་ན་ཅལ་པྲ་དེཤ་ནས་བོད་མི་1000་ཐམ་པ་ཞིག་འཐེན་ཐུབ་བྱུང་། ཨ་རུ་ན་ཅལ་དེ་ད་ག་སོ་ལུང་ཁུག་ཡིན་པའི་གནས་སྟངས་གཅིག་བྱས། ད་སྐབས་དེ་དུས་བཀའ་ཤག་ཐག་གཅོད་གནང་ཡ་བྱས་རེད་པ། ད་ང་ཚོ་ག་བ་ནས་ཁྲིད་ཀྱི་ཡིན་པས་ཟེར་བྱས། ད་ག་བ་ནས་ཁྲིད་ཀྱི་ཟེར་དུས་ད་ལུང་ཁུག་བོད་མི་གནས་ས་ད་ལུང་ཁུག་དེ་ག་བ་རེད་ཤག་ཨ་ནི་མི་མང་ཉམ་ཐག་ག་འདྲ་རེད་ཤག་གནས་སྟངས་ག་རེད་ཤག་ད་དེ་ཚོ་ལས་གཞུང་གི་ཐད་ཀར་ལྟ་སྐྱོང་བྱེད་པ་ཡིན་ན་ཁོ་ཞེ་པོ་ཅིག་ལྟ་རྟོག་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེ་ཚོ་ད་ཕྱི་རྒྱལ་ཁག་ལ་བཏང་པ་ཡིན་ན་ཨ་ནི་དེ་ལས་སླ་གི་རེད་བསམ་བྱས། འོ་དེ་དམིགས་ཡུལ་གཙོ་བོ་དེ་ག་རང་རེད། ཨ་ནི་ད་ལྷག་པ་དེ་ཚོ་ད་རེ་བ་ལས་ལྷག་པ་དེ་ཚོ་ཨ་ནི་ག་ལེ་ག་ལེ་ག་ལེ་གཞིས་ཆགས་ཆེ་ནང་ཚུར་ཟླ་སྒྲིལ་བཏང་ཡག་གི་དེ་འདྲའི་ཅིག་གི་བསམ་བློ་ཅིག་སྔོན་མ་ཡོད་རེད། ད་ཡིན་ནའི་དེ་འདྲའི་གས་བྱུང་མ་སོང་ཨ། ནི་མི་1000་ཐམ་པ་ཕར་སླེབས་པ་ཡིན་དུས་ད་ལྟ་ཨ་རི་གི་འདི་སྐད་ཆ་ཁེ་ཁེ་ཡོད་མ་རེད། ལེའུ་ཁ་ཁ་རེད། ད་ལྟ་དེ་བལ་ཡུལ་ལ་དཀའ་ངལ་འདུག་གསུང་ཡ་དེ་ད་དཔེ་མངོན་གསལ་དོད་པོ་འདུག་བལ་ཡུལ་ནང་ད་རེད། ཡིག་ཆ་དཀའ་ངལ་འཕྲད་མཁན་གཅིག་ལ་ཞེ་པོ་ཅིག་དཀའ་ངལ་ད་ཡིན་ཨེ་ཀའུན་ཊི་བྱས་མེད་པའི་དཀའ་ངལ་ད་རེད་ལ། ཉི་མ་སྐུ་ངོ་སོ་སོ་སྲིད་སྐྱོང་བཞེངས་པའི་སྐབས་སུ་དེ་འདྲའི་ནང་ལོགས་ལས་འཆར་ནང་ལོགས་ལ་གཅིག་འདི་སྐབས་ད་རེད། ཤུགས་རྒྱག་ཡིན་ཟེར་གཅིག་འདུག་བསམ། སྐུ་ངོ་སོ་སོའི་ངོས་ནས་ཡང་མ་འོངས་པ་དེ་འདྲའི་རེ་བ་འདྲ་བོ་གལ་གནད་འདྲ་བོ་གཟིགས་ཀྱི་ཡོད་ན། ང་དྲང་པོ་ཞུས་པ་ཡིན་ན་བསམ་བློ་དེ་ག་རང་བཏང་བསྡད་ཀྱི་ཡོད། རྒྱུ་མཚན་གཞན་པ་གང་ཡང་མ་རེད། ངས་ཀྱིས་ག་རེ་བཤད་པ་ཟེར་ན། བོད་གཞུང་གི་རྒྱབ་སྐྱོར་ཡོད་ནས་འགྲོ་ཐུབ་ཀྱི་ཡོད་ན་རེད། རྒྱབ་སྐྱོར་ཡོད་པ་ཡིན་ན་རེད། རྒྱབ་སྐྱོར་མེད་པ་ཡིན་པ་ཡིན་ན་རེད། བོད་མི་ཕྱི་རྒྱལ་ལ་འགྲོ་ཡ་ལ་མཚམས་བཞག་གི་མ་རེད། དེ་ཁྱད་པར་ག་རེ་ཡོད་ཟེར་ན། བོད་གཞུང་གི་རྒྱབ་སྐྱོར་བ་ལ་བཏང་ཐུབ་པ་ཡིན་ན་བོད་མི་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ད་རྒྱབ་སྐྱོར་མེད་པའི་ཐོག་ནས་སྒེར་གྱི་ཐབས་ཤེས་བཞིན་ཕྱིན་པ་ཡིན་ན། འོ་ད་དཔེ་ཁོ་རང་དཀའ་ངལ་སྒང་ལ་དཀའ་ངལ། དངུལ་བུ་ལོན་སྟོབས་ན་འདི་ཡག་རེད་བ། ད་ཁྱོན་ནས་ཁོ་རང་ནང་མི་ཁ་བྲལ་ཆགས། དེ་ཁྱོན་ནས་དཀའ་ངལ་མ་གཏོགས་དེ་ལ་ཡ་དཔེ་དེ་དངོས་གནས་ཕྱིན་ལོ་ལོ་ལ་ཡ་དེ་ནི་མང་པོ་འགྲོ་གི་རེད་གསུངས་འདུག་རེད་བ། ཚང་མ་ལ་དཀའ་ངལ་ཅིག་བར་ལ་འགྲོ་བ་མ་གཏོགས་དངོས་གནས་ཅིག་ཞེ་པོ་ཅིག་ལམ་ལྷོང་ལྡན་པ་དང་སག་སེས་ཐོག་ནས་འགྲོ་བའི་དཀོན་པོ་རེད་བསམ་གི་ཡོད། ཙང་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས། རྒྱབ་སྐྱོར་ཡོད་ན་མེད་ན་བོད་མི་ནི་ཕར་ག་ལེ་ག་ལེ་ག་ལེ་ཐོན་འགྲོ་གི་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཕལ་ཆེར་ལོ་གསུམ་བཞི་གོང་དེ་བ་ཅིག་ནས་ང་ཚོས་མི་འབོར་ཞིབ་བཤེར་སྐབས་ལ་བརྒྱ་ཆ་50་ཕར་སླེབས་ཚར་བ། ད་ཡོང་རྒྱུའི་ལོ་10འི་ནང་ལ་ཞིབ་བཤེར་འགོ་ནས་བྱས་པ་ཡིན་ན་བརྒྱ་ཆ་60་70་ཞིག་ཕར་སླེབས་ཚར་གི་རེད། རེད་བ། དེ་བོད་གཞུང་རྒྱབ་སྐྱོར་མེད་པའི་ཐོག་ནས། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ད་ཁེ་དང་གྱོང་ག་རེ་ཡོད་རེད། ཉེན་ཁ་ག་རེ་ཡོད་རེད་ར། ཕན་ཐོགས་ག་རེ་ཡོད་རེད་ཟེར་དེ་ཚོ་འགོ་ཚུགས་དགོས་རེད་བ། བསམ་བློ་དེ་བཏང་བ་གསུངས་འདུག་ད་དེ་ཚོའི་བསམ་བློ་བཏང་པའི་ཐོག་ནས་ཡང་ལྗིད་ཅིག་བཀྱག་དགོས་ཀྱི་ཡོད་རེད། ཨ་ནི་ང་ཚོས་ཐུབ་ས་རེད་མ་རེད་ཅེས་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན། བཙན་བྱོལ་བོད་གཞུང་གི་བསྟི་གནས་འདི་དེ་སྲ་བརྟན་གནས་ཐུབ་པ་བྱེད་པ་ལ་ཡ་ང་ཚོ་མི་མང་ཏན་ཏན་དགོས་རེད། དེ་མེད་པ་དེ་མ་སྲིད་པ་ཞིག་རེད་བ། ད་མི་མང་དགོས་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁ་སང་ཉི་མ་ཟེར་ན་ཟླ་བ་ཁ་ཤས་ཤིག་གོང་ལ་ང་བན་དྷ་ར་ནས་མི་ཞིག་མཐོང་སོང་། ལོ་ཕལ་ཆེར་ད་50་ཟིན་མ་ཟིན་ཞིག་རེད་ཤག་ཁོ་རང་ཟེར་གྱི་འདུག་ད་ང་ཚོ་དང་ང་ཚོ་ལས་རྒན་པའི་མི་མ་གཏོགས་ཧ་ལམ་ཕ་གི་གཞིས་ཆགས་ནང་ལ་མི་ཡོད་མ་རེད་ཟེར། གྲོང་པ་ཕ་ག་བ་བལྟས་ན་སྟོང་པ་རུ་ཤ་སྟག་ཞིག་རེད་ཟེར། ད་ངེད་གཉིས་ཀྱི་ཁ་ཤས་ཀྱིས་ད་དུང་ཉར་བསྡད་ཡོད་རེད་བ། ད་དེ་མུ་མཐུད་ནས་ག་ཚོད་ཉར་ཐུབ་ཀྱི་རེད། ད་ང་རང་ཚོ་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་བའི་ནི་བོད་ལ་འགྲོ་ཐུབ་ན་ནི་ཁག་ཞིག་རེད་བ། ད་ད་འདོད་མི་རབས་གཅིག་འགོར་བ་ཡིན་ན་ཕ་གི་གནས་སྟངས་འདི་ད་ད་འདི་ལས་སྐྱོ་རུ་འགྲོ་རུ་མ་གཏོགས་ཡར་འགྲོ་ཡོད་མ་རེད་བ། དེ་ག་ནང་བཞིན་ད་དཔེ་མཚོན་ཙམ་ཞིག་རེད། སློབ་གྲྭ་ཁག་ཚང་མ་ནང་ལ་ནི་ཚང་མ་སོང་ད་མང་ཆེ་ནང་ལ་ཡ་བརྒྱ་ཆ་80 90 95བོད་སློབ་ཕྲུག་མ་རེད་བ་ད། ད་དེ་ང་ད་འདོད་ག་ཚོད་ག་ག་ཉར་བསྡད་པ་ས་ཆོད་པ། སོ་ད་ནི་ཚང་མའི་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་དུས་ཚོད་ཅིག་བབས་རེད་བསམ་གྱི་འདུག་ཨ་ནི་གཞུང་ཟེར་དུས་སྒང་ལ་ཡ། ང་ཚོའི་བཙན་བྱོལ་གྱི་གནས་བབ་འདི་རེད་བ་མ་འདྲ་ཞིག་ཡོད་རེད། དུས་ཀྱི་འགྱུར་བ་དང་མཉམ་དུ་མི་མང་གི་མི་འབོར་གྱི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཞིག་འགྲོ་ཟིན་པ་རེད། མ་འོངས་པ་ཡིན་ན་འགྲོ་གི་རེད། འདི་ལ་ཡ་དཔག་པའི་གི་ཨ་ནི་ང་ཚོ་གཞུང་གི་བསྟི་གནས་འདི་ངས་ད་ཅི་ད་ཞུ་ཡ་དེ་ག་རང་རེད། ཡིན་གཅིག་མིན་གཅིག་རྡ་རམ་ས་ལ་ཡ་མ་གཏོགས་གཞན་པ་ལ་མེད་པ་དགོས་ཡ་མ་རེད་བ། རྡ་རམ་ས་ལ་འདི་གཙོ་བོ་བྱས། མི་ཡང་ད་བཀའ་བློན་གྱི་གནས་བབ་ཨ་རི་ལ་དགོས་རེད་ཟེར་ཏེ་ཡུ་རོབ་ལ་དགོས་ཟེར། ད་ཕ་ནས་ཕར་མི་འབོར་མར་མར་མར་འགྲོ་དུས་ཕ་ནས་ཕར་བཙུགས་ན་འགྲིག་རེད་བ། རེད་བ། ཨ་ནི་ཕ་ནས་ཕར་དེ་འདྲ་ནུས་པ་ཆེ་གི་རེད། རེད་བ། སོ་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་རྦད་བོར་ཌར་ལེསི་རེད་བ། ཡིན་གཅིག་མིན་གཅིག་རྒྱ་གར་གཅིག་པོ་ནང་ང་ཚོ་གཞིས་ཆགས་ཁག་40་ཡོད་ད་ཟེར་དང་རེད་བ། མི་འབོར་དེ་ག་ཡོད་ཟེར་དེ་ངས་གལ་ཆེན་པོ་རེད་བསམ་གྱི་མི་འདུག་ད་རིག་གཞུང་སྲུང་སྐྱོབ་བྱེད་ཐུབ་རེད་མ་རེད་ཟེར་དེ་གནད་འགག་ཆེན་པོ་དངོས་གནས་རེད། ཡང་སོ་སོའི་སྐད་ཡིག་དང་སོ་སོའི་མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་མ་ཟེར་དེ་དངོས་ཡོད་གནས་ཚུལ་རེད། ད་དེ་ལ་ང་ཚོ་ཤུགས་ག་འདྲ་རྒྱག་དགོས་འདུག་དེ་ལ་ཤུགས་རྒྱབ་ཡ་ཞིག་ཡོད་རེད་བ། རྒྱ་བལ་མེད་པ་གསར་པ་ཡིན་མ་རེད་གསུངས་འདུག་འོ་དེ་ཚོའི་ཐོག་ལ་ནི་ང་ཚོ་ད་དུང་དུས་ཚོད་མར་ག་འདྲ་བཏང་འདུག་འགྲོ་སོང་མར་ག་འདྲ་བཏང་དགོས་འདུག་རེད་བ། དེ་འདྲའི་ཐོག་ལ་ཡ་འབད་བརྩོན་གནང་ཐུབ་པ་ཡིན་ན། ཨ་ནི་མི་རིགས་ངོ་བོ་དེ་ཕྱོགས་ཐམས་ཅད་ནས་སྲུང་སྐྱོབ་བྱེད་ཐུབ་པ་ཞིག་རྒྱལ་ཁབ་ག་འདྲ་ཞིག་ནང་སླེབས་ཡོད་པ་ཡིན་ནའི། རེད་བ། ད་འདི་སྲུང་སྐྱོབ་བྱེད་ཡས་འདི་ད་གཞི་རྩ་གཙོ་བོ་འདི་ད་སྐད་ཡིག་ནས་རེད་བ། ད་འདི་དངོས་གནས་ང་ཚོ་གཞུང་ཙམ་མ་རེད། ང་ཚོ་བོད་པ་མི་རེ་ངོ་རེ་ནས་ལྷག་པར་དུ་དངོས་གནས་ཤིག་ཕ་མ་ཡོངས་རྫོགས་ཀྱིས་འདི་ལ་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་ང་ཨ་མི་རི་ཀ་ད་རྒྱུན་རིང་པོ་བསྡད་པ་རེད། འདི་ཚོ་ནང་ལ་ཡ་ཚོར་བ་མ་འདྲ་བ་འདྲ་མང་པོ་བྱུང་སོང་། དངོས་གནས་སྐབས་རེ་སྤོབས་པ་སྐྱེ་ཡོད་པ་འདྲ་མང་པོ་བྱུང་མྱོང་། དངོས་གནས་ཅིག་སྤུ་གུ་རྦད་དེ་ཨ་མི་རི་ཀ་ལུང་པ་ལ་སྐྱེས་ཡ་ལོ་བཞི་ལྔ་ནས་རྦད་བོད་སྐད་དང་བོད་གཞས་བཏང་ཡ་དང་ཚོ་དངོས་གནས་ཅིག་འགྲིག་ཤག་བསམ་ས་འགྲོ་བཞིན་འདུག་འོ་ད་ཁ་ཤས་ཤིག་ནི་སོ་སོའི་གི་ཅིག་ད་ངོ་ཤེས་པ་དེ་འདྲས་ནི་ཕ་མ་གཉིས་ཀ་རྦད་བོད་སྐད་མ་གཏོགས་ཨིན་ཇི་སྐད་ཤེས་ཀྱི་མེད་ཟེར་མཁན་ཚོ་ནི་སྤུ་གུ་ཨིན་ཇི་མ་གཏོགས་བོད་སྐད་རྒྱག་མ་ཐུབ་མཁན་འདྲ་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་བོད་ནས་ཚུར་ཕེབས་མཁན་གྱི་ཕ་མ་དེ་འདྲས་ཡིན་པས་ནས་སོ་སོ་ཕ་མ་ཚོ་ཨིན་ཇི་ཞེ་པོ་ཅིག་གས་ཤེས་ཀྱི་ཡོད་མ་རེད། ནི་སྤུ་གུ་ག་ཚོད་རེད། ཨིན་ཇི་མ་གཏོགས་མ་ཤེས་མཁན་འདྲ་པོ་ཅིག་ད་དུང་སྤུ་གུ་ལ་ཡ་དཔེ་ཨིན་ཇི་ཆ་རྒྱུས་ཕར་རྒྱབ་བྱས་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་དེ་ཚོ་དངོས་གནས་བློ་ཕམ་གྱི་རང་བཞིན་རེད་བསམ་གྱི་འདུག་ང་ཚོ་མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་རེད་བ། མི་རེ་ངོ་རེ་ནས་ང་ཚོ་འབད་བརྩོན་བྱེད་ཡ་ཞིག་རེད་མ་གཏོགས་དེ་རེད་བ། གཞུང་གི་འགོ་ཁྲིད་ཚོས་ཀྱི་གནང་བསྡད་ཡ་དང་བླ་ཆེན་ཁག་གིས་གནང་བསྡད་ཡ་གཅིག་པོ་ཞིག་མ་རེད་བ། འོ་འདི་ཅིག་ད་ང་ཚོའི་ངོས་ནས་ཅིག་དངོས་གནས་གཞུང་དང་སྒེར་སོ་སོའི་ངོས་ནས་རྩ་ཆེན་པོ་ཞིག་བརྩིས་བྱས་རེད་བ། འབད་བརྩོན་ཞིག་གནང་པ་ཡིན་ན་ད་བོད་མི་རྒྱལ་ཁབ་ག་པར་གནས་པ་ཡིན་པ་ཡིན་ནའི་འགྲིག་གི་རེད་བསམ་གྱི་འདུག་ལགས། འགྲིག་གི་རེད་བསམ། ལགས། འདི་ནས་ཁོང་འདི་གསུངས་དུས་དེ་འདྲ་ད་ང་ཚོའི་གི་བོད་མི་སྒྲིག་འཛུགས་དེ་ཡིན་གཅིག་མིན་གཅིག་རྒྱ་གར་རང་ལ་ཡིན་གཅིག་ད་ག་རང་ལ་མགོ་སྐོར་གྱི་མིན་པ་བྱས་ཕྱི་ལོགས་ལ་བཙུགས་ཐུབ་ན་ཡག་པོ་ཡོད་རེད་གསུང་ཡས་བྱུང་ར། ང་རང་སྔོན་མ་ཚོར་སྣང་ག་རེ་བྱུང་སོང་ཞུས་པ་ཡིན་ན། སྔོན་མ་ང་དེ་འདྲ་རྡ་རམ་ས་ལ་རང་ནས་ཡིན་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་འབྲེལ་བ་གནང་གི་འདུག་ར། ཁོ་རང་ཚོ་འདི་ནང་ལོགས་ལ་གཞོན་སྐྱེས་དེ་འདྲ་ལས་བྱེད་ཅིག་དགོས་འདུག་ཟེར་ང་ལ་ཅིག་ངོ་ཤེས་པ་འདྲ་ཡོད་པས་གསུང་གི་འདུག་ངས་ཅིག་ངོ་སྤྲོད་བྱས་ཡིན་པ། ངོ་སྤྲོད་བྱས་བྱེད་དུས་ཟླ་བ་གསུམ་བཞི་ཙམ་ལ་འགན་འཛིན་འདི་རང་འཇགས་འབྲེལ་བ་གནང་གི་འདུག་ལས་ཧུར་ཐག་འབད་ཐག་གནང་གི་འདུག་ལས་ཀ་ཞེ་དྲག་ཡག་པོ་གནང་གི་འདུག་གསུང་གི་འདུག་ར། ཧུར་ཐག་འབད་ཐག་རང་བཞག་ཡིན་ནའི་ཕྱི་རྒྱལ་ཕྱིན་སོང་གསུང་གི་འདུག་ར། ད་དེ་རེད། ཨ་ནི་གཞན་དག་ཅིག་ངོ་སྤྲོད་གཞན་དག་ཁོ་རང་འདྲ་བོ་འདྲ་ཅིག་ཡང་གཞན་པ་ཡིན་འདྲ་ཡོད་ན་གསུང་གི་འདུག་ཨ་ནི་གཞན་པ་དེ་ཕྱི་རྒྱལ་ཕྱིན་དང་གཞུག་གུ། ཨ་ནི་གཞུག་གུ་ང་ཚོ་བཀའ་མོལ་བྱུང་དུས་དེ་འདྲ་རེད་ཤག་སྔོན་མ་ཡིན་ན་ང་ཚོ་ད་ལས་བྱེད་བདམས་པའི་སྐབས་སུ་ཨིན་ཊར་བིའུ་གནང་བའི་སྐབས་སུ་བཅར་འདྲི་གནང་སྟངས་བྱོས་ར། ཁྱེད་རང་ལོ་ག་ཚོད་ཙམ་ཉམས་མྱོང་ཡོད་གསུང་ངེས་བྱོས་ར། ཕྱིས་སུ་ད་ལོ་ག་ཚོད་ཙམ་བསྡད་ཐུབ་ས་རེད། དེ་འདྲའི་གི་ཐོག་ནས་ད་ག་ལེ་ག་ལེ་གདམ་ག་མེད་པའི་གནས་སྟངས་ཆགས་ཡ་རེད་དོ། ད་ཡང་ཕྱི་རྒྱལ་ནང་ལོགས་ལ་བསམ་བཏང་ན་ག་འདྲ་འདུག་ཟེར་བ་ཡིན་ན། དེ་དེ་འདྲ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་ལས་ཕྱི་རྒྱལ་ལ་འགྲོ་དུས་ག་རེ་བྱེད་ཀྱི་ཡིན་པས་ཟེར་ཁ་དྲང་གནས་བྱེད་ཀྱི་ཡིན་གསུང་ཡས་བྱོས་ར། ཁ་སང་ང་ཁེ་ན་ཌ་ལ་ཡོད་པའི་སྐབས་སུ། ང་ཚོའི་གི་གཞོན་སྐྱེས་ཀྱི་སེམས་ཁམས་དང་འབྲེལ་བའི་ཐོག་ནས་ཨོ་པན་མའིག་དེ་འདྲ་ཁ་ཤས་ཤིག་གོ་སྒྲིག་བྱས་ཡོད་རེད། དེ་དུས་རྒྱ་གར་ནས་ཕེབས་པ་ཁ་ཤས་ཤིག་དེ་ནང་ལོགས་མཉམ་ཞུགས་གནང་ཤག་ར། ཁོང་ཚོས་ཀྱིས་དེ་གསུང་གི་འདུག་ཁོ་རང་ཚོ་རྒྱ་གར་ནང་ལོགས་ལ་གོ་གནས་ག་ལ་གང་འཚམ་ཡོད་པ་རེད་ཤག་ཕ་གིར་སླེབས་དུས་ད་གོ་གནས་ཟེར་མཁན་ཡོད་མ་རེད་བ། ལས་ཀ་ག་རེ་རང་ནས་བྱས་ར། དཔེ་སོ་སོའི་གི་གདེང་ཚོད་དེ་བརླག་གི་འདུག་གསུང་གི་འདུག་ད་ནུས་པ་ཡོད་པ་བྱས་ཡང་ཕ་གི་ལ་ནུས་པ་འདོན་ས་མེད་སྐྱོ་འགྲོ་ཆེ། འདི་ལ་ཡང་གདམ་ག་ཟེར་མཁན་མེད་སྐྱོ་འགྲོ་ཆེ། འདི་འདྲའི་ཆ་གི་ཉེན་ཁ་འགྲོ་ཞིག་ད་བར་དུ་ལ་བར་ཐག་དེ་ཆེན་པོ་འགྲོ་ཆ་ཆེ། ཕ་གི་ལ་ནུས་པ་ཡོད་པ་ཚང་མང་པོ་ཅིག་ཕ་གི་ལ་ཡང་ཁོ་ཚོ་ལ་ཡང་གོ་སྐབས་ཟེར་མཁན་མེད་པ་བྱས། འདི་ལ་དམིགས་བསལ་སུ་བྱུང་བྱུང་འགྲོ་ཆེ་མི་ཤེས་ཞེ་པོ་གདམ་ག་མེད་པ་འགྲོ་ཆེ། འདི་འདྲའི་གི་ཆ་ཡང་ཉེན་ཁ་འདུག་མ་འོངས་པ་ད་ང་རང་ཚོའི་digital governance ཁ་ཤས་ལ་ན་ད་ཆུ་ཚོད་24་འཛིན་སྐྱོང་གནང་ཅིག་ཕྱག་ལས་གནང་ཐུབ་པའི་འགྲོ་ཆེ། དེ་ཉིན་གུང་ཡིན་དུས་ཕ་ཡང་ཕ་གིའི་ཕྱག་ལས་གནང་དུས་དེ་ཉིན་གུང་ཆགས་འགྲོ་ང་དེ་འདྲའི་ཐོག་ནས་ཡང་འདི་ལ་ག་རེ་དགོངས་ཀྱི་འདུག་ག་རང་རེད། ག་ཟེར་ན་ད་དེ་རུ་ང་ཚོ་འགྱུར་བ་ཁག་ཅིག་བོད་གཞུང་བཀག་ཐུབ་ཡ་ཡོད་མ་རེད། ང་ཚོ་སུ་ང་བཀག་ཐུབ་མ་རེད། ད་བཀག་མ་ཐུབ་པའི་འགྱུར་བ་དེ་ཡོང་གི་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་དགོས་རེད་པ། ག་ཟེར་སྔོན་ཚུད་ནས་ཧ་གོ་ཐུབ་དགོས་རེད་པ། དེ་ཧ་གོ་ཐུབ་པའི་གི་ཐོག་ནས་དེ་ལ་དཔག་པའི་ང་ཚོ་ནི་གང་ལྟར་སྲིད་ཇུས་འཛིན་བྱས་ད་འགྲོ་སྟངས་བཟོ་དགོས་པ་གསུངས་འདུག་ཨ་ནི་ཁྱེད་རང་གསུང་བའི་དེ་ག་རང་རེད། ད་ནི་གཞོན་སྐྱེས་ཚོ་ཕར་འགྲོ་ས་བྱས་པ། ད་ང་དེ་ནོར་བུ་གླིང་ག་ལ་ད་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་འདུག་སྟེ་ངས་གཞོན་སྐྱེས་མང་པོ་ཡིན་པའི་སྐད་བཤད། ད་གཞོན་སྐྱེས་ལོ་20་རྩ་གྲངས་ཙམ་ཞིག་མ་རེད། 30་སོ་གྲངས་ཡིན་པའི་དེ་འདྲའི་མཉམ་པོ་སྐད་བཤད་པ་ཡིན། མང་ཆེ་ཕར་འགྲོ་ཡག་འཆར་གཞི་བྱེད་བསྡད་ཀྱི་འདུག་མ་གཏོགས་སྡེ་བ་ལ་བསྡད་ཡག་གི་བསམ་བློའི་ནང་ལ་ཡ་ཡོད་མཁན་ད་རེ་ཙི་རེ་ཙི་ཡོད་ན། རེ་ཙི་རེ་ཙི་ཡོད་པ་དེ་ད་ང་ཕ་མ་རྒན་གོག་སོང་ཙང་དེ་བསྡད་ཀྱི་ཟེར་ཞིག་མ་གཏོགས། དེ་ཡག་པོ་ཞེ་པོ་ཅིག་ཡིན་ཞིག་སོ་སོ་ཕ་མ་ལ་བརྩེ་བ་ཡོད་ཙང་དེ་དེ་མ་གཏོགས་ཧ་ལམ་མི་འདུག་སོང་ཙང་ད་གོ་སྐབས་རག་པ་ཡིན་ན་ད་འགྲོ་ཤག་ཤག་ཞིག་རེད། ཨ་ནི་གོ་སྐབས་རག་ཙམ་མ་རེད། གོ་སྐབས་རག་ཡ་ལ་འབད་བརྩོན་ཞེ་པོ་ཞིག་གནང་བསྡད་ཀྱི་འདུག་མང་པོ་ཅིག་ད་དེ་འདྲའི་དུས་ཚོད་ཅིག་སྒང་ལ་ཡ། ད་ང་ཚོ་འགྱུར་བ་འགྲོ་གི་ཡོད་པ་ཧ་གོ་གོ་གི་ལ་ཡ་ནི་ད་འདོད་འགྱུར་བ་འགྲོ་གི་མི་འདུག་དོན་དག་སྔོན་མ་གི་ནང་བཞིན་ཅིག་མའིན་སེཊ་ཅིག་འཁྱེར་འགྲོ་བསྡད་པ་ཡིན་ན། ཁག་པོ་ཞེ་པོ་ཅིག་རེད། ད་དེ་སྤྱི་ཚོགས་གནས་སྟངས་གཅིག་པོ་ཞིག་དང་ཆབ་སྲིད་ཀྱི་འགྱུར་བ་ག་ག་འགྲོ་གི་ཡོད་དམ་མེད་ད་ལྟ་ང་ཚོ་ཚོད་དཔག་ཞེ་དྲག་བྱེད་ཐུབ་མ་རེད། རེད་བ། གཅིག་བྱས་ན་ཁ་ཕྱོགས་ཡག་པོ་ཞིག་སྒང་འགྲོ། གཅིག་བྱས་ན་ཉེན་ཁ་ཆེན་པོ་ཞེ་པོ་ཅིག་སྒང་ཆབ་སྲིད་འགྱུར་འགྲོ་སྲིད་འགྱུར་བ་འགྲོ་སྲིད་པ་ཞིག་རེད། དེ་འདྲའི་གནས་སྟངས་ཤིག་ཐོག་ནས་ང་ཚོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གང་ལྟར་ཡང་ངས་གཞུང་གི་བསྟི་གནས་དེ་འགྱུར་བ་བཏང་བར་རྩ་བའི་ཞུ་དགོས་རེད་བ། བསྟི་གནས་དེ་རྡ་རམ་ས་བཞུགས་སྒར་རྡ་རམ་ས་རང་ལ་ཡ། ལྷག་པར་དུ་ད་ཅིག་ད་བཞུགས་སྒར་རྡ་རམ་ས་དེ་རྒྱལ་བའི་གི་བཞུགས་གནས་ཡིན་པ་རང་ཐོག་ནས། དེ་ག་ནང་བཞིན་ད་མ་འོངས་པ་དངོས་གནས་དགའ་ལྡན་ཕོ་བྲང་གི་སྐྱབས་མགོན་རིན་པོ་ཆེ་རང་བཞུགས་ས་གི་ཕོ་བྲང་ཅིག་རླབས་ཆེན་པོ་རེ་ཞིག་བསྐྱོན་ཐུབ་པ་ཡིན་ན་ད་དེ་ལས་རླབས་ཆེ་ཞིག་རེད་བ། ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་མི་མང་བཀའ་སློབ་ཐེངས་གཉིས་གསུམ་ཞིག་ནང་ལ་ཡ་ད་ང་བོད་ལ་ཕར་འགྲོ་ཐུབ་པ་ཡིན་པ་ཡིན་ནའི་གཏན་ལོག་བྱེད་ཀྱི་མེད་ལ་བཀའ་གནང་བ་རེད། ད་གཏན་འཇགས་ལོག་གི་མེད་བཀའ་གནང་དུས་སྒང་ལ་ཡ་ཨ་ནི་ད་རྒྱ་གར་རང་ལ་བཞུགས་ཡ་གི་དགོངས་པ་ཡོད་པ། ད་དེ་ཡིན་ན་དེ་ལ་དཔག་པའི་གི་ད་ང་ཚོ་རྒྱལ་བའི་ཕོ་བྲང་ཡང་ཅིག་དགོས་རེད་པ། ད་ལོ་རྒྱུས་ནང་ལ་ང་ཚོ་རྒྱལ་བའི་ཕོ་བྲང་འདི་ཕོ་བྲང་པོ་ཏ་ལ་རེད། དེ་ནི་ད་རྒྱ་མི་ང་ཚོ་ས་ཤོར་བ་སོང་ནས་རྒྱ་མི་གི་ག་སོང་རེད། ལྟ་རྟོག་འོག་ལ་ཡོད་རེད། ཨ་ནི་ལྷག་པར་ལྟ་རྟོག་འོག་ལ་ཡོད་པ་ཙམ་དུ་མ་ཟད་ད་དེ་ཡུལ་སྐོར་སྤྲོ་འཆམ་གྱི་གནས་ཆགས་བསྡད་ཡོད་རེད་པ། སོ་ད་ང་ཚོ་རེད་པ། རྒྱལ་བའི་ཕོ་བྲང་ག་བ་ལ་ཡོད་རེད་ཟེར་ལབ་ན་ད་ནི་ཡོད་མ་རེད། ད་མེད་དུས་སྒང་ལ་ཡ་ད་གལ་སྲིད་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་རྒྱ་གར་རང་ནང་ལ་ཡ་ཨ་ནི་ད་བཞུགས་ཡ་གི་དགོངས་བཞེད་ཡོད་པ་ཡིན་ན། དེ་ལ་དཔག་པའི་ད་ང་ཚོ་ཕོ་བྲང་ཞིག་དགོས་རེད་པ། ཨ་ནི་རྒྱལ་བའི་ཕོ་བྲང་ག་བ་ཡོད་པ་ཡིན་ན་ད་དེ་ལ་ང་ཚོ་བོད་གཞུང་གི་བསྟི་གནས་དེ་དགོས་རེད་བསམ་གྱི་འདུག་ད་དེ་གི་ཡན་ལག་དེ། ཨ་ནི་ཡན་ལག་དེ་ཡང་ད་ལྟ་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་དེ་མི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་རེད་དེ། དེ་སྒང་ལ་བོད་གཞུང་གི་སྐུ་ཚབ་ཆགས་བསྡད་དགོས་རེད་པ། ཨ་ནི་དེ་ལས་ད་རེད་པ་གདན་ས་ཐོག་རེ་ཞིག་བཟོས་ཐུབ་པ་ཡིན་ན། ད་དེ་ངས་ག་རེ་ཞུ་དགོས་ཞུས་པ་ཡིན། འདི་ཚོ་ཡང་བསམ་བློ་གསར་པ་ཡིན་ན་ཁྱད་ཁྱད་མ་རེད། དེ་སྔ་དཔེར་ན་ཆ་བཞག་པ་ཡིན་ན་མའོ་ཙེ་ཏུང་ཁོ་ཚོ་ཆབ་སྲིད་ཀྱི་ད་གང་ལྟར་འགན་འཁྱེར་བྱས་ཨ་ནི་དམར་ཤོག་ཚོགས་པ་བཙུགས་པའི་སྐབས་དེ་བ་དེ་ཚོའི་སྐབས་ཡིན་པ་ཡིན་ནའི་རེད། དེ་དུས་ད་རྒྱ་ནག་དེ་གོ་མིན་ཏང་བ་ལས་ཆགས་བསྡད་ཡོད་རེད་པ། དེ་དུས་དཔེ་ད་རྒྱ་མི་རིགས་ཨ་མི་རི་ཀ་ཁུལ་ནང་ལ་ཕོན་ཆེན་པོ་ཞེ་པོ་ཅིག་འདུག་པ། དེ་ཚོའི་ནང་ལ་ད་ཁོང་ཚོ་འབྲེལ་བ་མཐུད་ཐུབ་པའི་གི་ཆེད་དུ་ཨ་ནི་དམིགས་བསལ་དཔེ་ད་ཁོ་རང་ཚོ་རང་གི་སྐུ་ཚབ་ཀྱི་མཚན་མཐོང་ཆེན་པོ་ཞེ་པོ་ཅིག་འདྲ་སྤྲད་བྱས། རེད་པ། ཨ་རིའི་ནང་ལ་བཞག་བྱས་ཨ་ནི་དེ་ད་གང་ལྟར་ལོ་བི་བྱས་ད་གཙོ་བོ་འདི་རེད་པ། ཨ་རིའི་ནང་ཡོད་པའི་རྒྱ་མི་མི་མང་ཁོང་ཚོ་ལ་རྒྱབ་སྐྱོར་སླེབས་ཐུབ་པ་དང་ལྷག་པར་དུ་ཨ་ནི་ཁོང་ཚོའི་དཔེ་ད་གང་ལྟར་ད་ཨ་རིའི་ཁུལ་ནང་ལོགས་ལ་ཡ་ཨ་ནི་ད་ལོ་བི་བྱེད་ཡག་ཆེད་དུ། དེ་སྲིད་དུས་སྒང་ལ་ཡ་ང་ཚོ་ཡིན་པ་ཡིན་ནའི་ད་སྐྱབས་བཅོལ་གྱི་མི་རིགས་ཤིག་རེད། རེད་པ། ད་བོད་གཞུང་གི་བསྟི་གནས་ཅིག་བཞུགས་སྒར་རྡ་རམ་ས་ཡོད་རེད། དེ་ལས་ཡིན་ན་ཡང་ད་དེ་གི་པི་རེ་ཛེན་སི་ནས་མི་འདུག་དེ་ཅིག་གི་སྐུ་ཚབ་ད་བཀའ་བློན་གྱི་གནས་བབ་ཅིག་ཐོག་ནས་ཕར་ནས་ཕར་གནས་ཐུབ་པ་ཡིན་ན་ཆེ་མཐོང་ལས་འདྲ་གི་མ་རེད་ན་འབྲེལ་བ་བྱེད་དུས་སྒང་ལ་ཡིན་མིན་ནས་ཕན་ཐོགས་ཆེ་ཡོད་རེད་གསུངས། ད་དེ་འདྲའི་འདྲ་བོ་ཅིག་གི་དེ་ལས་ལྷག་བཟོས་ཐུབ་ན་ཡག་པོ་ཆགས་འགྲོ། དེ་འདྲའི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་དུས་ཚོད་དང་རེད་པ། འགྱུར་བ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་ཐུབ་ཡ་ཞིག་ཡོང་རེད་བསམ། ཉེ་བའི་ཆར་ལ་ད་སོ་སོ་ད་ལྟ་བོད་ཀྱི་ཐེབས་རྩ་ནང་ལོགས་ལ་ད་རྒྱུན་རིང་པོ་འགན་བཞེས་ཡོད་ར། ད་ལྟའི་ཆ་ལ་ཡང་ཨ་རི་གི་སྲིད་གཞུང་དང་དེ་འདྲའི་གི་ཐོག་ནས་ཡང་དཀའ་ངལ་ཅིག་ཡོང་བསྡད་འདུག་མ་འོངས་པ་ཡང་ལས་འགན་བྱེད་ཕྱོགས་སྐོར་ལ་ཅིག་གསུངས་ན། བོད་ཀྱི་ཐེབས་རྩ་ལ་ནུས་པ་དངོས་གནས་ཡོད་རེད་གསུངས་འདུག་ཨ་རི་ནང་ལ་ཡ་ད་རྦད་དེ་བོད་པའི་གི་ཚོགས་པ་རྙིང་ཤོས་ཅིག་དང་དེ་ཡང་ཨ་ནི་རྦད་དེ་བོད་མིའི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་ད་མཐུན་འགྱུར་རྒྱབ་རྟེན་བྱེད་ཐུབ་མཁན་ད་གཙོ་བོ་ཆགས་བསྡད་ཡོད་རེད་པ། ངེད་ཀྱིས་ང་དེ་སྔོན་མ་ནས་དྲན་བསྡད་ཀྱི་ཡོད། བོད་ཀྱི་ཐེབས་རྩ་དེ་མུ་མཐུད་བྱས་ཨ་ནི་གནས་ཐུབ་པ་ཡིན་ན་མ་འོངས་པ་ང་ཚོ་བོད་ལ་ཕྱིར་ལོག་བྱུང་བ་བྱེད་པའི་དུས་ཚོད་ཅིག་སླེབས་པའི་སྐབས་ལ་ཡིན་ནའི་ཨ་ནི་བོད་ཀྱི་ས་ཁུལ་མང་པོ་ཞིག་ནང་ལ་ཡ་རེད་པ། ཨ་ནི་ཨ་མི་རི་ཀ་ཁུལ་གྱི་རོགས་དངུལ་གཞུང་དང་གཞུང་འབྲེལ་མ་ཡིན་པ་ཁག་གི་རོགས་དངུལ་འཐབ་རྩོད་བྱེད་བྱས་ཨ་ནི་བོད་ཀྱི་ས་ཁུལ་ཁག་ནང་ལ་ཡ་ཨ་ནི་རླབས་ཆེན་པོའི་ཐོག་ནས་ཞབས་ཕྱི་ཞུ་ཐུབ་པ་བསམ་བྱས་ང་སེམས་ནང་འདི་དྲན་བསྡད་ཀྱི་ཡོད། ད་ད་ལྟའི་དུས་ཚོད་ལ་མི་ང་ནི་བོད་ལ་ཁོ་བཏང་གི་ཡོད་མ་རེད། བྱེད་བཅུག་གི་མ་རེད། རྒྱ་ནག་གིས། དེ་ནས་བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་བའི་ཉིན་མོ་དེ་ནས་ཏན་ཏན་པོ་ཊེན་ཤལ་དེ་ཡོད་རེད་བསམ་གྱི་ནུས་པ་དེ་བྱེད་ཐུབ་ཡ་རེད། ཨ་ནི་འདྲེ་ང་ཕ་གི་ཐེབས་རྩའི་འགན་འཛིན་བྱས་པའི་སྐབས་ལ་ཡ་ང་ཚོའི་ཨ་རིའི་གཞུང་གི་རོགས་དངུལ་གྱི་ལས་འཆར་དེ་གཅིག་བྱས། ཨ་ནི་བོད་ཀྱི་ཐེབས་རྩ་རང་གི་རོགས་དངུལ་སྒེར་གྱི་རོགས་དངུལ་འཐབ་རྩོད་བྱས་བྱས་ཨ་ནི་ཡང་ང་ཚོའི་ལས་འཆར་ཁག་ག་ལ་གང་འཚམ་མང་པོ་ཞིག་སྤེལ་ཡོད་རེད། དེ་ནང་ལ་ཡ་ད་ང་ཚོའི་ཤུགས་ཆེ་གཅིག་ད་ང་ཚོ་Tibetan Civil Society ལ་རྒྱབ་སྐྱོར་ཞུ་བསྡད་ཡ། དེ་འདྲའི་གི་ད་ལས་འཆར་ཤུགས་ཆེན་པོ་སྤེལ་བའི་ནང་ནས་ག་ལ་གང་འཚམ་ཕན་ཐོགས་བྱུང་སོང་། Civil Society དེ་ཝའི་བྷི་རན་དགོས་དཔེ་གལ་ཆེན་པོ་རེད་པ། དམངས་གཙོ་ཚད་ལྡན་པ་ཅིག་གནས་ཐུབ་དང་མ་ཐུབ་དེ་Civil Society ལ་རག་ལས་ཀྱི་ཡོད་རེད། ད་དམངས་གཙོ་ཙམ་མ་རེད། སྤྱི་བཏང་སྤྱི་ཚོགས་ཁོ་རང་ཚད་མཐོ་པོ་ཐོག་ནས་ཡག་པོ་གནས་ཐུབ་དང་མ་ཐུབ་དེ་སི་ཝིལ་སོ་སའི་ཊི་རག་ལས་གཞན་མིན་གཞུང་རང་གི་ལྟ་རྟོག་བ་ཅིག་འགྲོ་དེ་ན་ཁོ་ཆོག་སྐད་མི་འདུག་ཨ། སོ་དེ་འདྲའི་ཐོག་ནས་ང་ཚོས་རྒྱབ་སྐྱོར་དཔེ་ག་ལ་གང་ཤུགས་ཆེན་པོ་བྱས་པ་རེད། ཚོགས་པ་ཁ་ཤས་ཤིག་ད་དཔེ་གསར་པ་ང་ཚོས་བསྐྲུན་པ་རེད། འགོ་ནས་གཞུག་བར་དུ་གླ་ཆ་ནས་ཅིག་ང་ཚོས་སྤྲད་བྱས་དེ་འདྲའི་ཚོགས་པ་ཁ་ཤས་ཤིག་ཡོད་རེད། དེའི་གཅིག་ལས་རིམ་ཞིག་སྤེལ་བ་རེད། ཨ་ནི་གཉིས་པ་དེ་ང་ཚོ་སིས་ཊར་སི་ཊི་གི་ངོ་བོ་ཐོག་ནས་རེད་བ། དཔེ་བཞག་ན་བན་དྷ་ར་གཞིས་ཆགས་ཡིན་ན་བན་དྷ་ར་གཞིས་ཆགས་ཀྱི་བོད་པ་ཚོ་ཕ་གིར་ཨ་རི་དང་ད་ཡུ་རོབ་ག་པར་ཡོད་པ་ཡིན་ནའི་ཁོ་ཚོའི་གི་འགན་འཁྱེར་བྱས། དཔེ་བཞག་ན་ལས་གཞི་གཅིག་ལ་ཌོ་ལར་ཁྲི་གཅིག་ཟིན་ད་འབུམ་བརྒྱད་དགུ་ཕྱིར་བ། འབུམ་བདུན་བརྒྱད་ཅིག་དེ་འདྲའི་གི་འགྲོ་སོང་ཅིག་ག་སོང་ལས་གཞི་གཅིག་ཁོ་ཚོས་བཏང་བའི་འདི་སྒང་ཨ་ནི་སྒོར་མོ་ཁྲི་གཅིག་ང་ཚོས་སྤྲད་ཐུབ་པས། སྐབས་རེ་ང་ཚོ་ཕར་15000་བར་དུ་ཡོད་བསམ། དེ་འདྲའི་གི་གང་ལྟར་ཡང་སེམས་ཤུགས་སྤར་བྱས། བོད་པ་གཞིས་ཆགས་སོ་སོར་ཐོན་པའི་གི་བོད་པ་དེ་ཚོའི་གི་འགན་འཁྱེར་བྱས་བོད་ཀྱི་ཐེབས་རྩ་དང་ཡང་ཟུང་འབྲེལ་གྱི་ཐོག་ནས་ལས་གཞི་འདི་བརྩམས་ཐུབ་ཡ། དེ་ག་ལ་གང་འཚམ་ཡག་པོ་བྱས་སོང་། ལོ་ཁ་ཤས་ཕྱིན་པ་རེད། ད་ད་ལྟ་ཕལ་ཆེར་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་དེ་འདྲའི་གི་ཐོག་ནས་ད་ཨ་རིའི་གཞུང་གི་རོགས་དངུལ་གྱི་ཐོག་ནས་ལས་འཆར་སྤེལ་ཏེ་ད་མང་ཆེ་ད་བོད་གཞུང་གི་ཨ་ནི་ད་ལམ་སྟོན་དང་རེད་བ། བཀོད་ཇུས་འོག་ནས་འགྲོ་བསྡད་ཡོད་རེད། ད་གཞུང་གི་དགོས་མཁོ་ག་རེ་རེད་ཟེར་ཆོག་རེད་བ། དགོས་མཁོ་ཞིག་ལ་གཞི་བཟུང་སྤར་བའི་གི་ད་འགྲོ་སོང་བཏང་བསྡད་ཡོད་རེད་བ། འདི་ཞིག་རེད། ད་ཨ་རིའི་གཞུང་གི་རོགས་དངུལ་ཆད་པ་དེའི་གི་ཨ་ནི་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་པས་ལབ་པ་ཡིན་ན། ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་ད་ནི་ཨ་རིའི་གཞུང་གི་རོགས་དངུལ་དེ་ཁག་ཕལ་ཆེར་གསུམ་ཙམ་ཡོད་རེད། ད་ད་ལྟ་གསུམ་ཙམ་ཡོད་པ་ཡིན་ན། གཅིག་དེ་བོད་ཀྱི་ཐེབས་རྩ་བརྒྱུད་ནས་ས་ཡ་60་རག་ཆོག་རེད། གཉིས་པ་དེ་ད་NDI་གི་ཡང་ད་USAID་གི་ད་National Democratic Institute་ཟེར་ད་ཁོ་རང་ཚོའི་ཡན་ལག་ཅིག་དམ་ས་བཙུགས་གནང་བ་རེད་བ། དེའི་ཡང་ས་ཡ་3་རེ་འགའ། དེའི་ས་ཡ་3་དེ་NDI་བརྒྱུད་ནས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ག་ཚོད་capacity building་ཟེར་གྱི་རེད་བ། དེ་འདྲའི་གི་ཐོག་ལ་ཡ་ཨ་ནི་རོགས་དངུལ་ཆེན་པོ་ཅིག་ཡོད། ད་འདི་ད་ཆ་ཚང་བསམ་བཞག་པ་རེད། དེ་མ་ཡིན་པ་ནི་DRL་ཟེར་གི་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་སྡེ་ཚན་ཞིག་ཡོད་རེད། འདི་གི་དངུལ་འབོར་གཅིག་དང་དེ་ནས་ད་ལྟ་ང་ཚོའི་Tibetan Scholarship Program་དེ་ཡང་Education Bureau་གི་དང་ཕྱི་སྲིད་ལས་ཁུངས་རང་ལ་འདི་གི་གཅིག་ཡོད་རེད། ད་འདི་ཆ་ཚང་ཆད་ཡོད་མེད་ངས་ཤེས་མ་སོང་། གཅིག་བྱས་ན་ད་ལྟ་Scholarship Program་འདི་ད་ལྟ་མུ་མཐུད་བསྡད་ཡོད་རེད་ཟེར་རུ་ཐོས་བསྡད་ཤག་མུ་མཐུད་གནས་བསྡད་ཡོད་ན་མེད་ན་ཤེས་མ་སོང་། གཅིག་བྱས་ན་གནས་ཡོད་འགྲོ། མུ་མཐུད་ནས་ཡོད་རེད་གསུང་གི་ འདུག་ལོ་སུ་འདྲ་ཡག་པོ་བྱུང་ཤག་ད་ད་ལྟ་བོད་ཀྱི་ཐེབས་རྩ་བརྒྱུད་ནས་ས་ཡ་6་རག་ཆོག་རེད་པ། ད་ལྟ་ད་སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་བ་ཡོད་པའི་ད་དེའི་ཐོག་ལ་ཡང་ང་ཚོ་ད་ལྟ་སྲིད་སྐྱོང་དང་བཀའ་ཤག་འབད་བརྩོན་ཞེ་དྲག་གནང་བཞུགས་འདུག་སོང་ཙང་ད་འབྲེལ་བ་གནང་ཡ་བྱེད་པ་ཡིན་ན་ཕལ་ཆེར་ཅིག་རེ་བ་ཆེན་པོ་ཡོད་པ་ཅིག་གསུངས་བསྡད་ཀྱི་འདུག་གསུངས་འདི་བྱུང་པ་ཡིན་ན་ནི་ད་དཀའ་ངལ་འཕྲད་ཀྱི་མ་རེད། ད་མ་བྱུང་པ་ཡིན་ན་དཀའ་ངལ་ཏན་ཏན་འཕྲད་ཀྱི་རེད་བསམ་གྱི་འདུག་ལས་ཤག་མང་པོ་ཞིག་སྒང་དཀའ་ངལ་འཕྲད་འགྲོ་གི་རེད། ལགས་ལགས། ད་གལ་སྲིད་དཀའ་ངལ་འཕྲད་པ་ཡིན་ན་ལས་འཆར་དེ་ཚོ་མ་སྤེལ་ནས་བཞག་དགོས་རེད་པས་ཟེར་དྲི་བ་བྱེད་དགོས་རེད་པ། ད་དེ་མ་བཞག་པའི་ཐོག་ནས་ཡང་གཞུང་གཞན་པ་ལ་ཡང་འབོད་སྐུལ་ཞུ་ཡ་འདི་ཡོད་ས་རེད། ཕལ་ཆེར་ངའི་བསམ་པ་ལ་ཡ། ལགས། འདི་ཅིག་རག་པ་ཡིན་ན་ནི་ཡང་མུ་མཐུད་བྱས་ལས་འཆར་འགྲོ་བསྡད་ཀྱི་རེད་པ། ལགས། ལགས། སྤྱིར་བཏང་བཀའ་མོལ་ཞུ་ཡ་མང་པོ་ཡོད་རེད་བསམ་གྱི་འདུག་ཡང་སོ་སོའི་ཉམས་མྱོང་དང་ཡང་ཤེས་ཚད་ཀྱི་ཐོག་ནས་ཡང་མཚམས་མཚམས་འདི་འདང་མི་འདུག་དེ་འདྲའི་ཐོག་ནས་ཡང་བཀའ་མོལ་མང་པོ་ཞུས་ན་ས་ཆ་གྲང་མོ་ཆགས་ཆུ་ཚ་པོ་ཆགས་ལགས། དེ་འདྲའི་གི་ཐོག་ནས་ཁོང་ད་ལྟ་བར་དུ་ད་གཞོན་དུས་ནས་བྱས་ད་ལྟ་བར་དུ་ད་ཕྱག་ལས་སྣ་ཁ་མ་འདྲ་བ་མང་པོ་ཞིག་གནང་འདུག་དེ་འདྲའི་གི་ཐོག་ནས་སོ་སོ་སྤོབས་པ་ཆེ་ཤོས་བྱས་ཅིག་དང་ཡང་འགྱོད་པ་ཡོད་པ་འདྲ་ཡོད་ན། ད་སྤོབས་པ་ཆེ་ཤོས་ཟེར་ནས་གང་ལྟར་འདོད་པ་ཚིམ་ཤོས་ཟེར་ཆོག་ལགས་འོང་ལགས་འོང་། འདོད་པ་ཚིམ་ཤོས་བྱུང་ཡས་དེ་ད་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་བཀའ་བློན་བྱས་གོ་སྐབས་རག་པ་དེ་ད་དངོས་གནས་ཅིག་འདོད་པ་ཚིམ་ཤོས་རེ་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་ཚུར་ཨ་མི་རི་ཀ་ཚུར་སླེབས་ནས་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཚབ་ངོ་བོ་ཐོག་ལས་ཀ་བྱས་གོ་སྐབས་རག་རེད། ཨ་ནི་ལྷག་པར་དུ་ཨ་ནི་སྐུ་མདུན་ལྷན་རྒྱས་ལ་ཡ་ད་བྱང་ཨ་མི་རི་ཀ་ཁུལ་ས་གནས་མང་པོ་ཞིག་ལ་བཅར་ཡ་རག་པ་རེད། དབུ་ཁྲིད་མང་པོ་ཞིག་ལ་རེད་པ། སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་བཅར་ཡ་རག་པ་རེད། ཨ་ནི་སྐུ་མདུན་ཉེ་འཁྲིས་ལ་ཡ་ཅིག་ད་ཞབས་ཕྱི་ཞུ་ཡ་གོ་སྐབས་ཞེ་པོ་ཅིག་མང་པོ་བྱུང་བ་རེད་པ། ད་འདི་དངོས་གནས་སེམས་ནང་ལ་ཡ་ད་སོ་སོའི་བསོད་ནམས་ཡིན་བསམ་ས་འདྲ་བོ་ཅིག་རེད་པ། ཨ་ནི་སྐུ་མདུན་དངོས་གནས་ཅིག་སྐབས་དེ་དུས་ད་ཨེ་ནར་ཇེ་ཊིག་ཞེ་པོ་ཅིག་ཡིན་པའི་དུས་ཚོད་ཅིག་ལ་ཡ། ད་དུས་ཚོད་ཟེར་འདི་གལ་ཆེན་པོ་རེད་པ། དེ་འདྲའི་གི་དུས་ཚོད་ད་སྐུ་མདུན་ཞེ་པོ་ཅིག་ག་སོང་རེད། བྱས་ས་མ་ཞུ་ཕྱག་ལས་གནང་ཐུབ་པའི་གི་དུས་ཚོད་དེ་འདྲའི་ཅིག་སྒང་ལ་སོ་སོའི་དེ་ལ་ཡ་གོ་སྐབས་ཅིག་རག་ཡ་དེ་དངོས་གནས་ཅིག་ད་འདོད་པ་ཚིམ་པ་ཟེར་ན་དེ་ག་པར་འགྲིག་གི་རེད། ད་བསོད་ནམས་ཆེན་པོ་ཞེ་པོ་ཅིག་ལགས། དེ་ད་སྐལ་བ་བཟང་པོ་ཅིག་རེད། དེ་དངོས་གནས་སོ་སོའི་ཏན་ཏན་ཅིག་སྐྱེ་བ་སྔོན་མ་ལས་ཡག་པོ་ཅིག་བསགས་ཡོད་ཀྱི་རེད་བསམ་ས་རེད་ཟེར་ནས་ང་དྲན་མྱོང་། ལགས། ད་ནི་ རེད། ད་ད་ལྟ་ཨ་ནི་རྒན་ཡོལ་གྱི་རྣམ་པ་ཐོག་ནས་ད་མུ་མཐུད་ནས་ཞབས་ཕྱི་ཞུ་ཡ་གོ་སྐབས་རག་བསྡད་ཀྱི་ཡོད་རེད་པ། འདི་འདོད་པ་ཚིམ་པ་ཞེ་དྲག་ཡོང་གི་འདུག་ལགས། འདི་འདྲའི་གི་ཉམས་མྱོང་ཐོག་ནས་དེ་རིང་ཡང་ང་རང་ཁོང་མཉམ་དུ་ཡང་བཀའ་མོལ་ཞུ་ཡ་གོ་སྐབས་བྱུང་སྟེ་སྐལ་བ་བཟང་པོ་ཡིན་བསམ། དེ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བྱས། མཐའ་མ་དེ་ལ་ཡང་གསུང་ཡ་ཚིག་གཅིག་གཉིས་གསུང་ཡ་ཡིན་ལབ་པ་འདི་ན། རེད། ད་ང་རང་ཚོ་ཅིག་བོད་མི་རྩམ་ཟན་ཡོངས་ལ་ང་རང་བསམ་ཚུལ་དེ་རང་ཡིན། ད་ད་ལྟའི་དུས་ཚོད་ལ་ཡ་ང་ཚོ་དངོས་གནས་ཅིག་ཛ་དྲག་གི་དུས་ཚོད་ཡིན་པ་དེ་སེམས་ནང་ལ་ཡ་ཡང་སེ་ཡང་སེ་ཚོར་བ་སྐྱེ་དགོས་འདུག་བསམ་གྱི་འདུག་ད་དེ་སྔ་ནང་བཞིན་སོ་སོའི་ལས་ཀ་དེ་སོ་སོས་བྱས་རེད་བ། ཨ་ནི་དེ་འདྲའི་གནས་བསྡད་པ་ཡིན་པ་ཡིན་ན། དངོས་གནས་ཉེན་ཁ་ཆེན་པོ་ཞིག་མེད་ན་བསམ་བསམ་འདྲ་བོ་ཞིག་ལྷག་པར་དུ་ཨ་ནི་འགན་འཁྱེར་མཁན་ཚོའི་ངོས་ནས། འགན་འཁྱེར་མཁན་ཞིག་ངོས་ནས་སོ་སོ་གི་དངོས་གནས་ཕྱག་ལས་གནང་པ་དེ་གི་ཕུགས་རྒྱང་རིང་པོའི་ཐོག་ལ་བོད་སྤྱི་པ་ལ་ཡང་ཕན་ཐོགས་འདུག་པས་མི་འདུག་པས་རེད་བ། བོད་མི་རིགས་ཀྱི་མདུན་ལམ་ལ་ཡང་ཕན་ཐོགས་ཡོང་གི་འདུག་པས་མི་འདུག་པས་འདི་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད་ཤག་རེད་བ། སོང་ཙང་དེའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི། ད་སོ་སོའི་ངོས་ནས་ག་རེ་བྱེད་ཐུབ་འདུག་ཟེར་བྱས་རེད་བ། མི་རེ་རེ་ངོས་ནས་བྱེད་ཡ་ཏན་ཏན་ཡོད་རེད་ད། རེད་བ། ཁ་ཤས་ཀྱིས་ནི་དངོས་སུ་ཅིག་ལས་དོན་བྱེད་ཕྱོགས་ཐོག་ལ་འགྱུར་བ་བཏང་ཡ་གི་ཐག་གཅོད་བྱེད་ཐུབ་མཁན་ཅིག་ཡོད་རེད། ཁ་ཤས་ནི་དངོས་གནས་ཅིག་རྒྱབ་སྐྱོར་གྱི་ཚིག་རེད་བ། སྙན་པོ་ཁ་ཤས་ཤིག་མ་གཏོགས་མེད་པ་ཡིན་ནའི་བཤད་ཐུབ་ཡ་གི་གནས་ཚུལ་ཞིག་ཡོད་རེད། ཁ་ཤས་ནི་དངོས་གནས་ཅིག་ལ་སེམས་ཤུགས་ཅིག་སྤར་བྱས། རེད་བ། བྱེད་མཁན་ཅིག་ལ་སེམས་ཤུགས་ཅིག་སྤར་བྱས། དེ་བྱེད་པ་ཡིན་ནའི་བྱེད་མཁན་དེ་སེམས་དགའ་དགའ་ཚོར་སླེབས་ཐུབ་ཡ་འདི་ཡོད་རེད། གང་ལྟར་ཕྱོགས་ཐམས་ཅད་ནས་རེད་བ། ང་ཚོ་བོད་པ་ཆོལ་ཁ་གང་འདྲ་ཞིག་མིན་མ་ལྟོས་པའི་ཆོས་ལུགས་གང་འདྲ་ཞིག་མིན་ལ་མ་ལྟོས་པའི་ཚང་མས་ཀྱིས་ང་ཚོ་བོད་མི་རིགས་ཀྱི་མདུན་ལམ་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ཅིག་དེ་ཆབ་སྲིད་ཀྱི་དབང་ཆ་དང་གོ་གནས་དང་མིང་དང་རྩ་བའི་འབྲེལ་བ་ཆགས་ཡོད་མ་རེད། དེ་ག་རེ་བྱེད་དགོས་རེད། གནད་འགག་གི་སྐད་ཆ་རེད། རེད་བ། ཆབ་སྲིད་གོ་གནས་ཡོད་ནས་ག་རེ་བྱེད་དགོས་རེད། དབང་ཆ་ཡོད་ནས་ག་རེ་བྱེད་དགོས་རེད། གལ་གལ་མེད་པ། ཉི་མ་གཅིག་སྟོང་པ་སྟོང་རྐྱང་རེད་བ། སོ་སོ་སྒེར་གཅིག་འགྲོ་ཡ་ཅིག་རེད་བ། དེ་ལས་གལ་ཆེ་ཅིག་དངོས་གནས་ང་ཚོ་མི་རིགས་རང་གི་གནས་བབ་ག་རེ་ཆགས་ས་ག་པར་ཆགས་ས་རེད། ག་པར་ལ་ཐུག་བསྡད་ཤག་དེའི་ཐོག་ལ་ཡང་ཨ་ནི་ཅིག་བསམ་བློ་ཅིག་བཏང་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཅིག་ད་སོ་སོ་བོད་པ་ཡིན་པ་ཕྱིར་ནི་མི་གོ་ཆོད་ཀྱི་རེད་བསམ་ས་འདུག་ཅེས། དེ་མ་གཏོགས་ག་རེ་མོ་ག་རེ་བྱེད་པ་ཡིན་ནའི་རེད་བ། ཨ་ནི་ཅིག་ད་ཧུར་ཐག་བྱེད་ཀྱི་ཡོད་པ་ནི་ཡག་པོ་ད་དཔེ་རེད་རེད་བ། ཨ་ནི་ཅིག་ཁོ་ག་སུ་རེད། མཐའ་མ་དེ་ལས་ཁའི་སྟོན་ཡ་ཞིག་མེད་བསྡད་པ་ཡིན་ན་ཁྱེད་རང་གིས་ད་དྲི་བ་ནང་བཞིན་ད་འདོད་པ་ཚིམ་སོང་ཟེར་ཏེ། འོ་ད་ང་འདོད་པ་ཚིམ་སོང་ཟེར་ཙམ་ཞིག་མ་གཏོགས་རེད་བ། འདོད་པ་ཚིམ་པ་གི་རྒྱུ་མཚན་འདི་ཡིན་ད་ངས་ཁྱད་པར་འདི་བཟོས་ཐུབ་ས་ཟེར་བྱས་ད་ང་ལ་སྐད་ཆ་དྲིས་ན་རེད་བ། ང་དྲང་པོ་ཞུས་ན་ངས་ཁྱད་པར་འདི་བཟོས་ཡོད་ཟེར་ན་ངས་ག་རེ་ལབ་བ། ང་ལབ་ཐུབ་ས་མ་རེད། རེད་བ། ད་ཞབས་ཕྱི་ཞུས་པས་ཟེར་ན་ཞུས་རེད། ཞུས་པའི་ནང་ལ་ཡང་མི་མང་པོ་གིས་ཞབས་ཕྱི་ག་ལེ་ག་ལེ་ག་ལེ་མཉམ་པོ་ཞུས་བྱས་དེ་གི་ཕྲན་བུ་ཕྲན་བུ་ཕྲན་བུ་ལ་ཡ་ད་རེད་བ་བཟང་ཕྱོགས་འགྱུར་བ་ཐེབས་ཡོད་པ་ཡིན་ན་ཡག་པོ་ཞིག་རེད་བ། ནི་སོ་སོ་རང་ཉིད་ཀྱི་ཐོག་ནས་དངོས་གནས་ངས་རླབས་ཆེན་པོའི་ཁྱད་པར་འདི་བཟོས་ཐུབ་སོང་བསམ་བསམ་འདྲ་བོ་ཅིག་མི་ཚེ་ནང་ལ་ཡ། ད་ལྟ་ཁོང་ཚོ་འདྲ་ག་གེ་དྲན་མི་འདུག་རེད་བ། སུ་ང་ནང་བཞིན་ད་མི་མང་པོ་ཡོད་ཀྱི་རེད་བ། མང་པོ་ཡོད་རེད་གསུངས་པ་འདུག་ཨ་ནི་ཕྱག་ལས་གནང་གི་ཡོད་མ་རེད་ཟེར་ན་གནང་གི་ཡོད་རེད། ཉི་མ་ཉིན་གང་གནང་བསྡད་ཡོད་རེད། ཁ་ཤས་གཟའ་སྤེན་པ་ཉི་མ་ལ་གནང་གི་ཡོད་རེད། ང་ཡ་དེ་ལས་དེ་གཟའ་སྤེན་པ་ཉི་མ་ལ་ལས་ཀ་བྱེད་བསྡད་ཀྱི་ཡོད། ད་ཡིན་ནའི་ཁོ་ག་རེ་ཡོད་རེད་ཟེར། སྤེན་པ་ཉི་མ་ལས་ཀ་བྱེད་མཁན་ག་རེ་ཡང་ཟེར་རེད་བ། དངོས་གནས་གྲུབ་འབྲས་ཐོན་པའི་གི་དེ་ཡང་ཅིག་རླབས་ཆེན་གྱི་གྲུབ་འབྲས་དངོས་གནས་མི་རིགས་རང་ལ་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ཕྱག་ལས་རེད་བ། བོད་ད་རྒྱལ་ཁབ་རེད། དེ་ལས་གལ་ཆེ་ཅིག་དངོས་སངས་རྒྱས་ཀྱི་བསྟན་པ་ང་ཚོ་འདི་བོད་མི་རིགས་ཀྱི་ངོ་བོ་ལས་ད་ཐུག་བསྡད་ཡོད་རེད་བ། སོ་ད་དེ་ཚོ་ང་ཚོ་ག་འདྲས་སེ་ཅིག་བྱེད་དགོས་འདུག་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད་ཤག་ད་དེ་ད་ཐོག་ད་གོ་གནས་ཆེ་ཤོས་ནས་ཞིག་ད་ང་ཚོ་གོ་གནས་མེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཚང་མས་བསམ་བློ་འདི་གཅིག་པོ་བཏང་དགོས་འདུག་མ་གཏོགས། ད་དེ་འདྲ་དེ་འདྲ་འགྲོ་བསྡད་པ་ཡིན་ན། ད་ཡག་པོ་ད་རེད། ངས་གོང་དུ་ཞུས་པ་ནས་སོ་སོས་ལས་ཀ་བྱེད་ཀྱི་ཡོད་རེད་བ། ལས་ཀ་བྱེད་ཀྱི་ཡོད་རེད། ཨ་ལས་རྒྱ་མིའི་གཞུང་ཚབ་ཕྱིན་ཅིག་སྐད་འབོད་བརྒྱབ་པ་དེ་ཡག་པོ་དཔེ་རེད་བ། ཅིག་སོ་སོའི་གི་འཚོ་བ་སྟོན་གྱི་ཡོད་རེད། བོད་ནང་ཡོད་བོད་མིའི་གི་སྐུ་ཚབ་མཚོན་གྱི་ཡོད་རེད། རེད་དེ་ད་དེ་ལས་གལ་ཆེ་ཅིག་རེད་བ། ད་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་མ་རྩ་དང་མ་སོང་ན་ག་འདྲ་ཟེར་ཡ་རེད་བ། བླང་དགོས་ཀྱི་འདུག་ཟེར་ཡ་ཅིག་རེད་བ། ད་འདི་དགོངས་པ་བཞེས་པ་ད་འདི་གཉིས་རང་རེད། ངས་ད་མཐའ་སྡོམ་ཞུས་པ་ཡིན་ན་གཉིས་རང་རེད། བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་ཐུག་ས་དེ་གཉིས་རང་རེད། གཅིག་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་དགའ་ལྡན་ཕོ་བྲང་སྒྲིག་འཛུགས་འདི་རེད། འདི་སྲ་བརྟན་དང་རྒྱུན་གནས་ཐུབ་པ་ཡིན་ན་བོད་མི་རིགས་ད་སེམས་ཁྲལ་བྱེད་དགོས་མ་རེད། མི་རབས་མང་པོ་སེམས་ཁྲལ་བྱེད་དགོས་མ་རེད། གཉིས་པ་དེ་ང་ཚོ་བོད་པའི་གི་དམངས་གཙོའི་གི་སྒྲིག་འཛུགས་ཁག་ཚོ་རེད། རེད་བ། དམངས་གཙོའི་གི་ལམ་སྲོལ་དེ་རེད། འདི་ང་ཚོ་ཧུར་ཐག་བཞག་ཐུབ་པ་ཡིན་ན། སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། སྐུ་མདུན་གྱི་ད་ལོ་60་སྔོན་གྱི་ཐུགས་རེ་བསྐྱོན་པ་ནང་བཞིན་ང་ཚོ་འགྲོ་ཐུབ་རེད་བསམ་གྱི་འདུག་ལགས་སོ། ནམ་རྒྱུན་ཡིན་པ་ཡིན་ན་ཁ་བཏགས་དེ་སྔོན་ལ་ཕུལ་རོགས། ལགས་སོ། ཅིག་ཤོས་དེ་ཆགས་སོང་། ཡིན་ནའི་དེ། སྤྱིར་བཏང་ཁ་བཏགས་ཅིག་རེད་དེ། བྱས་ནའི་ལ་འདི་ལ་དམིགས་བསལ་ཚོར་བ་ཅིག་ཡོད་རེད། ག་རེ་ཟེར་ན་ད་རང་ཞོགས་ཀས་ངས་སྐུ་མདུན་ལ་འདི་ཅིག་ཕུལ་བྱུང་ཟེར་བ། ང་ཊོ་རོན་ཊོ་གཡས་གཡོན་ལ་མཚམས་མཚམས་ཡར་མར་ད་ཚོགས་འདུ་དང་དེ་འདྲའི་ཡར་མར་འཕྲད་པའི་སྐབས་སུ་བོད་ནས་ཐད་ཀར་ཕེབས་པའི་བོད་པ་འདྲ་ཡང་སེ་མཇལ་གོ་སྐབས་བྱུང་འདུག་ར། ཁ་སང་ང་བོད་ནས་ཚུར་ཐད་ཀར་ཕེབས་པའི་སློབ་མ་ཅིག་མཉམ་དུ་དཔེ་འབྲེལ་བ་ཡག་པོ་ཆགས་སོང་། ཁོ་རང་བོད་ལ་ཕར་ཕེབས་ཏེ་སྤྱིར་བཏང་ཚོར་བ་ཤུགས་ཆེན་པོ་རེད་དེ། ནས་ཁོ་ཚོ་ཡང་ཡར་མར་ཕེབས་ཆོག་མ་ཆོག་དང་གནས་ཚུལ་མང་པོ་དང་དེ་འདྲས་ཀྱི་ཐོག་ནས་ཁོ་རང་ང་ཚོ་བཀའ་མོལ་བྱུང་། ཞལ་ལག་ཡང་མཉམ་དུ་ཞུ་ཡའི་གོ་སྐབས་ཡང་སེ་བྱུང་གི་འདུག་ཁོ་རང་གིས་བོད་ནས་ང་ལ་མཇལ་དར་འདི་འདྲའི་དམིགས་བསལ་འགའ་ཤས་བསྣམས་ཕེབས་ཤག་ང་རྡ་རམ་ས་ལ་འགྲོ་གི་ཡོད་ཤེས་ཀྱི་ཡོད་ར། ཁོ་རང་གཅིག་རྒྱལ་བ་རིན་པོ་ཆེ་ལ་མཇལ་ཕུལ་རོགས་བྱེད་གསུང་གི་འདུག་ར། ཨ་ནི་ང་རང་ཚོས་ངས་འདི་འདྲའི་ཨིན་ཊར་བིའུ་བྱས་འདི་འདྲའི་ལས་རིམ་ཡོད་ཅེས་ཁོ་རང་གིས་ཕྱག་ལས་གནང་མཁན་གལ་ཆེ་འགའ་ཤས་ལ་འདི་ཕུལ་རོགས་བྱེད་ཅེས་གསུང་གི་འདུག་ང་ལ། འདི་གི་མཇལ་དར་གཅིག་ང་ལ་ཕུལ་ཆོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། འདི་བོད་རང་ནས་རེད། ལགས་སོ། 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 གནང་ཐབས་མི་འདུག་ད་འདི་ཡག་པོ་འདུག་ཁོ་དུག་ཐོག་འདི་ཡང་འདི། ལགས་སོ།